རུ། སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་གྲོལ། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། ཨང་རེད། ད་སྐད་མི་འདུག་འགྲིག་ས་རེད། ཨང་རེད། ད་དཔེར་ན་ང་རང་ཚོ་གི་མི་ཚེ་གཅིག་གི་ནང་ལ་བསམ་བློ་བཏང་གི་ཡིན་ན། མི་ཚེ་གཅིག་གི་ལས་འགན་གལ་ཆེ་ཤོས་དེ་ག་རེ་རེད་ཟེར་སོང་ན། ང་རང་ཚོའི་རྒྱུད་ལ་ཡོད་དེ་གའི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་84000་ཡོད་རེད། ཉོན་མོངས་84000་དེ་གའི་ཚང་མ་ཚུར་བསྡུས་ཡོང་དུས་སྒང་ལ་དུག་ལྔ། དུག་ལྔ་དེ་ཚུར་བསྡུས་པ་ཡིན་ན་དུག་གསུམ་གྱི་ནང་ལ་བསྡུས་འགྲོ་གི་རེད། རྒྱུ་མཚན་དེ་ཡི་ཕྱིར། མི་ཚེ་འདིའི་ནང་ལ་དོན་དང་ལྡན་པ་ཅིག་བྱེད་བསམ་གྱི་འདུག་ན་ནི། དུག་གསུམ་འདི་བཅོམ་ཡ་ཐབས་ཤེས་བཏང་དགོས་རེད། དུག་གསུམ་བཅོམ་ཐུབ་ཀྱི་འདུག་ན་ཡིན་གཅིག་མིན་གཅིག་གྲྭ་ཆས་གས་གོན་དགོས་ཀྱི་མ་རེད། དེ་རེད། ད་ག་རེ་ག་དུས་བཤད་པས་ན། དུག་གསུམ་བཅོམ་ཐུབ་ཀྱི་མི་འདུག་ན། དེ་ནི་མི་ཚེ་འདི་ག་རེ་ཟེར་དགོས་རེད། ཆུད་ཟོས་སུ་འགྲོ་བ་རེད། མི་ལུས་ཡིན་ན་མི་ལུས་བྱུར་པོ་ཆེ་རེད། མི་ལུས་རིན་པོ་ཆེ་རེད་མི་འདུག་རྒྱུ་མཚན་དེ་ཡི་ཕྱིར་འདི་ཐམས་ཅད་འདི་རང་གི་རྒྱུད་ལ་ཡོད་དེ་གའི་ཉོན་མོངས་དུག་གསུམ་འདི། ཕར་མང་པོ་བཤད་པ་ན་ཉོན་མོངས་84000་ཡོད་རེད། ཉོན་མོངས་84000་པོ་འདི་ཐམས་ཅད་འདི་སེམས་ཀྱི་རང་བཞིན་རེད་པས་ཟེར་ན་སེམས་ཀྱི་རང་བཞིན་མ་རེད། ཕྱི་ལོགས་ལ་ཕར་སེམས་དང་འབྲེལ་བ་ཞེ་དྲག་ཅིག་ཡོད་མ་རེད་ཀོ། སེམས་ཀྱི་རང་བཞིན་དང་འབྲེལ་བ་སྤུ་ཙམ་མེད་དེ་གའི་སེམས་ཀྱི་རང་བཞིན་དེ་འོད་གསལ་བ་རེད། སེམས་ཀྱི་རང་བཞིན་དེ་སྙིང་རྗེ་རེད། སེམས་ཀྱི་རང་བཞིན་དེ་ཡེ་ཤེས་རེད། སེམས་ཀྱི་རང་བཞིན་དེ་ཤེས་རབ་རེད། རིག་པ་རེད། རིག་པ་རང་བྱུང་གི་ཡེ་ཤེས་ཟེར་གྱི་འདུག་བ། ཡེ་གདོད་མ་ཉིད་ནས་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་དེ་གའི་དེ། འོ་དེ་སེམས་ཀྱི་རང་བཞིན་རེད། དེ་འདྲ་བའི་རང་བཞིན་དེ་ལ་ཁོའི་གི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། སེམས་པ་བཟང་པོ་བྱས། སྙིང་རྗེ། སེམས་ཅན་ལ་བྱམས་པ་སྒོམ་ཡས། འོ་དེ་ཚོ་དེའི་ཁྱད་ཆོས་རེད། དེ་ཡིན་དུས་སྒང་ལ་སེམས་པ་བཟང་པོ་ཅིག་དང་། དེ་ནི་ག་རེ་ཟེར་དགོས་རེད། སེམས་ཅན་ལ་བྱམས་པ་འདི་ཤུགས་ཆེན་པོ་ཅིག་ཡོད། དེའི་ཐོག་ནས་འདོད་ཆགས་ཞེ་སྡང་གཏི་མུག་དེ་གའི་དེ་ཉུང་དུ་ཉུང་དུ་ཉུང་དུ་བཏང་གི་འདུག་ན་མི་ཚེ་དོན་དང་ལྡན་པ་ཆགས་སོང་བ་རེད་དེ། མི་ཚེ་དོན་དང་ལྡན་པ་ཡོང་ཡས་ཀྱི་ཆེད་དུ་དེ་ང་ཚོ་གྲྭ་ཆས་གོན་དགོས་ཡོད། དཔེར་ན་གྲྭ་པ་བླ་མ་དེ་ཚོ་ཨ་ནེ་དང་གྲྭ་པ་དེ་ཚོ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ཨོ་དེ་ཉོན་མོངས་དུག་གསུམ་འདི་མེད་པ་བཟོ་གི་ཡིན། རང་གི་རྒྱུད་ལ་ཡོད་དེ་གི་ངོ་བོ་ཡེ་ཤེས་ཀྱི་རང་བཞིན་ཅིག་ཡོད་རེད། ཨོ་འདི་མངོན་དུ་འགྱུར་ཡས་ཀྱི་ཐབས་ཤེས་བཏང་གི་ཡིན། དམ་བཅའ་བཞག་ནས་གྲྭ་ཆས་དེ་གོན་གྱི་ཡོད་རེད། ད་ག་རེ་ག་དུས་ལབ་ན། ད་ཁོ་བཅོམ་ཐུབ་ཀྱི་མི་འདུག་ན་གོན་ནས་གས་ཕན་མ་ཐོགས་པ་རེད། མ་གོན་མཁན་དང་གོན་མཁན་གཉིས་ཁྱད་པར་ག་གེ་ཡོད་མ་རེད། རྒྱུ་མཚན་དེ་ཡི་ཕྱིར་མི་ཚེ་དོན་དང་ལྡན་པ། མི་ཚེ་གི་སྙིང་པོ་ལོན་པ་ཅིག་བྱེད་དགོས་ཀྱི་རེད། སྙིང་པོ་དེ་ག་རེ། དམ་པའི་ཆོས་དེ་རེད། དམ་པའི་ཆོས་ནང་ནས་སྙིང་པོ་དེ་ག་རེ། སེམས་པ་བཟང་པོ་བྱས་ཏེ། སྙིང་རྗེས་ཀུན་ནས་བསླངས་ནས་མཐའ་ཡས་པ་སེམས་ཅན་ཐམས་ཅད་དེ་སྡུག་བསྔལ་གྱི་རྒྱ་མཚོ་ནས་བྲལ་ན་ཅི་མ་རུང་བསམ་པའི་ཀུན་སློང་བཟང་པོ་དེ་ཡོད་ན། ད་གས་འགྲིག་འགྲོ་གི་རེད། ད་ཆོས་གཞན་དག་འདྲ་མ་འདྲ་དགོས་ཀྱི་མ་རེད་དེ། འོ་ཁོ་སྐྱེ་ཡས་ཀྱི་ཆེད་དུ་དེ་འདྲ་མ་འདྲ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། རྣམ་པ་སྣ་ཚོགས་ཀྱི་སྒོ་ནས་སློབ་སྦྱོང་བྱེད་འདྲ་མ་འདྲ་བྱེད་ཡས་དེ། འོ་དེ་སྐྱེ་ཡས་ཀྱི་ཆེད་དུ་བྱེད་ཀྱི་ཡོད་རེད། ད་སློབ་སྦྱོང་བྱེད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 ་མཇུག་དེ་ལ་ང་རྒྱལ་ཆེན་པོ་ཅིག་ཡོད་ན་སློབ་སྦྱོང་དེ་ཕན་མ་ཐོགས་པ་རེད། དེ་དོན་དག་དེ་རེད་ད། དེ་ཡིན་དུས་ད་ང་ཚོ་ཡས་ནས་མར་སློབ་སྦྱོང་བྱེད་ཡས་ཀྱི་རིམ་པ་ཞིག་བསྒྲིགས་ཡོང་དུས་སྒང་ལ་སྔོན་འགྲོ་དེ་འདྲས་བཞག་གི་འདུག་ཨ། དང་པོ་སྐྱབས་འགྲོ། དེ་ནས་སེམས་བསྐྱེད། དེ་ནས་ཡིག་བརྒྱ། དེ་ནས་མཎྜལ། མཎྜལ་བྱས་ལ་དེ་ནས་ཀུ་ས་ལའི་ཚོགས་བསགས་ཀྱི་མཎྜལ་ཟེར་མཁན་དེ་ཅིག་ཡོང་གི་འདུག་ཨ། ཀུ་ས་ལའི་ཚོགས་བསགས་དེ་མཎྜལ་ཁོངས་སུ་གཏོགས་པ་ཅིག་ཡང་ཡོད་རེད། ཀུ་ས་ལའི་ཚོགས་བསགས་དེ་བླ་མའི་རྣལ་འབྱོར་གྱི་ཁོངས་སུ་གཏོགས་པ་ཅིག་ཡང་ཡོད། དེ་ཡིན་དུས་སྒང་ལ་ད་དེ་ཚོགས་བསོད་ནམས་ཀྱི་ཚོགས་བསགས། ཉོན་མོངས་དུག་གསུམ་དེ་གས་དེ་ཕར་སྦྱངས། བསོད་ནམས་ཀྱི་ཚོགས་དེ་རླབས་ཆེན་པོ་བསགས་སོང་ན། དེ་ནི་ཁྱེད་རང་ད་བླ་མའི་རྣལ་འབྱོར་སྒོམ་གྱི་ཡིན་ན་སྒོམ་ཡས་ལ་ག་རེ་ཟེར་དགོས་རེད། ནུས་པ་དང་ལྡན་པ་ཆགས་འགྲོ་གི་རེད། སྒོམ་པ་ལ་དབང་བ་རེད། ཨིན་ཇིའི་ནང་ལ་ཨེ་ལི་ཇི་བལ་ཟེར་གྱི་འདུག་བ། སྒོམ་ཡས་ལ་ད་ཁྱེད་རང་ཨེ་ལི་ཇི་བི་ལི་ཊི་དེ་ཆ་ཚང་དེ་ཁྱེད་རང་གི་རྒྱུད་ད་ཏག་ཏག་སྒོམ་ན་འགྲིག་གི་རེད། དེ་མེད་ན། བླ་མའི་རྣལ་འབྱོར་སྒོམ་པ་ཡིན་ནའི་དེ་ཙམ་གྱིས་ཕན་པོ་ཡོང་གི་མི་འདུག་བ། ཁ་སང་ང་ཚོ་འདི་སྒང་ལ་བཤད་སོང་བ། སྔགས་ཅིག་བགྲང་གི་ཡིན་ན་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་མཁན་དེ། བྱེ་བ་བྱེ་བ་འདོན་པ་ཡིན་ན་ཡང་དམིགས་པ་དེ་རྩེ་གཅིག་ཏུ་མེད། དམ་པ་གསུམ་གྱི་རྩིས་མ་ཟིན། དེ་འདྲ་བྱས་སོང་ན་བྱེ་བ་བྱེ་བ་འདོན་པ་དེ་ཕན་པ་མེད་ལབ་ན་ད་ང་ཚོ་ཧམ་པ་བྱེད་ཀྱི་རེད་བ། ཕན་པ་ད་ཡོད་རེད། ཡིན་ནའི་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་ཡས་ཀྱི་ལམ་སྟེགས་བྱེད་ཐུབ་མ་རེད། ཁོས་ཕན་ཐོགས་མ་རེད། འདི་ཡིན་དུས་གང་ལ་འདོན་པ་དེ་སྤུས་དག་པོ་འདོན། ངས་རྟག་པར་དེ་ལབ་ཀྱི་ཡོད་པ། ཁྱེད་རང་ཚོ་ཕྱག་ཅིག་འཚལ་གྱི་ཡིན་ན་སྤུས་དག་པོ་ཞིག་འཚལ། ཞོགས་པས་དེ་ཁ་འདོན་སྐྱོར་གྱི་འདུག་བ། དགོང་དག་ཅིག་གསོལ་ཁ་བཏང་གི་འདུག་བ། དེ་ཚོ་ཡང་སྤུས་དག་པོ་སེམས་པ་རྣམ་དག་གིས་ནི་འདོན་སོང་ན་ཕན་ཡོན་བསམ་གྱིས་མི་ཁྱབ་པ། ཤ་སྟག་ཞོག་ལ་ཁ་ཆེ་དེ་མ་བཙོང་མཁན་ཚོ་དེ་འདྲའི་བསོད་ནམས་བསགས་རྒྱུ་མེད། དེ་འགའ་དེ་སོ་སོ་ལ་བསགས་རྒྱུ་རག་གི་རེད་དེ། འོ་དེ་འདྲའི་ཆེ། ད་སྔོན་འགྲོ་དེ་འདྲ་བྱས་ནས་སྔགས་བགྲང་གི་ནས་ཡིན་གཅིག་མིན་གཅིག་མང་པོ་དགོས་མ་རེད། ང་ཚོ་ག་རེ་བྱེད་ཀྱི་འདུག་དེ་རིང་སང་། འོ་དེ་འདྲས་ཀྱི་མ་ཎི་དུང་ཕྱུར་གྱི་བསགས་དགོས་འདུག་ཟེར། དཔེར་ན་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་དོན་དུ། ཡང་ན་རང་གི་རྩ་བའི་བླ་མའི་གི་སྐུ་ཕྱྭའི་དོན་དུ། ཁོང་གི་ཆེད་དུ་བར་ཆད་སེལ་ཡའི་ཆེད་དུ་བཛྲ་གུ་རུ་བྱེ་བ་ཁ་ཤས་ཀྱི་བསགས་དགོས་འདུག་ལབ་དུས་སྒང་ལ། ད་ཡིན་ད་བཛྲ་གུ་རུ་བསགས་གིན་ད་ཟེར་ན་གཅིག་བསགས་དགོང་དག་དེ་ཐོ་རྒྱག་དགོས་ཟེར། གཅིག་གཅིག་ལ་གཅིག་ལས་མང་ང་གཅིག་མང་གི་མང་ང་རྒྱག་ཡ་གི་བསམ་བློ་བཏང་གི་འདུག་བ། ངས་ག་ཚོད་བསགས་ཡིན་པ་ཟེར་ན། དཔེར་ན་100་བསགས་པས་ཟེར་ན། དཔེ་མེད་དེ་200་བསགས་པས་ཟེར་ན། ཡང་ཕར་ཚུར་དེ་300་བསགས་པས། གཅིག་གཅིག་ལ་ཀོམ་པི་ཊི་ཤན་ཅིག་མང་ང་བྱས་ན་ཡག་ག་རུ་བརྩི་གི་འདུག་བ། ངས་ཟེར་ན་མང་ང་བྱས་ན་ཡག་གི་མ་རེད། སྤུས་དག་པོ་བཏོན་ནས་མང་པོ་མང་པོ་བསགས་ན་ད་ཡིན་ད་ཡིན། ད་དེ་ད་བཤད་མ་དགོས་རེད། རྩེ་གྲ་དེ་རེད། ཡག་ཤོས་དེ་རེད། ཡིན་ནའི་ཁོ་སྤུས་དག་པོ་བསགས་མང་པོ་མེད་ནའི་ཁྱད་ཡོད་མ་རེད། ཁོ་བསགས་ཚད་གང་པོ་ངས་རྟག་པར་ལབ་གི་ཡོད། མ་ཎི་གཅིག་འདོན་གི་ཡིན་ནའི་ཕྲེང་སྐོར་གཅིག་ལས་འདོན་ཡ་མ་བྱུང་ནའི། ཡིག་བརྒྱ་གཅིག་འདོན་གི་ཡིན་ནའི་ཕྲེང་སྐོར་གཅིག་འདོན་108་ཡོད་རེད། སྤུས་དག་པོ་ཆེན་འདོན། ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡ་སིདྡྷི་སྔགས་དེ་ཡིག་བརྒྱ་གཅིག་འདུག་བ། དེ་འདོན། ད་དེའི་འདོན་ཚར་བ་བྱས་ལ། ད་དེ་ག་ཚོད་བརྒྱ་དེ་འདྲ་འདོན་ཡ་གི་ང་དུས་ཚོད་མི་འདུག་འདོན་ལོང་མི་འདུག་སྙམ་པའི་སེམས་ཀྱི་ནང་ལ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ལེ་ལོ་སྐྱེ་གི་འདུག་ན། ལེ་ཛི་ནེ་སི་སླེབས་ཀྱི་འདུག་ན། ཡིན་གཅིག་མིན་གཅིག་108་འདོན་དགོས་མ་རེད། འོ་ན་ག་ཚོད་21་འདོན་ན་འགྲིག་གི་རེད། 21་དེ་དངོས་གནས་སྤུས་དག་པོ་ཅིག་ག་ཚོད་དགོས་ཀྱི་རེད་ཧ་ལས་ན། ངས་ཟེར་ན་ཡིག་བརྒྱ་རེ་རེ་ཚར་རེ་རེ་འདོན་དུས་སྒང་ལ་ཧ་ལས་ན་སྐར་མ་1་ནང་ལ་ཡིག་བརྒྱ་ཐེངས་གཅིག་འདོན་ཚར་མ་རེད། ཕལ་ཆེར་ཚར་མདོག་ཁ་པོ་རེད། ད་སྐར་མ་20་རེད། ད་ཡིག་བརྒྱ་21་འདོན་ན་སྐར་མ་21་རེད། ངས་ཟེར་ན་ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡ་སིདྡྷི་དེ་ད་སྐར་མ་1་གི་ནང་ལ་གཉིས་འདོན་ཚར་གི་ཡོད་འགྲོ། གང་ལྟར་ཡང་སོ་སོ་ལྟ་དང་དེ་ཧ་གོ་འདུག་ཨ། ཨོ་དེ་འདྲ་ཅིག་ཡིག་བརྒྱ་འདོན་པ་ཡིན་ན་108་འདོན་མ་ཐུབ་པ་ཡིན་ན་21་དེ་སྤུས་དག་པོ་བྱས་ནས་འདོན། ཡག་པོ་བྱས་ནས། དེ་ཡག་ག་ཡོད། ཐོན་སྐྱེད་དུ་མ་སོང་ན་ཐོན་སྐྱེད་ཡག་ག་ཡོད། ཚ་རེ་ཚོ་རེ་ཞིག་བཟོས་པ་དང་སྤུས་དག་པོ་བཟོས་པ་གཉིས་བྱས་ན་སྤུས་དག་པོ་བཟོས་པ་དེ་ཡག་གི་རེད་བ། འོ་དེ་ཡིན་དུས་འདོན་ཡས་དེ་ཚོ་སྤུས་དག་པོ་ཞིག་འདོན། ཡག་པོ་ཞིག་བསམ་བློ་བཏང་། དེ་ནི་བྱས་སོང་ན་རང་ལ་ཕན་གཞན་ལ་ཕན། གཉིས་ཀ་ལ་ཕན། རང་གཞན་གཉིས་ཕན་རེད། སངས་རྒྱས་ཀྱི་མཚན་ཉིད་གཅིག་ལ་དོན་གཉིས་ཕུན་སུམ་ཚོགས་པ། རང་དོན་ཕུན་སུམ་ཚོགས་པ་རེད། གཞན་དོན་ཕུན་སུམ་ཚོགས་པ་རེད། གཞན་དོན་ཕུན་སུམ་ཚོགས་པ་ཅིག་སྒྲུབ་ཐུབ་ཀྱི་འདུག་ན་རང་དོན་ཕུན་སུམ་ཚོགས་པ་ཡོད་ག་རེད། དེ་དེར་ད། འོ་དེ་ཡིན་ཙང་ཕུན་སུམ་ཚོགས་པ་བྱས་ན་ཡག་པོ་མི་འདུག་གས། དེ་མིན་པ་ཞིག་ཨང་ཀི་མང་པོ་རེ་འདོན་ཡ་བསམ་དང་། འོ་ག་ཚོད་འདོན་པས། ང་བྱེ་བ་གཅིག་འདོན་པས། གཉིས་འདོན་པས། གསུམ་འདོན་པས་ཟེར། བྱེ་བ་གཅིག་འདོན་ནས་ད་ག་རང་ཁོང་ཁྲོ་ཚ་པོ་འདུག་བྱེ་བ་གཉིས་འདོན་ནས་ད་དུང་ཁོང་ཁྲོ་ཚ་པོ་འདུག་ཆོ་ག་རེ་རེད། ང་རྒྱལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་འདྲ་ཡོད་ག་རེ། ཁོ་ག་གེ་ཕན་ཐོགས་མི་འདུག་འདི་བཅོམ་ཐུབ་མི་འདུག་སྔགས་མང་པོ་འདོན་ནས་མི་དེ་གིས་བྱེ་བ་གཅིག་འདོན་གཉིས་འདོན་ཟེར་གྱི་དེ་སྔས་མ་དང་མ་འདྲ་བ་འགྱུར་བ་ཐེབས་ཐུབ་མི་འདུག་ད། དངོས་གནས་རང་འགྱུར་བ་ཐེབས་མི་ཞི་ཞིང་དུལ་བ་འཇམ་པོ་ཟེར་སྐད་ཆ་བཤད་སྟངས་དེ། ཁོ་ལ་ཁོང་ཁྲོ་ཟ་བ་ངས་ཁྱོན་ནས་མཐོང་མ་སོང་ཟེར་ཡ་དེ་འདི་འདྲ་འཁོར་བ་ཡོད་མ་རེད། དུས་དང་རྣམ་པ་ཀུན་ཏུ་ཁོང་ཁྲོ་ཚ་པོ་ཞེ་པོ་དེ་འདྲ་ཡོང་གི་འདུག་བ། ཁོང་ཁྲོ་ཚ་པོ་བྱས་ནས་མི་ཕལ་ཆེར་དེ་ལ་གནོད་གལ་ཡོད་མ་རེད། འོ་ན་སུ་ལ་གནོད་གི་རེད། སོ་སོ་ལ་གནོད་གི་རེད། ག་བ། དམྱལ་བ་ཡི་དྭགས་ལ་མར་ཁྲིད་ཡས་ཀྱི་རྒྱུ་སོ་སོས་བསགས་པ་དེ་སོ་སོ་ལ་གནོད་མ་སོང་བ་དེ། མར་ཟ་ཡས་རེད་དོ། འོ་རྒྱུ་མཚན་དེ་ཡིན་ཕྱིར་ངས་ཟེར་ན། སྔགས་དེ་འདྲའི་ཉམས་ལེན་ཅིག་སྔགས་འདོན་གྱི་ཡིན་ནའི་འདོན། ཡིག་བརྒྱ་འདོན་གྱི་ཡིན་ནའི་འདོན། སྐྱབས་འགྲོ་བསགས་ཀྱི་ཡིན་ནའི་བསགས། བླ་མའི་སྐུ་མདུན་ལ་ང་ཚོ་ཐུགས་ཐག་དེ་འདྲ་ཞུས་ནས་སྐྱབས་འགྲོ་འབུམ་འདོན་ཟེར་གྱི་འདུག་ད་སྐྱབས་འགྲོ་འབུམ་འདོན་ཟེར་ན་བླ་མ་ལ་སྐྱབས་སུ་སངས་རྒྱས་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་བླ་མ་ལ་སྐྱབས་སུ་ཟེར་མཁན་དེ་འདི་གཅིག་པོ་འབུམ་འདོན་ནའི་འགྲིག་རེད། ད་འགྲིག་འདུག་ཡག་པོ་འདུག་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། ལས་སླ་ཤོས་དེ་སྐྱབས་འགྲོ་འདི་དེ་རེད། ད་འདི་ལས་ཏོག་ཙམ་བྱས་པ་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་དང་འདི་འདོན་ན་འགྲིག་རེད་བ། ངོ་བོ་རང་བཞིན་ཐུགས་རྗེ་ཅན་ལ་རང་བཞིན་འདི་ནང་ལ་ཡིན་ན་སྐྱབས་འགྲོ་འདི་དེ་རེད་དེ། ཡ་ནི་མ་དང་པོ་འདོན་དུས་གང་ན། འོ་འདུག་སེ་འདོན་འདི་གི་དེ་འབུམ་བསགས་ཐུབ་ཀྱི་འདུག་མི་འདུག་འབུམ་བསགས་ཨང་ཀི་གཅིག་པོ་བགྲང་བས་འགྲིག་གི་མ་རེད། ཁོ་ཡིན་གཅིག་མིན་གཅིག་གཟབ་གཟབ་ཅིག་འདོན། ཐོན་སྐྱེད་ཡོད་པ་ཅིག་ཡག་པོ་ཞིག་འདོན། འོ་དེ་བྱས་སོང་ན་སོ་སོ་ཤི་དུས་སྒང་ལ་བདེ་བ། མི་གཞན་དག་ལ་ཕན་པ། སྐྱེ་བ་ཕྱི་མ་ལ་འདི་ཕྱི་གཉིས་ཕན་རེད་འདུག་བ། འོ་འདི་བྱེད་ཐུབ་ས་རེད་མ་རེད་འདི་བསམ་བློ་བཏང་། ཡིན་གཅིག་མིན་གཅིག་ང་ཤུགས་རྒྱག་ཡ་དེ་འདི་ཡིན། སེམས་པ་བཟང་པོ་བཟོ་ཡ་དེ། མི་ཞི་ཞིང་དུལ་བ་ཅིག་སེམས་པ་བཟང་པོ་ཆགས་ཀྱི་འདུག་ན་ད་ག་རང་འགྲིག་གི་རེད། གལ་ཆེ་ཤོས་འདི་རེད་དེ། དཔེ་མི་སྲིད་གལ་ཆེ། ད་ག་སེམས་པ་བཟང་པོ་མེད་ནས་ཁྱེད་སེམས་པ་བཟང་པོ་ཡོད་མདོག་མདོག་བྱས་ན་ཚུལ་འཆོས་ཟེར་གི་རེད། ཚུལ་འཆོས་ཟེར་གི་རེད། ཚུལ་འཆོས་ཟེར་དུས་ག་ལ་ཨིན་ཇི་ནང་ནས་པི་རི་ཊེན་ཌི་ཟེར་གི་འདུག་བ། མེད་ཤེས་ཀྱི་འདི་བྱས་མེད་ནས་བྱས་ཡོད་མདོག་མདོག་ལས་ཀ་སྔགས་འདོན་མེད་ནས་འདོན་ཡོད་མདོག་མདོག་དེ་ཚོ་དཔེར་ན་རྡོ་རྗེ་གདན་ལ་འདུག་བ། ད་ང་ཡི་དེ་འདྲས་མཐོང་གི་འདུག་ང་རང་མི་སྡུག་ཅག་ཡིན་གྱི་རེད་ཅིག་བྱས་ན། རྡོ་རྗེ་གདན་འདུག་བ། དེ་ནི་མཎྜལ་བཟང་མཁན་དེ་འདྲས་འདུག་ཨ། ཕྱག་འཚལ་མཁན་དེ་འདྲས་འདུག་འདྲ་མ་འདྲ་མང་པོ་འདུག་དེ་ག་རེ་མཎྜལ་འདོན་གྱི་འདུག་ག་ས་ག་བ་མི་ལ་ལྟ་གི་ལྟ་གི་བསྡད་འདུག་ཅིག་ཅིག་བ་ཤ་རིང་ན་ཡང་གི་བ་ལྟ་གི་ལྟ་ཡང་ཉིན་ཅིག་དེ་འདྲས་བྱས་འཚང་ཁ་རྒྱག་དགོས་རེད། སྡུག་གྱོང་རེད་དཀའ་ལས་ཁག་ནས་ངས་ཟེར་ན། ག་རེ་བྱས་ནས་དུས་ཚོད་འཕྲོ་བརླག་རེད། ཁོ་སྤུས་དག་པོ་ཅིག་ནི་འདོན་གི་མི་འདུག་ད་དུང་ཉི་མ་གཅིག་ལ་100་འདོན་པ་ནི་དཀའ་ལས་ཁག་རོ་དེ། འདི་ལས་སྤུས་དག་པོ་ཅིག་20་ཙམ་ཅིག་འདོན་ཟེར་ན་འདི་ཡག་གི་རེད། ཁོ་འདོན་ས་རེད། ཡིན་གཅིག་མིན་གཅིག་མི་100་ཡང་འགྲོ་1000་མཆོང་འགྲོ་དེ་འདྲའི་མདུན་ལ་བསྡད་དགོས་མ་རེད་ང་ཟེར་ན། ཕ་ཁུག་ཁུག་ཅིག་ལ་སུ་གཅིག་མ་མཐོང་ས་ཅིག་ལ་བསྡད་ད་ཡང་། མ་གི་བཅུག་བཅུག་འདུག་བ་དེ་དང་སོ་སོ་ས་ཡ་དེ་ཡག་པོ་ས་དེ། ཨོ་ཁོ་དངོས་གནས་སྤྱང་པོ་རེད། ཁོ་དངོས་གནས་སེམས་གྲུང་པོ་རེད། ཁོ་དངོས་གནས་ཀྱི་ཆོས་ཤིག་ཡོད་རེད། ཨོ་འདི་འདྲས་མིན་པ་ཅིག་མི་ལ་བསྟན་ཡས་སུ་འདྲ་བྱས་པ་ནི་འགྲིག་གི་མ་རེད། ཨོ་འདི་ཡིན་དུས་གང་ལ་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་། ད་ང་ཚོ་ག་བར་སླེབས་རེད། ངས་ཁ་སང་ལབ་སོང་བ་ཡིན་ན་སྒྲིག་ཁྲིམས་ཅིག་མ་བཟོས་ཡོང་དུས་གང་ལ། འདི་སྔོན་འགྲོ་སྐྱེལ་སྟངས་འདི་གཅིག་པོ་འདི་སོ་སོས་ཡག་པོ་བསམ་བཏང་གི་ཡིན་ན། དེ་གཅིག་པོ་གིས་ཆོག་གི་རེད། དེ་གཞན་དག་ཆོས་འདྲ་མ་འདྲ་མ་བཅུག་ནས་ཁྱད་ཡོད་མ་རེད། ད་ངས་ཟེར་གི་ཡོད། གཞན་དག་མ་སྦྱངས་ཟེར་གི་འདུག་ང་འདི་ལབ་གི་མེད། སྦྱང་ཐུབ་ན་ད་ཡག་ཤོས་རེད་བ། ཡིན་ནའི་ཁོ་སྔོན་འགྲོ་འདིའི་ནང་ལ་བལྟས་གས་ན་ད་སྔོན་དུ་འགྲོ་བ་ཟེར་ངས་ཁ་སང་ཌེ་ཕི་ནེ་ཤན་སྐད་ཆ་བཤད་ཡིན་པ། སྔོན་དུ་འགྲོ་བ་ཟེར་དེ་ག་རེ་ལ་གོ་དགོས་རེད། སངས་རྒྱས་ཀྱི་གོ་འཕང་མ་ཐོབ་པའི་སྔོན་ལ་ཁྱོད་རང་ག་རེ་བྱེད་ཀྱི་ཡིན་པ་ཟེར་ལབ་དེ་ད། སྔོན་དུ་འགྲོ་བ། སྔོན་ལ་འོ་འདི་གས་འདི་ཉམས་ལེན་བྱེད་ཀྱི་ཡིན་ཟེར། འདི་གས་ཉམས་ལེན་བྱེད་ད་སངས་རྒྱས་གོ་འཕང་རེད། ད་འདི་འགྲེལ་བཤད་རྒྱག་གི་ཡོད་མ་རེད། ཁ་ཤས་ཀྱིས་སྔོན་འགྲོ་ཟེར་ནས་ག་རེ་ཡིན་པས། ང་འདི་སྒང་ལ་ཡ་ནི་ཡ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་མང་པོ་ཞེ་པོ་སྦྱང་གི་ཡིན། དེ་ཚོ་མ་སྦྱང་སྔོན་ལ་ང་དང་པོ་མ་གི་ABC་དང་སྦྱང་གི་ཡིན་ཟེར་མཁན་ཅིག་འདི་འདྲ་ལ་རྩིས་བཞག་འདུག་འདི་ལ། དེ་འདྲའི་རྩིས་མཁན་མང་པོ་ཡོད་རེད། ད་རྗེས་མ་ཁྱེད་རང་ཚོ་སྐད་ཆ་དྲིས་དང་། མི་དེ་འདྲས་སྐད་ཆ་དྲིས་ནས་སྔོན་འགྲོ་ཟེར་ན་ག་རེ་རེད་ཟེར་ནས་སྐད་ཆ་དྲིས་དང་། ད་སྔོན་འགྲོ་སངས་མ་རྒྱས་པའི་སྔོན་ལ་ཁྱེད་རང་གིས་བྱ་བ་ག་རེ་བྱེད་ཀྱི་ཡིན་པ་འདི་ལ་སྔོན་འགྲོ་ཟེར། འགྲེལ་བཤད་དེ་འདྲ་རྒྱག་དགོས་ཐུག་ན་ཏག་ཏག་འགྲིག་བསྡད་ཡོད་རེད། ད་ABCD་སོགས་འདྲ་ཞིག་དང་པོ་མ་ནས་དང་པོ་སྦྱང་སྟངས་ཀྱི་ཆུང་ཆུང་རེད་བ་ཅིག་དེ་ལ་བརྩིས་སོང་ན་ད་ཁོ་མ་འགྲིག་རེད། ད་ག་རེ་ག་འདུག་བཤད་ན། ཁོ་དོན་དག་མ་གོ་རེད་སྔོན་འགྲོ། འོ་དེང་སང་གནད་འགག་ཆེན་པོ་རེད་དོ་འདིའི་ནང་ལོགས་ལ། ད་འདི་ང་ཚོ་དེ་མཐར་ཐུག་དེ་ལ་སླེབས་ཀྱི་ཡོད་རེད། བླ་མའི་རྣལ་འབྱོར་རེད། ད་ལྟ་བར་དུ་དཀའ་ལས་རྒྱབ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 ། ད་མཐའ་མ་བླ་མའི་རྣལ་འབྱོར་དེ་ཡག་པོ་ཡོང་བའི་ཐབས་བྱེད། བླ་མའི་རྣལ་འབྱོར་དེ་ཁ་སང་ཡ་གི་སྐྱབས་འགྲོ་དང་པོ་འགོ་ཚུགས་པ་ནི་བླ་མའི་རྣལ་འབྱོར་དུ་ཚོགས་ཞིང་སྒོམ་དགོས་ཀྱི་མི་འདུག་བས། བླ་མ་དེ་ནི་དུས་གསུམ་སངས་རྒྱས་རེད། ངས་འདི་ལབ་སོང་། ཚོགས་ཞིང་ནང་ལ་ཡིན་ན་རང་གི་རྩ་བའི་བླ་མ་དེ་སངས་རྒྱས་ཐམས་ཅད་འདུས་པའི་སྐུ་རེད། ངོ་བོ་རང་གི་རྩ་བ་བླ་མ་ཡིན་པ་རྣམ་པ་ཨོ་རྒྱན་རྡོ་རྗེ་འཆང་། ངོ་བོ་རྩ་བའི་བླ་མ་ཡིན་པ་རྣམ་པ་རྗེ་བཙུན་སྒྲོལ་མ། ངོ་བོ་རྩ་བའི་བླ་མ་ཡིན་པ་རྣམ་པ་སྤྱན་རས་གཟིགས། འོ་ག་རེ་སྒོམ་གྱི་ནས། འོ་དེ་ང་ཚོ་ཡི་དམ་དུ་སྒོམ་དུས་གང་ལ་དེ་རེད་ད། རང་གི་ད་ལྟའི་གི་མི་ལུས་ཀྱི་ལུས་ཡོད་དེ་གའི་བླ་མ་དེ་དེ་འདྲའི་ང་ཚོ་སྒོམ་དུས་གང་ལ་ང་རང་ཚོ་མི་སྡུག་དྲགས་ནས། བླ་མ་འདི་གི་དཔེར་ན་རྣམ་པ་མཛེས་པོ་ཞིག་མེད་པ་ཡིན་ན་འདི་སྒོམ་དུས་གང་ལ་ཡིད་འཕྲོག་པོ་ཡོང་མ་རེད་ད། ད་དེ་ཡང་བླ་མ་ལ་ཁ་བཏང་དགོས་མ་རེད་ད། འོ་དེ་ང་རང་ཚོ་སྡུག་དྲགས་ནས། བླ་མ་ལ་ཕ་གི་རྣམ་པ་མཛེས་མ་མཛེས་སྐད་ཆ་ཡོད་མ་རེད། གཟུགས་པོ་ཆེ་མ་ཆེ་ཡོད་མ་རེད། སྐྱོ་མ་སྐྱོ་ཡོད་མ་རེད། སློབ་ཕྲུག་མང་པོ་ཡོད་མེད་སྐད་ཆ་མ་རེད་དེ། བླ་མ་ཟེར་མཁན་དེ། ཁྱེད་རང་དངོས་གནས་རང་ཉམས་ལེན་ཡག་པོ་བྱེད་དགོས་ན་བླ་མ་དེ་སྤྲང་པོ་སྤྲང་པོའི་གཟུགས་སུ་ཕེབས་བསྡད་མཁན་ཅིག་ཡོད་ནའི་འདི་ཁྱེད་རང་གི་རྩ་བའི་བླ་མ་དུས་གསུམ་སངས་རྒྱས་རེད། དེ་འདྲའི་རྩི་ཐུབ་ན་ད། ད་ལྟའི་མི་ལུས་ཀྱི་སྐུ་ལུས་ད་ག་རང་སྒོམ་ནས་འགྲིག་གི་རེད། ཡིན་ནའི་དེ་འདྲའི་ང་ཚོས་སྒོམ་ཐུབ་ཀྱི་ཡོད་མ་རེད། གསལ་པོ་བྱས་ནས། དེ་སྒོམ་པ་ཡིན་ན་ལམ་སང་ད་ཟེར་གྱི་འདུག་བ། ཁ་ཤས་སྐད་ཆ་ཟེར་གྱི་འདུག་ང་ཡ་མཚན་སོང་། ག་འདྲས་འདུག་ཟེར་དུས། ད་སྔས་མ་རྩ་བའི་བླ་མ་སོ་སོ་གི་བླ་མ་རྩ་ཆེན་པོ་ཞིག་བསྟེན་པ་རེད། ཁོང་གཞོན་དུས་སྒང་ལ་ག་འདྲས་འདུག་རྣམ་པ་མཛེས་པོ་དབྱིངས་ཚ་པོ། སྐུ་གཟུགས་དེ་ཚོ་ཡག་པོ་དེ་འདྲས་མཐོང་གི་འདུག་ད་རྒད་པོ་ཆགས་ནས་གུག་གུག་ཆགས་ཀྱོག་ཀྱོག་ར་ཆགས་དེ་འདྲས་ཆགས། ད་དེ་འདྲས་སྒོམ་ད་དེ་ང་མཇལ་ག་འགྲོ་གི་མེད་ཟེར། ག་རེ་བྱས་ནས། ད་ངས་དེ་སྒོམ་ཡོང་དུས་ལམ་སང་དེ་ད་རེས་སོ་རེ་དེ་མཐོང་ན་དཔེ་ཟ་གི་རེད་བ་ཟེར་ངས་སོང་རེ་དེ་འདྲས། འོ་དེ་འདྲས་བསམ་བློ་བཏང་གི། འོ་དེ་ཚོ་འགྲིག་གི་ཡོད་མ་རེད་ངས་ཟེར་ན། བླ་མ་ག་རེ་ཟེར་ན་ཚོར་པོ་ཡོད་ན་ཡོད་རེད། གཙང་མ་ཡོད་ན་ཡོད་རེད། ཆེན་པོ་ཡིན་ན་ཡིན། སྐྱོ་པོ་ཡིན་ན་ཡིན། སློབ་ཕྲུག་མེད་ན་མེད། ཁོ་རང་གཅིག་པུ་ཡིན་ན་ཡིན། འོ་དེ་ག་རེ་ཟེར་དགོས་རེད། བུ་ཡིན་ན་ཡིན། བུ་མོ་ཡིན་ན་ཡིན། ཁྱད་པར་ཡོད་མ་རེད། ཡིན་ནའི་ཁྱེད་རང་གི་སྒོམ་སྟངས་དེ་བླ་མ་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ཐུབ་མཁན་གྱི་གང་ཟག་ཅིག་ཡིན་ན་ད་མི་ལུས་ཀྱི་སྐུ་གཟུགས་ག་རེ་ཡིན་པ་སྒོམ་ནས་འགྲིག་གི་རེད། རེད་དེ། ད་ལྟ་འདི་ཚོའི་ནང་ལ་བཤད་སྟངས་དེ་ག་རེ་སྒོམ་གི་རེད། ང་རང་ཚོ་བྱིས་པ་ཕལ་པ་ང་ཚོ་སོགས་འདྲ་ཅིག་ཡིན་ན། ལམ་སང་འཇིག་རྟེན་གྱི་མིའི་གི་ལུས་ཤ་ཁྲག་ཕུང་པོ་དེ་འདྲ་ཅིག་ལ་བསམ་བཏང་ནས་འདི་སྒོམ་དུས་སྒང་ལ་སྒོམ་ཡས་ཏིས་དཀའ་ལས་ཡོད་པ་འདྲ་བོ་རེ་ཅིག་རེད་འདུག་ང་། དེ་ཡིན་ཙང་རྣམ་པ་འདི་གུ་རུ་རིན་པོ་ཆེ་དང་དག་པའི་གི་རྣམ་པ་ཅིག་སྒོམ་དགོས་རེད། སེམས་འདི་ཐུགས་འདི་ངོ་བོ་འདི་རང་གི་རྩ་བའི་བླ་མ་ཡིན་པ་གང་ཞིག་དབྱིབས་འདི་རྣམ་པ་འདི་གཟུགས་པོ་འདི། འདི་ནང་བཞིན་དག་པ་སངས་རྒྱས་གུ་རུ་རིན་པོ་ཆེ་ལྟ་བུ་སྒོམ་དགོས་རེད། སྤྱན་རས་གཟིགས་ལྟ་བུ་སྒོམ་དགོས་རེད། མཁན་ཆེན་ཞི་བ་འཚོ་བ་ལྟ་བུ་སྒོམ་དགོས་རེད། དེ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལྟ་བུ་སྒོམ་དགོས་རེད་དེ། ཨོ་སྤྱན་རས་གཟིགས་ལྟ་བུ་སྒོམ་དགོས་རེད་དེ། རྗེ་བཙུན་སྒྲོལ་མ་ལྟ་བུ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལྟ་བུ་སྒོམ་དགོས་རེད་དེ། རྣམ་པ་དེར་ད་དབྱིབས་དེ། སྒོམ་དགོས་གསུངས། འདི་ནང་ལ་བ་གསལ་པོ་བྱས་ནས་གསུང་གི་འདུག་ཨ། ཁ་སང་ང་ཚོ་བླ་མའི་རྣལ་འབྱོར་སྒོམ་དུས་སྒང་ལ་བླ་མའི་རྣལ་འབྱོར་དང་པོ་དམིགས་པ་བྱེད་སྟངས་དེ་སྒོམ་པ་ཡིན་པ། བླ་མ་རྩ་ཆེན་པོ་ཡིན་པའི་སྐོར་དམིགས་པ་བྱེད་སྟངས་དེ། དེ་ནི་འདི་གར་སོ་ཁྲོམ་ཚོགས་སུ་སྒོམ་པ་ཟེར་ནས་ཚོགས་ཞིང་སྒོམ་པ་ཡིན་པ། དེའི་རྗེས་ལ་དེ་ནི་བསོད་ནམས་ཀྱི་ཚོགས་བསགས་སའི་གི་ཞིང་མཆོག་ནང་ནས་དེ་ནང་དེ་ལས་རྩ་ཆེ་བ་ཡོད་མ་རེད། དེའི་དོན་ལ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་ཟེར་ནས་ཡན་ལག་བདུན་པ་དེ་བསོད་ནམས་ཀྱི་ཚོགས་བསགས་དགོས་རེད་ཟེར། ད་གསུམ་པ་དེ་ག་རེ། གསོལ་བ་ཕུར་ཚུགས་སུ་འདེབས་པ། ད་འདིར་དེ། ད་འདི་ག་དུ་སླེབས་སོང་ཏག་ཏག་གོ་ར། གསུམ་པ་ཕུར་ཚུགས་སུ་གསོལ་བ་འདེབས་ཤིང་རྒྱུ་རྡོ་རྗེ་བཞིའི་ངོ་བོར་སྒྲུབ་པ། རྒྱུ་རྡོ་རྗེ་བཞིའི་ངོ་བོར་སྒྲུབ་པ། རྡོ་རྗེ་བཞིའི་ངོ་། རྡོ་རྗེ་བཞི་ཟེར་དུས་སྒང་ལ་འོ་རེད། ད་ཅན་ལ་འདི་མ་འོ་དེ་མ་སླེབས་དགོས་ཀྱི་རེད། དེ་ལྟར་དཔལ་མགོན་བླ་མ་དམ་པ་དེ་ནི། རྡོ་རྗེ་བཞི་ཟེར་ན་སྤྱིར་བཏང་འདི་རེད་དེ་སྲིད་ད། སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ། དེ་ནི་ག་ཟེར། འདི་གསུམ་ཀ་ཆ་མཉམ་རྡོ་རྗེ། ཡིན་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ངོ་བོ་ཉིད་སྐུ་ཟེར་གི་མི་འདུག་བས། འོ་འདི་འདྲ་བོ་དེ་རེད་དེ། འོ་ད་རྡོ་རྗེ་བཞིའི་ངོ་ལ་འགྲོ་ན། བླ་མ་ཆོས་དགེ་འདུན། བླ་མ་སངས་རྒྱས་ཆོས་དགེ་འདུན་ཟེར་མཁན་དེ་ང་ཚོ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་རེད། མདོ་མཚན་ཉིད་ཐེག་པའི་དབང་དུ་བཤད་པ་ཡིན་ན། གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བཤད་པ་ཡིན་ན་དཀོན་མཆོག་རིན་པོ་ཆེ་རྣམ་པ་བཞི་རེད། རྣམ་པ་གསུམ་མ་རེད། དཀོན་མཆོག་བཞི་བཤད་ཀྱི་རེད་མ་གཏོགས་དཀོན་མཆོག་གསུམ་མ་རེད། དཀོན་མཆོག་གསུམ་དེ་སྤྱིར་བཏང་གི་དབང་དུ་བྱས་ནས་མདོ་མཚན་ཉིད་ཐེག་པའི་དབང་དུ་བྱས་ནས་བཤད་ཀྱི་ཡོད་རེད། དཀོན་མཆོག་བཞི་པ་དེ་སུ་རེད་ཟེར་དུས་སྒང་བླ་མ་ཟེར་གྱི་འདུག་བླ་མ་ལ་སྐྱབས་སུ་མཆི་ཟེར་གྱི་མི་འདུག་རེད། དེ་དང་པོ་དེ་སླེབས་དགོས་དེ་གསང་སྔགས་རྡོ་རྗེ་ཐེག་པའི་དགོངས་པ་ལྟར་དུ་རེད་ད། ད་མ་གི་རྒྱུ་མཚན་ཉིད་ཐེག་པ་དེ་ནང་ནས་ཀྱང་ཐེག་པ་དམན་པའི་དབང་དུ་བྱས་པ་ན་བླ་མ་ལ་སྐྱབས་སུ་མཆི་ཟེར་གྱི་མ་རེད་པ། བུདྡྷཾ་ཤරණཾ་གச்ச྄་མི་ཟེར་གྱི་མི་འདུག་རེད། བླ་མ་གི་ལམ་སང་མཚན་དེ་འབོད་ཀྱི་མི་འདུག་བ། ཁོང་ཚོས་ཀྱི་ལམ་སང་སངས་རྒྱས་ཆོས་དགེ་འདུན་མ་གཏོགས་ཡོད་མ་རེད་དེ། ང་སངས་རྒྱས་ལ་སྐྱབས་སུ་མཆི་ཟེར། བུདྡྷཾ་སར་ཎམ་གచ్చ྄་མི་ཟེར་ཏེ། འདི་བུདྡྷ་གི་ཤ་ར་ཎའི་འོག་ལ་འགྲོ་གི་ཡིན། སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡིན་ཟེར་གྱི་ཡོད་རེད། ཆོས་ལ་སྐྱབས་སུ་འགྲོ་གི། དགེ་འདུན་ལ་སྐྱབས་སུ་འགྲོ་གི། ཇི་སྲིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། དེ་དབང་པོ་རབ་དེ་རེད། ད་ང་ཐར་པ་མ་ཐོབ་ཀྱི་བར་དུ་སྒོམ་གི། གཉིས་པ་དེ་རེད། ཐ་མ་དེ་ང་ཡ་གའི་ལྷ་དང་མིའི་གོ་འཕང་ཐོབ་པའི་ཆེད་དུ་ང་དེ་ལྟར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ལབ་ན། དབང་པོ་ནང་ནས་སྐྱོ་ཤོས་དེ་མི་དང་མ་སོང་ནས་བསམ་བློ་བཏང་སྟངས་དེ་བུ་ཚོ་དོག་ཤོས་དེ་རེད། འོ་འདུག་བྱེད་དུ་ད་དཀོན་མཆོག་རིན་པོ་ཆེ་རྣམ་པ་བཞི་པ་དེ་སུ་རེད། བླ་མ་རེད། དེ་ཡིན་ཙང་འདི་ནང་ལ་ཟེར་གྱི་འདུག་སྟེ། རྡོ་རྗེ་བཞིའི་ངོ་བོར་སྒྲུབ་པ། སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ། འདི་གསུམ་ཆ་མཉམ་གྱི་རྡོ་རྗེ་ད་འདུག་བཞག་གི་མེད་འགྲོ། དེ་ལྟར་དཔལ་མགོན་བླ་མ་དམ་པ་ནི། དཀྱིལ་འཁོར་གང་དུ་ཧེ་རུ་ཀའི་ངོ་བོར་དབང་རྫོགས། ཁྱེད་རང་གི་བླ་མ་དེ། དཀྱིལ་འཁོར་གང་དུ་ཧེ་རུ་ཀའི་ངོ་བོར་དབང་རྫོགས། མཐོང་བ་དང་ཐོས་པ་དང་དྲན་པ་དང་རེག་པ་ཙམ་གྱིས་ཐར་པའི་ས་བོན་འདེབས་ཤིང་། ཁྱེད་རང་གི་རྩ་བའི་བླ་མ་དཔལ་མགོན་བླ་མ་དམ་པ་དེ། དཀྱིལ་འཁོར་ག་འདྲ་ཅིག་ཞལ་ཕྱེ་བ་ཡིན་ན་ཡང་དེའི་ནང་ལ་ཧེ་རུ་ཀ། ཧེ་རུ་ཀའི་ངོ་བོར་དབང་རྫོགས་ཟེར་དུས་ཧེ་རུ་ཀ་ང་ཚོ་ཡིན་ན་ཡི་དམ་གྱི་ལྷ་ཚོགས་རེད་དེ། དྲག་པོའི་ལྷ་ཚོགས་དེ་ཚོ་དཔེར་ན་ཧེ་རུ་ཀ་ཆ་བྱད་ལ་དེ་ནི་སྐུ་མདོག་འཇིགས་སུ་རུང་བ་ཞེད་སྣང་ཚ་བོ་དེ་འདྲ་ཡོད་དེ་གི། དེ་ནི་དུར་ཁྲོད་བརྒྱད་ཀྱི་ཆས་དེ་འདྲ་ཐོད་པ་དང་དེ་འདྲ་རྐང་དང་དེ་འདྲ་རྐྱང་རྐྱང་བཞེས་དེ་གི་དེ་མི་འདུག་དེ་ཧེ་རུ་ཀའི་ཆ་བྱད་ཟེར། སྐུ་ལ་ན་བཟའ་དེ་འདྲ་མེད་པ་སོགས་ད་དེ་འདྲའི་རིགས་གང་ལྟར་ཡི་དམ་གྱི་ལྷ་ཚོགས་དྲག་པོའི་ལྷ་ཚོགས་དེ་ཚོ་འོ་དེ་འདྲའི་ཟེར་གི་རེད། འོ་དེ་འདྲའི་ཐམས་ཅད་གཅིག་ཏུ་བསྡུས་པའི་སྐུ་ལྟ་བུ་ཅིག་རེད་ཟེར། ཁྱེད་རང་རྩ་བའི་བླ་མ་དེ། དེ་འདྲ་བའི་རྩ་བའི་བླ་མ་དཔལ་མགོན་བླ་མ་དམ་པ་དེ་མཐོང་བ་ཙམ་གྱིས། ཐར་པའི་ས་བོན་འཇོག་གི་རེད་དེ། མཐོང་བ་ཙམ་གྱིས་ཐར་པའི་ས་བོན་འཇོག་གི་རེད། བླ་མ་དམ་པ་དེ་འདྲ་མཇལ་ག་འགྲོ་ཟེར་ཡ་དེ་རྒྱུ་མཚན་དེ་རེད་དེ། དེ་འདྲའི་རྩ་བའི་བླ་མ་དེ་ཁྱེད་རང་གིས་མཇལ་བ་ཙམ་གྱིས་འདུག་སེ་མཐོང་བ་ཙམ་གྱིས་ཁྱེད་རང་གི་རྒྱུད་ལ་ཐར་པ་ལ་དེ་སྔ་ཐར་པ་ལ་ཡར་འགྲོ་ཡ་གི་ས་བོན་དང་མ་སོང་ནས་བཏབ་མེད་ན། བླ་མ་མཇལ་བ་ཙམ་གྱིས་ཐར་པའི་ས་བོན་བཏབ་ཚར་རེད། ད་ས་བོན་བཏབ་ན་ས་བོན་སྐྱེ་གི་རེད་བ་དེ་ད། འོ་དེ་འདྲས་མཐོང་བ་ཙམ་གྱིས་དེང་སང་མཐོང་གྲོལ་ཟེར་གྱི་འདུག་བ། Liberation through seeing ཟེར་ཏེ། མཐོང་བ་ཙམ་གྱིས་གྲོལ་འགྲོ་གི་རེད། ཐར་པ་ཐོབ་འགྲོ་གི་རེད། མཐོང་གྲོལ། ཐོས་གྲོལ་ཟེར། བར་དོ་ཐོས་གྲོལ་ཟེར་གྱི་མི་འདུག་བས། ཨམ་ཅོག་ལ་ཐོས་པ་ཙམ་གྱིས་ཁྱོད་རང་གིས་ཐར་པ་ཐོབ་འགྲོ་གི་རེད། ཐར་པ་ལ་འགྲོ་གི་རེད། འོ་དེ་ལ་ཐོས་གྲོལ་ཟེར། མཐོང་གྲོལ་དང་ཐོས་གྲོལ་དང་དྲན་པ། དྲན་པ་ཙམ་གྱིས་ཐར་པའི་ས་བོན། བླ་མ་ཡིད་ལ་དྲན་པ་ཙམ་གྱིས་ཁྱོད་རང་གིས་ཐར་པའི་ས་བོན་འདེབས་ཐུབ་ཀྱི་རེད། ངས་རྟག་པར་ལབ་ཡས་དེ་ང་ཚོ་འདི་ཡོད་ར། ཨེ་མ་ཧོ་ཚུལ་ཀུན་ཟད་པདྨའི་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པ་ལ། རང་བྱུང་ཆེན་པོའི་པདྨ་ཡོད་ནས། མཁའ་འགྲོ་སྤྲིན་ཕུང་འཁྲིགས་ལ་གསོལ་བ་འདེབས། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། ལས་ངན་སྤྱད་པའི་རྣམ་སྨིན་མཐུ་རྒྱས་པའི། ནད་གདོན་བར་གཅོད་དམག་འཁྲུག་མུ་གེ་སོགས། ཁྱོད་ཞལ་དྲན་པའི་མོད་ལ་ཟད་བྱེད་པའི། ལས་ངན་པ་དང་སྡིག་སྒྲིབ་ལ་བར་ཆད་ག་རེ་ཡོད་དོ་ཅོག་དེ་གའི་ཐམས་ཅད་དེ། དམག་འཁྲུག་དང་མུ་གེ་ལ་སོགས་པ་སྡུག་རིགས་ངན་ཚད་ག་རེ་ཡོད་པ་དེ་གའི་ཐམས་ཅད་དེ། ཁྱོད་ཀྱི་ཞལ་སེམས་ལ་སེམས་ཀྱི་ནང་ལ་ཁྲ་ལམ་ཙམ་གྱིས་དྲན་པ་ཙམ་གྱིས། དཀའ་ངལ་དེ་གའི་ཐམས་ཅད་དེ་ཟད་འགྲོ་གི་རེད། རྫོགས་འགྲོ་གི་རེད་ཟེར་གོ་རེད། གུ་རུ་རིན་པོ་ཆེ་དྲན་པ་ཙམ་གྱིས་ཨ་ཙི། དེང་སང་ང་ཚོས་རྟག་པར་ཅིག་གུ་རུ་རིན་པོ་ཆེ་འོ་ཡོད་ཡིན་མདོག་བྱས་སོ་བེམ་གོ་སྡོང་པོ་ལ་ཡང་ཚེ་ཆུ་གུ་ནི་བསམ་བློ་མ་བཏང་བྱས་ན་དྲན་གྱི་མི་འདུག་བ། ད་བསམ་བཏང་ན། ཡིན་གཅིག་མིན་གཅིག་ཁྲ་ལམ་མེ་གུ་རུ་གི་ཞལ་རས་དེ་ཚོ་ཕར་མཇལ་ཐུབ་ན། སྐུ་གཟུགས་ཆ་ཚང་སེམས་ཀྱི་ནང་ལ་དྲན་ཐུབ་ན་དཔེ་རེད། དེ་སྦྱང་དགོས་རེད། མེ་ཌི་ཊེ་ཤན་ཟེར་གྱི་མི་འདུག་ཕྱི་རྒྱལ་མི་ཚང་མ་མེ་ཌི་ཊེ་ཤན་ལ་དགའ་གི་ཡོད་རེད། མེ་ཌི་ཊེ་ཤན་སྦྱང་སྟངས་ག་འདྲས་རེད་ཟེར་གྱི་ལམ་གྱི་བསླབ་དང་ག་འདྲས་བྱེད་དགོས་རེད་ཟེར་གྱི་འདུག་བ། གུ་རུ་རིན་པོ་ཆེ་སྐུ་དང་ཆ་ཚང་གི་མིག་འདུག་བཏང་དུས་སྒང་ལ་ནི་ཁྲ་ལམ་མེ་དེ་མཐོང་གི་སོང་འདྲ་བྱེད་ཀྱི་འདུག་ངས་དེ་མི་པད་མ་ལ་ལྟ་གི་འདུག་པད་མའི་གཟུགས་པོ་མཐོང་གི་འདུག་དེ་ཚོ་ཡང་མཐོང་དང་མཐོང་གི་འདུག་དེ་ད་དེ་ཚོ་ཚང་མ་མཐོང་གི་འདུག་བ། མཐོང་གི་འདུག་དེ་ངོ་མ་མཐོང་གི་ཡོད་མ་རེད། ད་ཟུར་རེད་དོ། འདི་གཅིག་ལོ་མ་ལྟ་གི་མི་འདུག་དེ། དེང་སང་གུ་རུ་རིན་པོ་ཆེ་ཞལ་རས་ལ་དེ་ལྟ་གི་ཡིན་ན་དེ་ཚོ་མཐོང་གི་ཡོད། མཐོང་བ་འདྲ་བོ་ཡོད་རེད་དེ་མཐོང་ཡོད་མ་རེད་ད། དཔེར་ན་སྤྱན་ལ་ལྟ་དུས་སྒང་ལ་གུ་རུ་རིན་པོ་ཆེ་སྤྱན་གཅིག་པོ་མཐོང་གི་འདུག་མ་གཏོགས་དེ་ཚོ་མཐོང་གི་མི་འདུག་བ་ད། མཐོང་གི་ཡོད་མ། དཔེར་ན་འདི་ངའི་ཀ་བ་དེ་མཐོང་བ་འདྲ་བོ་དང་མཐོང་གི་ཡོད་མ་རེད། ངོ་ཤེས་ན་ད། ངོ་མ་འདི་མ་གཏོགས་ལྟ་གི་མི་འདི་ལ་ལྟ་ཡ་དེ་འདི་ལ་མ་གཏོགས་ལྟ་གི་མི་འདུག་བ་དེ། ཟེར་ག་རེ་ཡོད་རེད་ཟེར་ན། གུ་རུའི་སྐུ་དེ་ཁྲ་ལམ་སུ་དྲན་པ་ཙམ་གྱིས་སྐུ་གཟུགས་དེ་གས་དེ་འཆར་སེམས་ཀྱི་ནང་ལ་འཆར་གྱི་འདུག་མི་འདུག་དེ་ལྟ་དགོས་དེ། དེ་འདྲའི་དུས་སུ་སོ་སོ་གི་ཉམས་ལེན་གྱི་ཆེད་སོང་ན་ག་ཚོད་ཕན་པ་ཡོང་གི་རེད་ད། དེ་སངས་རྒྱས་ཀྱི་མདོ་དང་བསྟན་བཅོས་ནང་ལ་དེ་ཡང་ནས་ཡང་དུ་གསུང་གི་ཡོད་དེ། ང་རང་ཚོ་བྱེད་ཀྱི་ཡོད་མ་རེད། ཚེ་རབས་ནས་ཚེ་རབས་བར་དུ་ད་དུང་དཀའ་ལས་བརྒྱབ་ནས་སངས་རྒྱས་ས་ལ་འགྲོ་ཐུབ་མི་འདུག་ག་རེ་བྱས་ནས་ད་དུང་ཡག་པོ་སྒོམ་ཐུབ་ཀྱི་ཡོད་མ་རེད། དེང་སང་མཐོང་བ་དང་ཐོས་པ་དང་དྲན་པ་ཟེར་འདུག་ཨ། ཁྱོད་ཞལ་དྲན་པའི་མོད་ལ་ཟད་བྱེད་པའི། ཞལ་བཞེས་སྙིང་ནས་བསྐུལ་ལོ་ཨུ་རྒྱན་རྗེ། གུ་རུ་རིན་པོ་ཆེ་ཁྱེད་རང་གིས་ཞལ་བཞེས་གནང་སོང་ཨ། ཁྱེད་རང་སེམས་ལ་མི་གཅིག་གང་ཟག་གཅིག་གི་སློབ་མ་དེ་གིས་གུ་རུ་རིན་པོ་ཆེ་གིས་ངའི་སྐུ་དེ་གུ་རུ་རིན་པོ་ཆེ་གསུངས་རེད། ངའི་གཟུགས་པོ་དེ་གང་ཟག་གང་ཡང་རུང་བ་ཅིག་གིས་ཡིད་ལ་དྲན་པ་ཙམ་གྱིས། ནད་གདོན་སྡིག་སྒྲིབ་བར་ཆད་ལས་ངན་མུ་གེ་དམག་འཁྲུག་དང་བཅས་པ་ཐམས་ཅད་ཕར་ཟད་འགྲོ་གི་རེད་ད་གསུང་གི་ཡོད་རེད། འདི་ཟད་པ་ལ་ཁྱེད་རང་གི་དམིགས་པ་དེ་གསལ་པོ་ཡོད་ན་ནི་ཟད་ཐུབ་ཀྱི་རེད་བ། གསལ་པོ་མེད་ན་ག་པར་ཟད་ཀྱི་རེད། ཟད་ཀྱི་མ་རེད་བ། དེ་ད་དཀའ་ངལ་ཡོང་གི་འདུག་བ། ད་གསལ་པོ་སྒོམ་ཐུབ་ཀྱི་མི་འདུག་བ། དེང་སང་གསལ་པོ་སྒོམ་ཡས་བསམ་བློ་བཏང་། དེ་ཚོའི་གནད་འགག་ཆེན་པོ་རྟག་པར་རེ་ཞིག་ང་ཚོ་སྐུ་ནས་མཇལ་གྱི་འདུག་དེ། སྐུ་མཇལ་བ་ཙམ་གྱིས་འགྲིག་གི་མ་རེད། ཡག་པོ་ཞིག་ལྟ། ཐེར་མེད་འདུག་འདུག་བཙུམ་ནས་ད་མཇལ་གྱི་འདུག་ཅེས་ངོ་སྤྲོད་ལྟ་དགོས་ཏེ། ཡག་པོ་ཞིག་ལྟ། ཡང་ཐུབ་པ་གཞན་དག་ལ་ཕར་བལྟས་ནས་འདི་དྲན་གྱི་འདུག་དྲན་གྱི་འདུག་སྐུ་གཟུགས་དེ། དེ་བར་སྣང་ཐོག་ལ་རྫོགས་ཆེན་གྱི་ཉམས་ལེན་པ་དེ་ཚོ་བར་སྣང་ལ་སྤྱན་ནམ་མཁའ་ལ་གཟིགས་ཀྱི་རེད་ཟེར། དེ་འདྲའི་གཟིགས་དེ་ཁྲ་ལམ་མེ་གཟིགས་འགྲོ་བར་ཁོང་རྣམ་པ་ཚོ། དེ་ནམ་རྒྱུན་ང་ཚོ་སྒོམ་རྒྱག་དུས་ཀྱི་མིག་མར་ཕབ་གཟིགས་མི་འདུག་རྒྱུ་མཚན་ཅི་རེད། ང་ཚོའི་མིག་གི་འདོད་ཆགས་དེ་ཤུགས་ཆེ་ཤོས་རེད། མིག་ལྟ་དགུ་ལྟ་ལ་བལྟ་ནས་འདོད་ཆགས་སྐྱེ་གི་རེད། འོ་དེ་འདྲའི་ལྟ་ཡས་དེ་ཉེན་ཁ་ཚ་པོ་རེད། མིག་གི་འདོད་ཆགས་དེ་ཤུགས་ཆེན་པོ་ཡོད་པ་སོང་ཙང་སེམས་གཡེང་ཡས་ལ་སྡུག་ཤོས་གཅིག་ཡོད་རེད་མིག་དེ། འདུག་བྱས་ད་ལམ་སང་ཕ་ནི་ཚུར་མི་གཅིག་འགྲོ་བ་ལམ་སང་ཕར་ཤོར་འགྲོ་གི་འདུག་སེམས་ཀྱི། མིག་ལྟ་བ་ད་ཡིན་ད་སེམས་ཕར་ཤོར་འགྲོ་གི་ད། འོ་འདི་མེད་ཙང་མིག་དེ་མར་ཕབ་སྣ་རྩེ་ལ་ཕབ་གཟིགས་མི་འདོད་འདུག་མར་ཕབ་དགོས་རེད། དེ་ལ་ལྟ་དེ་མིག་ན་གི་འདུག་ན་དེ། ཕིཊ་གཅིག་ཙམ་ཞིག་དེ་ག་ཟེར་ན་མིག་དེ་ག་ཟེར་བཞག་དེ་འདི་བ་ཟེར་འདྲ་མ་འདྲ་མཐོང་གི་མ་རེད་བ། དེ་ཡག་པོ་ཡོད་དེ། དེ་ནི་དཔེ་མ་སྲིད་ཡག་པོ་གོམས་སོང་ན་དེ་ནི་དེ་ག་ཟེར་ལྟ་བ་ནས་སྐྱོན་ཡོད་མ་རེད་ཟེར་གོ་དེ། སངས་རྒྱས་གཟིགས་སྟངས་གསུམ་དང་བཞུགས་སྟངས་གསུམ་ཟེར་གི་མི་འདུག་ང་ཚོ་སྨོན་ལམ་འདོན་གི་ཡོད་པ། གཟིགས་སྟངས་གསུམ་དང་གཟིགས་སྟངས་དེ་བཞུགས་སྟངས་གསུམ་ཟེར། གཟིགས་སྟངས་གསུམ་དེ་གཅིག་དེ་བར་སྣང་ལ་གཟིགས་པ། གཅིག་ཁ་ཐུག་ལ་གཟིགས་པ། གཅིག་མར་སེམས་ཅན་ལ་གཟིགས་པ། སྤྲུལ་སྐུ་དེ་ཚོ་མང་ཆེ་བ་མར་སེམས་ཅན་ལ་གཟིགས་པ་ནང་བཞིན་ཡོད་རེད། འོ་ད་གང་ལྟར་ཡང་དེ་དཔེར་ན་སྐུ་དེ་འདྲ་ལ་ལྟ་དགོས་ན་ཡར་འདུག་ཟེར་མཁན་ཅིག་དང་ཕར་ཁ་རི་ཁ་ཐུག་ཟེར་མཁན་ཅིག་དང་མར་ཟེར་མཁན་ཅིག་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་ཁྱད་པར་དེ་འདྲ་ཅུང་ཟད་ཙམ་གྱི་ཁྱད་པར་ཡོད་ས་རེད། གཟིགས་སྟངས་གསུམ་པོ་དེ། གང་ལྟར་ཡང་ད་ཁྱད་མི་འདུག་དེ་ཡིན་ཙང་མཐོང་བ་དང་ཐོས་པ་དང་དྲན་པ་དང་རེག་པ་ཙམ་གྱིས། རེག་པ་ཙམ་གྱིས་ང་ཚོ་ཡ་གི་ཕྱག་དབང་ཞུ་གི་མི་འདུག་བས། དེ་འདུག་ཕྱིན་ཆད་དེ་ལ་མགོ་ཐུག་ཡས་དེ་རྒྱུ་མཚན་དེ་རེད། རེག་ཡས་དེ་ཡག་པོ་རེད་དེ། གནས་རྩ་ཆེན་པོ་དེ་འདྲ་ལ་ཕྱིན་ནས་ང་ཚོ་གནས་སྐོར་སྐོར་ཟེར་དུས་སྒང་ལ་རེག་འགྲོ་གི་ཡོད་རེད་བ། ཕ་གི་ལ་ཕྱག་འཚལ་ན་རེག་འགྲོ་གི་ཡོད་རེད་བ། ལག་པ་འཆང་ན་རེག་འགྲོ་གི་ཡོད་རེད། བླ་མའི་ཕྱག་དབང་ཞུས་ཟེར་དུས་རེག་གྲོལ་ཟེར་ཏེ། རེག་པ་ཙམ་གྱིས་ཁྱོད་རང་གྲོལ་ཐར་པ་ཐོབ་འགྲོ་གི་དེ་འདྲ་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ངས་ལོ་རྒྱུས་བཤད་པ་ཡིན་ན་གཅིག་བྱས་ན་འདི་འོ་དེ་བ་མེད་འགྲོ། ལོ་རྒྱུས་དེ་སྔས་མ་གང་ལ་ཕྱིན་སོང་བསམ་སོང་། སངས་རྒྱས་ཤཱཀྱ་ཐུབ་པ་བྱ་རྒོད་ཕུང་པོའི་རི་ལ་ཡ་གི་བཞུགས་དུས་སྒང་ལ། ཉི་མ་གཅིག་ཤཱ་རིའི་བུ་དེ་ཡ་བྱ་རྒོད་ཕུང་པོའི་རི་ནས་མར་ཚ་ཆུ་ཡོད་ས་དེ་ནས་མར་བབས་ནས་ཕེབས་སོང་བ་རེད། རྒྱལ་པོའི་ཁབ་ཚ་ཆུ་ཡོད་ས་དེ་ཁ་ཐུག་ནས་མར། དེ་ནས་མར་ཕེབས་ཡོང་དུས་སྒང་དེ་ཤཱ་རིའི་བུ་དང་མོའུ་འགལ་གྱི་ཁོང་རྣམ་པ་ཚོ་སྐྱེས་ས་ཁོ་ར་དེ་གནས་དེའི་འགྲམ་དེར་མ་ག་དྷ་དེ་བ་རེད། བྲ་མན་རེད། ཁོ་གཉིས་རིགས་མཐོ་པོ་རེད། ཁོ་གཉིས་མར་ཕེབས་ནས་དེ་འདྲ་ཞིག་ག་ལ་ཤཱ་རིའི་བུ་མར་ཕེབས་དུས་སྒང་ན། ལམ་ཁ་ལ་སྤོ་ཅིག་ཐུག་སོང་བ་རེད། ལམ་ཁ་ལ་སྤོ་ཅིག་ཐུག་སོང་བ་རེད། སྤོ་ལོ་80་ཐམ་པ་ཡིན་དེ་གས། ཁྱིམ་བདག་དཔལ་སྐྱེས་ཡིན་ན་ཅི་ཟེར་གི་འདུག་སྟེ། ལོ་80་ཡིན་དེ་གས། དཔེ་མ་སྲིད་པའི་རྒྱུ་ཕྱུག་པོ་རེད། རྒྱུ་ཕྱུག་པོ་ཆུང་དུས་སྒང་ལ་ཚོང་བརྒྱབ་ནས་དཔེ་མ་སྲིད་པའི་རྒྱུ་ཕྱུག་པོ་ཡིན་དེ་གས། སྤུ་གུ། མི་ཚང་ཆེན་པོ་ཞེ་པོ་རེད། ཁོ་རང་གི་དཔེར་ན་སྤུ་གུ་དེ་འདྲ་གཅིག་པོ་གྲངས་ཀ་རྒྱབ་དགོས་ནས་པ་ད་50 60 70་དེ་འདྲ་མེད་འགྲོ། ཞེ་པོ་ད་སྐྱེ་བ་སྐྱེ་དམན་སྤུ་གུ་དེ་འདྲ་ཚོ་མང་པོ་ཞེ་པོ་ཅིག་ཡོད་ས་རེད། དེ་འདྲ་ཡོད་རེད་དེ། ཁོ་ལོ་ཡར་རྒས་ཚར་དུས་སྒང་དེ་ནི་སྤུ་གུས་ལྟ་གི་ཡོད་མ་རེད། སྤུ་གུས་ལྟ་གི་ཡོད་མ་རེད། དེ་ནི་ཚ་བོ་དེ་ཚོ་ལྟ་གི་ཡོད་མ་རེད། ཁོ་གཅིག་པོ་ལྷག་སོང་། དེ་ནི་སེམས་པ་སྐྱོ་ནས་འཇིག་རྟེན་འདི་ད་དེ་འདྲ་ངས་དཀའ་ལས་ད་ག་ཚོད་ཡག་པོ་བྱས། སྤུ་གུ་དེ་ཚོ་ང་ལ་ཡག་པོ་བྱེད་ཀྱི་མི་འདུག་སེམས་ཕམ་ནས་དེ་ཁོ་ཕར་ལམ་ཁ་ལ་འཆམ་འཆམ་འགྲོ་དུས་སྒང་བྱ་རྒོད་ཕུང་པོའི་རི་དེ་རྒྱལ་པོའི་ཁབ་ཡོད་ས་དེ་བ་སླེབས་སོང་། དེ་སླེབས་དུས་ཤཱ་རིའི་བུ་མཇལ་སོང་བ་རེད། ཤཱ་རིའི་བུ་བ་དེ་ཆོས་གོས་སྣམ་སྦྱར་བཞེས་ནས་ཕར་ནས་ཚུར་ཕེབས་ཡོད་རེད། དེ་མཇལ་སོང་། ཨོ་ད་ཤཱ་རིའི་བུ་མཇལ་སོང་། ང་ཁོང་ལ་ཅིག་ཞུ་དགོས་འདུག་ཟེར་ན་ཤཱ་རིའི་བུ་ལ་ཞུས་པ་རེད། ང་རབ་ཏུ་བྱུང་གི་ཡིན། ང་ལ་རབ་བྱུང་གི་སྡོམ་པ་གནང་རོགས་གནང་། ང་གྲྭ་པ་བྱེད་ཀྱི་ཡིན་གསུངས། ཤཱ་རིའི་བུ་གིས་དེ་ཟེར་དེ་འདྲའི་མངོན་ཤེས་ཀྱིས་གཟིགས་ཡོད་རེད། མི་འདི་གིས་ཁོ་ལ་རབ་བྱུང་གི་སྡོམ་པ་སྤྲད་པས་ན་མི་འདིའི་རྒྱུད་ལ་སྐྱེ་བ་སྔོན་མ་དེ་བ་ཁོས་ཀྱི་དགེ་བ་བསྒྲུབས་འདུག་ག་མི་འདུག་ཐར་པའི་ས་བོན་བཏབ་འདུག་ག་མི་འདུག་དེ་འདྲའི་གཟིགས་ཡོང་དུས་སྒང་ལ། ཐར་པའི་ས་བོན་བཏབ་པ་ཁོང་གིས་ད་མ་གཟིགས་པ་རེད། ང་ཡོང་མ་རེད་གསུངས། ང་ཁྱེད་རང་རབ་བྱུང་སྡོམ་པ་སྤྲད་ཀྱི་མེད་གསུངས་རེད། མ་གནང་རེད། ན་སྤོ་རྒད་པོ་དེ་ངུས་ནས་ད་དཔེ་ས་སོང་ཙང་དེ་འདྲ་དེ་ཁ་སོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་དེ་ཚོ་དགྲ་བཅོམ་པ་དང་ཉན་ཐོས་དེ་ཚོ་ནི་དཔེ་མ་སྲིད་སེམས་པ་བཟང་པོ་ཡོད་ཟེར་གྱི་འདུག་མི་ལ་རོགས་པ་བྱེད་ཀྱི་རེད་ཟེར་འདུག་ང་ལ་རོགས་པ་བྱས་མ་སོང་བསམ་ནས་སེམས་པ་དེ་ངུས་རེད། དེ་མི་དེ་ཚོ་སྐད་ཆ་དེ་ག་རེ་བྱས་ངུ་དགོས་ཟེར་དུས། ད་དེ་འདྲས་བྱས་སོང་། ཁོང་ང་དེ་འདྲས་ང་རོགས་པ་གནང་མ་སོང་། རབ་བྱུང་སྡོམ་པ་གནང་མ་སོང་། ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། དེ་འདྲ་ཡ་གི་བྱ་རྒོད་ཕུང་པོ་རི་ལ་དེ་འདྲ་ད་ཅིང་གི་དེ་ནི་དགྲ་བཅོམ་པ་ཤཱ་རིའི་བུ་ཟེར་གྱི་འདུག་བ། དེའི་གི་བླ་མ་དེ་དགེ་རྒན་དེ་ཡ་གི་ཡོད་རེད་ཟེར་ལབ། དེ་ཁོང་ཡར་བཅར། དེ་ཡ་གི་སངས་རྒྱས་ལ་ཞུས་པ་རེད། ད་ངས་ཤཱ་རིའི་བུ་ལ་དེ་ཞུས་པ་ཡིན། ཁོང་ང་ལ་རབ་བྱུང་སྡོམ་པ་གནང་མ་སོང་། ཁྱེད་རང་རྒྱུད་ལ་ཐར་པའི་ས་བོན་མི་འདུག་གསུང་གི་འདུག་ག་རེ་རེད་སྐད་ཆ་རེད། འོ་བདེན་པ་རེད་གསུངས། ཁྱེད་རང་རྒྱུད་ལ་ཐར་པའི་ས་བོན་འདུག་ད་འདུག་ཡིན་ནའི་དགྲ་བཅོམ་པ་རྣམས་ཀྱིས་ཐར་པའི་ས་བོན་བསྒྲུབས་ནས་ཧ་ཅང་དུས་ཚོད་ཐག་རིང་པོ་ཅིག་ལ་ཁོས་ཀྱི་ཐར་པའི་ས་བོན་བསྒྲུབས་ཡོད་རེད། འདི་བསྒྲུབས་པ་དེ་དགྲ་བཅོམ་པ་རྣམས་ཀྱིས་གཟིགས་ཐུབ་ཀྱི་མ་རེད་དེ། མཁྱེན་པས་ཀྱིས་རྟོགས་ཐུབ་ཀྱི་མ་རེད་དེ། དེང་སང་དགྲ་བཅོམ་པས་ཀྱིས་ད་ཁོང་གིས་དེ་མ་ན་ཐར་པའི་ས་བོན་མི་འདུག་ཟེར་ཡ་དེ་ནོར་འཁྲུལ་ཡོད་མ་རེད་དེ། ཡིན་ནའི་ཁོ་རང་གི་རྒྱུད་ལ་ད་དེ་མཐར་ཐུག་དེ་ག་སུ་རྟོགས་ཡས་དེ་ནུས་པ་དེ་ཡོད་མ་རེད་དེ། དཔེར་ན་བསམ་བཏང་ན་ཁ་ཤས་དུས་ཚོད་ཧ་ཅང་ཐག་རིང་པོ་ཡིན་ན། གང་ཡིན་ཟེར་ན། འདིས་ཁྱིམ་བདག་དཔལ་སྐྱེས་དེ་གི་དུས་ཚོད་ཧ་ཅང་ཐག་རིང་པོ་ཅིག་སྐབས་ལ་ཐར་པའི་ས་བོན་བསྒྲུབས་ཡོད་རེད། ཐར་པའི་ས་བོན་བསྒྲུབས་པ་དེ་དུས་ཚོད་ཧ་ཅང་ཐག་རིང་བ་ཡིན་པའི་རྒྱུ་མཚན་ལ་ལྟོས་ནས་ཤཱ་རིའི་བུ་གིས་མ་ཤེས་པར་མ་རྟོགས་པར། ད་དུས་ཚོད་ཐག་རིང་པོ་ག་འདྲས་རེད་ཟེར་དུས་གང་། སངས་རྒྱས་འོད་སྲུང་གི་སྐུ་དུས་ལ། སངས་རྒྱས་ད་ལྟ་འདི་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་དུས་རེད་བ། སངས་རྒྱས་འོད་སྲུང་ཟེར་རྣམ་འདྲེན་གསུམ་པ། དེའི་སྐུ་དུས་ལ་ཁྱིམ་བདག་དཔལ་སྐྱེས་འདི། འབུ་གཅིག་ལ་སྐྱེ་བ་ལེན་བཞག་ཟེར། འབུ་ཆུང་ཆུང་གཅིག་ལ། འབུ་གཅིག་ལ་སྐྱེ་བ་ལེན་ནས་ཁོ་ཆུ་གཅིག་ལ་ཟག་རྒྱུག་ཆུ་གཅིག་སྒང་ལ་ཟག་སོང་། ཆུ་ནང། ཆུ་ནང་ལ་ལྷུང་འགྲོ་དུས་སྒང་ལ་ཆུ་དེ་དེ་འདྲའི་མར་ཁྱེར་འགྲོ་དུས་སྒང་ལ་ཕ་གིར་མཆོད་རྟེན་ཞིག་འདུག་ཆུ་འདུག་མཆོད་རྟེན་ལ་སྐོར་ར་ཅིག་ཐེབས་ནས་ཕྱིན་པ་རེད། འགྲོ་དུས་སྒང་ལ་འབུ་དེ་མཆོད་རྟེན་ལ་སྐོར་ར་ཅིག་ཐེབས་སོང་བ་རེད། དེ་དུས་མཆོད་རྟེན་ལ་ཐུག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 ་བྱས་པ་རེད། འོ། དེ་མཆོད་རྟེན་ལ་རེག་པ་ཙམ་གྱིས་ཐར་པའི་ས་བོན་བཞག་གི་འདུག་ན། དེ་ཡང་ཁོའི་འབུ་དེ་གིས་ང་མཆོད་རྟེན་ལ་རེག་གི་ཡིན་བསམ་པའི་གི་ཀུན་སློང་གི་ཡོད་མ་རེད། བསམ་བློ་ཡང་ཡོད་མ་རེད། བསམ་བློ་མེད་བཞིན་དུ་སྐོར་ར་ཅིག་ཐེབས་ནས་དེ་འདི་ཡང་ཐར་པའི་ས་བོན་དགེ་བ་འགྲོ་གི་འདུག་ན། བསམ་བློ་བཏང་ནས་དེ་ལ་ཕྱག་འཚལ་ལག་པ་ཐུག་བྱས་སོང་ན་ད་ཕན་པ་ག་ཚོད་ཡོད་རེད་ད་བསམ་བཏང་ན། ང་ཚོ་ཚུན་ཕྱག་འཚལ་ས་ནས་ཡོད་རེད། ལག་པ་འཆང་ས་ནས་ཡོད་རེད། རེག་ས་ནས་ཡོད་རེད། ད་དུང་དེ་འདྲས་ཀྱི་བྱེད་ཀྱི་ཡོད་མ་རེད། ག་སྣང་དག་ཡོད་མ་རེད། ད་རྩེད་མོ་རུ་རྩེ་འདི་བ་འདི་དེ་ལག་པ་འདུག་སེ་ཐུག་ན་ནི་ཐུག་པ་རེད་མ་གཏོགས། ད་འདི་ཡང་ཐུག་ནས་ད་དུང་ཕན་པ་ཡོད་ཟེར་གྱི་འདུག་དེ་དེ། བསམ་བློ་བཏང་ནས་བྱས་ན་ད་འབུམ་འགྱུར་རེད་བ་དེ་ནི། འོ་འདི་གསུངས། འདི་ཤཱ་རིའི་བུས་ག་རེ་བྱས་ནས་མ་ཤེས་པ་རེད་ཟེར་དུས་སྒང་ལ། ཤཱ་རིའི་བུ་གི་དུས་ཚོད་ཧ་ཅང་ཐག་རིང་པོ་འདི་ག་ཟེར་གྱི་རྟོགས་ཡོད་ནི། འདི་ཕར་ཕྱོགས་ལ་ཐག་རིང་པོ་འདི་གི་དེ་ཁོང་གིས་རྟོགས་ཐུབ་ཀྱི་ཡོད་མ་རེད། དགྲ་བཅོམ་པ་ཚོ་གིས་རྟོགས་ཀྱི་ཡོད་མ་རེད། དགྲ་བཅོམ་པ་རེད་དེ་སངས་རྒྱས་མ་རེད་བ། བྱང་ཆུབ་སེམས་དཔའི་གོ་འཕང་ཐོབ་མེད་པ། འོ་དེ་ཡིན་ཙང་ད་སངས་རྒྱས་ཀྱིས་མཁྱེན་པའི་རྒྱུ་མཚན་ཅི་རེད། སངས་རྒྱས་རྣམ་པ་ཐམས་ཅད་མཁྱེན་པ་རེད་བ། དུས་གསུམ་སངས་རྒྱས་རེད་བ། དགྲ་བཅོམ་པ་ཚོ་དུས་གསུམ་སངས་རྒྱས་མ་རེད་བ་དེ་འདྲ། འོ་དེ་འདྲས་བྱས་ནས་གཅིག་ལས་པ་རེད། ཐེངས་གཅིག་ དེ་ཁྱིམ་བདག་དཔལ་སྐྱེས་དེ་ཡང་བསྐྱར་དེའི་ངང་དུས་ཚོད་དེའི་སྐབས་དེ། འབུ་དེ་ཤི་དེ་ནི་བྱེད་དུས་ག་ནས་ཡང་རིགས་འཕགས་པ་ཅིག་ལ་སྐྱེས་ཡིན་གྱི་རེད། འཕགས་པ་ཅིག་ལ། ད་སེམས་ཅན་ནས་སེམས་ཅན་སེམས་ཅན་ནས་སེམས་ཅན་སྐྱེས་བསྡད་འདུག་དེ་ད། ད་དེ་འདྲའི་དགེ་བ་དེ་འདྲའི་ཅིག་དང་སྣང་མེད་ཀྱི་ཐོག་ལ་དགེ་བ་སྒྲུབ་བྱས་པ་དེའི་རྐྱེན་བྱས་ནས་ཁོ་མི་ལུས་རིན་པོ་ཆེ་ཐོབ་ཐོག་དེ་ཁྱིམ་བདག་དཔལ་སྐྱེས་ཆགས་འདུག་དེ། དེ་ཡིན་ཙང་དེ་འདྲའི་ཡོང་ཡ་དཀའ་ལས་ཁག་པོ་ར་འབུ་དེ་ཚོ་རྟག་པར་དེ་འདྲ་འཕྲད་ཀྱི་མ་རེད་བ་དེ། འོ་འདི་བྱས་ནས་རི་པགས་ཅིག་ལ་སྐྱེ་བ་ལེན་དུས་མི་གཅིག་གིས་ཁྱི་ར་གཅིག་ཁྱི་ར་རྒྱབ་མཁན་གཅིག་གིས་རི་པགས་དེ་དེད་ཡོང་ནས་བསད་འགྲོ་བསད་འགྲོ་བྱེད་ཀྱི་ཡོད་རེད། དེ་ཁྱི་དེ་འདྲས་དེད་འགྲོ་དུས་སྒང་ལ་ད་སྙིང་རྗེ་རི་པགས་དེ་སྲོག་བློས་བཏང་ནས་མཆོངས་ནས་བྲོས་འགྲོ་གི་ཡོད་རེད། ཚུར་ཆུ་དང་འདམ་རྫབ་དེ་འདྲས་ལ་ཕར་དེ་ནི་གང་བྱུང་མང་བྱུང་བྱས་བྲོས་འགྲོ་བ་རེད། མཐའ་མ་དེ་མཆོད་རྟེན་འགྲམ་ལ་སླེབས་སོང་བ་རེད་ཟེར་ལབ་སྟེ། མཆོད་རྟེན་འགྲམ་སླེབས་དུས་མཆོད་རྟེན་དེ་བ་ཞིག་དེའི་སེར་ཀ་ཁེལ་ཡོད་རེད། སེར་ཀ་ཁེལ་སའི་སྐབས་དུ་ལ་ཁོ་རང་གཞུག་གུ་དེ་ད་ཕར་བྲོས་ས་མེད་དུས་སྒང་ལ་ཁྱི་དེ་ཕར་ནས་ཚུར་ཡོང་གི་རེད། ཁྱི་ལ་ཕར་ཁ་བཏང་། མཇུག་མ་དེ་གཞུག་གུ་དེ་ཕ་གི་མཆོད་རྟེན་གྱི་དེ་སེར་ཀ་ཁེལ་རྒྱུ་དེ་ཁ་ཐུག་དེ་གཞུག་གུ་དེ་དེ་འདྲས་དེ་འདྲས་གཞུག་གུ་སྒུར་རྒྱག་བཏང་རོགས། སེར་ཀ་ཁེལ་བ་དེ་དེ་འདྲས་བསུབ་བཞག་རེད། ད་ང་ཚོས་ནི་མཆོད་རྟེན་ལ་ཞིག་གསོ་བྱས་པ་དེ་འདྲ་པོ་ད། དེང་སང་སྐབས་འགའ་ལ་ང་བཅུག་ན་བཅུག་གི་ཡིན་ཟེར་བསྟན་པ་ཁེལ་འདུག་ན་ཁེལ་བ་དེ་ཚོ་ཕར་བསུབ་སོང་ན་ཕན་བསམ་གྱིས་མི་ཁྱབ་པ་ཡོད་དེ། ན་བཟའ་ཕུལ་ན་ད་ཡིན་ད་ཡིན། འོ་ཞིག་གསོ་དགོན་པ་ཞིག་གསོ་བྱེད་ཟེར་དེ་འདི་རེད། དགོན་པ་དེ་བ་ལ་ཅིག་སོ་སོ་གི་གང་བྱུང་མ་བྱུང་ལྕགས་སྐད་དེ་འདྲ་མ་བྱས་སོང་ན་བསོད་ནམས་ཟད་འགྲོ་གི་རེད། དེའི་ཕྱིར་སྡུག་ཅག་བྱས་ན་ཁོང་ཚོ་ཡར་ཞིག་གསོ་བྱེད་གཙང་མར་བཟོ་ཡག་པོ་བྱས་ན་བསོད་ནམས་བསགས་འགྲོ་གི་རེད། འོ་དེ་འདྲས་བྱས་ཞིག་གསོ་བྱས་ད་དེ་འཕགས་པ་དེ་གིས་ཕ་གི་མཆོད་རྟེན་དེ་སེར་ཀ་ཁེལ་འདུག་ང་ཆེ་སེར་ཀ་ཁེལ་བ་དེ་བསུབ་ཀྱི་ཡིན་བསམ་པའི་ཀུན་སློང་ཙམ་བྱས་ཡོད་མ་རེད་དེ། ད་དུང་དེ་འདྲས་རེག་པ་ཙམ་གྱི་ཕན་ཡོན་ཡོད་ན། ད་བསམ་བློ་བཏང་ནས་དེ་ཞིག་གསོ་བྱས་པ་ན་ཕན་ཡོན་ག་ཚོད་ཡོད་ད་བསམ་ད། ཤུགས་ཆེན་པོ་རེད་འདུག་ག་འོ་དེ་ཚོ་ད་རེག་གྲོལ་ཟེར་འདི་རེད་དེ། རེག་པ་ཙམ་གྱིས་གྲོལ་འགྲོ་བའི་ཐར་པ་འགྲོ་བའི་ཐར་ལས་སོང་ཐར་པའི་ས་བོན་དང་། འོ་དེ་ཡིན་ཙང་བླ་མ་དམ་པ་དེ་ཚོ་དང་མཐོང་བ་དང་ཐོས་པ་དང་དྲན་པ་དང་རེག་པ་ཙམ་གྱིས་ཐར་པའི་ས་བོན་འདེབས་ཤིང་སངས་རྒྱས་ཐམས་ཅད་དང་ཕྲིན་ལས་ཀྱི་བྱེད་པ་གཅིག་པས། རང་གི་རྩ་བའི་བླ་མ་དེ་དཔལ་མགོན་བླ་མ་དམ་པ་དེ། སངས་རྒྱས་ཐམས་ཅད་ཀྱི་མཛད་པ་དང་མཉམ་པ་ཡིན་གསུངས། ཁྱེད་རང་རྩ་བའི་བླ་མ་དེ། སངས་རྒྱས་ཐམས་ཅད་དང་ཕྲིན་ལས་ཀྱི་བྱེད་པ་གཅིག་པས་མཛད་པ་ཕྲིན་ལས། མཛད་པ་ཕྲིན་ལས་དེ་སངས་རྒྱས་ཐམས་ཅད་ཀྱི་མཛད་པ་ཕྲིན་ལས་དང་ཁྱེད་རང་གི་དཔལ་མགོན་བླ་མ་དམ་པ་དེ་གི་མཛད་པ་ཕྲིན་ལས་གཉིས་ཁྱད་པར་འདུག་གས་ཟེར་ན་ཁྱད་པར་སྤུ་ཙམ་མི་འདུག་གཅིག་པ་གཅིག་རྐྱང་ཡིན་གསུངས་པ་དེ། གཅིག་པས་དཀོན་མཆོག་བཞི་པར་བྱོན། འོ་དེ་ཙང་མཛད་པ་གཅིག་པ་ཡིན་པ་སོང་ལ་སོང་ཙང་དེ་འདི་དཀོན་མཆོག་བཞི་པ་རེད་གསུངས། དཀོན་མཆོག་བཞི་པ་དེ་བླ་མ་དེ་རེད་དོ་བ་ད། དཀོན་མཆོག་གསུམ་རེད་མི་འདུག་དཀོན་མཆོག་བཞི་རེད་དོ། གསང་བ་སྔགས་ཀྱི་ཐེག་པའི་དབང་དུ་བྱས་པས་ན་དཀོན་མཆོག་བཞི་རེད། འོ་ཡ། རང་ངོར་ཚེ་གཅིག་ལུས་གཅིག་ལ་སྨིན་གྲོལ་ཟབ་མོའི་ལམ་དང་ཐུགས་རྗེ་བྱིན་རླབས་ཁོ་ནས་རྡོ་རྗེ་འཆང་གི་སར་བཙན་ཐབས་སུ་བཀོད་པས་སངས་རྒྱས་ལས་ཀྱང་བཀའ་དྲིན་མཆོག་ཏུ་ལྷག་ཅིང་དེ་ལྟ། བླ་མ། དཔལ་མགོན་བླ་མ་དམ་པ་དེ་སངས་རྒྱས་ཆོས་དགེ་འདུན། དཀོན་མཆོག་གསུམ་རེད། དེའི་སྟེང་དུ་དཔལ་མགོན་བླ་མ་དམ་པ་དེ་བརྩེགས་པས་ན་དཀོན་མཆོག་བཞི་པ་རེད། དཀོན་མཆོག་གཅིག་པ་གཅིག་རྐྱང་རེད་དོ། དེ་བཞི་དེ། དེ་ཡིན་དུས་གང་ལ། སངས་རྒྱས་ཐམས་ཅད་ཀྱི་མཛད་པ་འཕྲིན་ལས་གང་ཡོད་པ་ནང་བཞིན་ཁྱེད་རང་གི་དཔལ་ལྡན་བླ་མ་དམ་པ་དེ་ལ་ཡང་ཡོད་རེད། དེ་ཡིན་ཙང་དཀོན་མཆོག་བཞི་པའི་སྟེང་ལ་བཞག་པ་རེད། དེ་འདྲ་བའི་དཀོན་མཆོག་བཞི་པ་དེ་དང་ལྷན་ཅིག་ཏུ་འབྲེལ་བ་བྱེད། དེའི་སྐུ་མདུན་ནས་ཆོས་ཞུས། དེ་ལ་ཕྱག་འཚལ། མཐོང་ཐོས་རེག་པ་ལ་སོགས་པ་དེ་འདྲ་བྱས་པ་ན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་ད་ཞིང་མཆོག་དམ་པ་དེ་དཔལ་མགོན་བླ་མ་དམ་པ་དེ་རེད་གསུངས། ད་ག་འདྲའི་རྩ་ཆེན་པོ་རེད་འདུག་ད་བསམ་སྟངས་དེ། འོ་ཡ། རང་ངོར་ཚེ་གཅིག་ལུས་གཅིག་ལ་སྨིན་ཅིང་གྲོལ་བ། སྨིན་གྲོལ་ཟེར་ན་སྨིན་ཟེར་དུས་གང་ལ་རང་གི་རྒྱུད་ལ་ག་སུ་རེད། ཡོན་ཏན་དེ་ཐམས་ཅད་མ་སྨིན་པ་སྨིན་པ། རྒྱུད་མ་སྨིན་པ་རྒྱུད་སྨིན་པར་བྱས་པ། དབང་གིས་སྨིན་དགོས་རེད། དབང་མང་པོ་ཞུས་ཡོང་དུས་གང་ལ་རྒྱུད་སྨིན་འགྲོ་གི་རེད། མེ་སྟོན་ཐོག་ཏུ་མ་སོང་ནས་ཤིང་ཏོག་ཏུ་མ་སོང་ནས་ཚང་མ་སྨིན་འགྲོ་གི་རེད། ཚོས་འགྲོ་གི་རེད། འོ་འདི་ཚོས་པར་བྱེད་པ་ལ་ད་སྨིན་ཟེར་གི་རེད། དེ་ནི་སྨིན་ནི་དེ་གྲོལ་ཟེར་དུས་གང་ཐར་པ་ཐོབ་པ། སྡུག་བསྔལ་གྱི་རྒྱ་མཚོ་ལས་གྲོལ་བ། དེང་སང་སྨིན་གྲོལ་ཟབ་མོའི་ལམ་དང་། སྨིན་པ་དང་གྲོལ་བའི་གི་ཤིན་ཏུ་ནི་ཟབ་མོའི་ལམ། ལམ་དེ་དང་ཐུགས་རྗེ་བྱིན་རླབས་ཁོ་ནས། འོ་དེ་ལམ་ཡང་དག་པ་དེ་དང་བླ་མ་དཔལ་མགོན་དམ་པ་དེ་གི་ཐུགས་རྗེའི་བྱིན་རླབས་ལ་ལྟོས་ནས་དེ་ཁོ་ན་ལ་བརྟེན་ནས་རྡོ་རྗེ་འཆང་གི་སར་བཙན་ཐབས་སུ་འགྲོ་ཟེར། རྡོ་རྗེ་འཆང་གི་ས་ལ་ཡ་རྡོ་རྗེ་འཆང་གི་གོ་འཕང་བཙན་ཐབས་ཟེར་དུས་གང་ལ་ཐེ་ཚོམ་མེད་པ་ཡར་འགྲོ་གི་རེད་གསུངས་པ་སྟེ། ཐེ་ཚོམ་མེད་པ། ལམ་སང་ཤུགས་ཀྱིས་ཡར་འགྲོ་འགྲོ་གི་རེད། སངས་རྒྱས་ས་ལ་འགྲོ་འགྲོ་གི་རེད། ད་ག་ཙམ་ཞིག་སེམས་ཀྱི་ནང་ལ་ད་བརྟན་པོ་ཡོད་ན། བཙན་ཐབས་སུ་འགོད་པའི་སངས་རྒྱས་ལས་ཀྱང་བཀའ་དྲིན་མཆོག་ཏུ་ལྷག་སངས་རྒྱས་ལས་ཀྱང་བཀའ་དྲིན་ཆེ་བ་དེ་ཁྱེད་རང་གི་དཔལ་ལྡན་བླ་མ་དམ་པ་དེ་རེད་དོ། རང་གི་རྩ་བའི་བླ་མ་དེ་རེད་དོ། འོ་དེ་ག་ཚོ་ལྷག་ཅིང་། དེང་སང་ཡོན་ཏན་གྱི་སྒོ་ནས་བཤད་ན་དགོངས་པ་ནམ་མཁའ་ལྟར་རྒྱ་ཆེ། ད་སངས་རྒྱས་ཐམས་ཅད་ཀྱི་ཡོན་ཏན་དང་ཁྱེད་རང་གི་རྩ་བའི་བླ་མ་གཉིས་ཀྱི་ཡོན་ཏན་གཉིས་བསམ་བློ་བཏང་གི་ཡོད་ན་ནམ་མཁའ་ནང་བཞིན་རྒྱ་ཆེན་པོ་རེད། སྐུ་ཉིད་བླ་མ་དེ་ཡང་ཡོན་ཏན་ནམ་མཁའ་ནང་བཞིན་རྒྱ་ཆེན་པོ་རེད། སངས་རྒྱས་ཐམས་ཅད་ཀྱི་ཡོན་ཏན་ཡང་ནམ་མཁའ་ནང་བཞིན་རྒྱ་ཆེན་པོ་རེད། སྐུ་ཉིད་ལ་ཁྱད་པར་འདུག་གས་ཟེར་ན་ཁྱད་པར་སྤུ་ཙམ་མི་འདུག་ཟེར་ལབ། ད་འོ་ན་ཁྱེད་རང་གི་བླ་མ་དེ་དང་སངས་རྒྱས་ཐམས་ཅད་དང་ཁྱད་པར་ག་རེ་འདུག་ཟེར་ན། བཀའ་དྲིན་གྱི་སྒོ་ནས་ཁྱད་པར་འདུག་གསུངས། རང་གི་རྩ་བའི་བླ་མ་དེ་བཀའ་དྲིན་དེ་འདྲའི་ཆེན་པོ་རེད། ཁྱེད་རང་ལ་སྐད་ཆ་དྲི་དགོས་བྱུང་ན་དཔལ་ལྡན་བླ་མ་དམ་པ་དེ་ལ་སྐད་ཆ་བཀའ་འདྲི་ཞུ་རྒྱུ་འདུག་ཆོས་ཞུ་དགོས་བྱུང་ན་དེའི་སྐུ་མདུན་ནས་ཞུ་གི་འདུག་དབང་ཞུ་དགོས་བྱུང་ན་དེའི་སྐུ་མདུན་ནས་ཞུ་གི་འདུག་གདམས་ངག་ཞུ་དགོས་བྱུང་ན་དེའི་སྐུ་མདུན་ནས་ཞུ་ཡས་འདུག་དཀའ་ངལ་ཞིག་འཕྲད་སོང་ན་དེ་ལ་སྡུག་པོ་སྡུག་སྐད་རྒྱབ་ས་དེ་དེའི་སྐུ་མདུན་རེད་ཤག་སྐྱིད་པོ་ཡོང་དུས་སྒང་ལ་དེའི་སྐུ་མདུན་ནས་བྱིན་རླབས་ཞུ་ས་དེ་དེ་རེད་ཤག་སངས་རྒྱས་གཞན་དག་ཚོ་ཁྱེད་རང་ལམ་སང་མཇལ་ཆོག་ཆོག་མི་འདུག་ག་དེང་སང་སངས་རྒྱས་གཞན་ལས་ཀྱང་ཁྱད་པར་དུ་འཕགས་པའི་བཀའ་དྲིན་བསམ་བཏང་གི་ན་ཁྱེད་རང་གི་དཔལ་ལྡན་བླ་མ་དེ་རེད་ཤག་ཡོན་ཏན་གྱི་སྒོ་ནས་ཁྱད་པར་མེད། ཡིན་ནའི་བཀའ་དྲིན་གྱི་སྒོ་ནས་ཁྱད་པར་ཡོད། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ཁྱད་པར་འཕགས་ཟེར་གྱི་ཡོད་པ། རང་གི་རྩ་བའི་བླ་མ་དེ་དེ་རེད། མཁྱེན་པ་དང་མཁྱེན་ཚད་རྒྱ་མཚོ་ལྟར་ཚད་མེད་ཟེར་ཏེ། དགོངས་པ་དེ་ཁྱེད་རང་གི་རྩ་བའི་བླ་མ་དང་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ནི་ནམ་མཁའ་ནང་བཞིན་གཏིང་ཟབ་པོ་རེད། རྒྱ་ཆེན་པོ་རེད། གཏིང་ཟབ་པོ་རེད། མཁྱེན་ཚད་རྒྱ་མཚོ་ལྟར་ཚད་མེད་པ། མཁྱེན་པ་དང་བརྩེ་བ། མཁྱེན་པ་ཟེར་ན་ཤེས་རབ། བརྩེ་བ་ཟེར་ན་སྙིང་རྗེ། མཁྱེན་པ་དང་ཤེས་རབ་དང་སྙིང་རྗེ་གཉིས་དེ་རང་གི་རྩ་བའི་བླ་མ་དང་སངས་རྒྱས་ཐམས་ཅད་ནི་གཉིས་དེ་གཅིག་པ་གཅིག་རྐྱང་ཡོད་དེ་འགའི་རྒྱ་མཚོ་ནང་བཞིན་ཚད་མེད་པ་རེད། ཐུགས་རྗེ་ཆུ་ཀླུང་ལྟར་ཤུགས་དྲག་པ། ཐུགས་རྗེ། ཐུགས་རྗེ་ཟེར་ན་ཀོམ་པེ་ཤན་རེད་ད། འོ་འདི་ག་འདྲས་འདུག་ཆུ་ཀླུང་ནང་བཞིན་ཤུགས་དྲག་པོ་ཡོད་དེ་འགའི། ཆུ་ཀླུང་ཟེར་ན་དེ་སྲིད་ད། འབབ་ཆུ་དེ་འདྲས་འབབ་གི་འདུག་བ། ཆུ་ཀླུང་ཟེར་ན་དཔེར་ན་ཏི་སྟ་རི་ཝར་སོགས་དེ་འདྲས། ཡང་ན་ཆུ་མོ་གངྒཱ་དེ་འདྲས། ཐུར་ལ་མར་འདུག་འགྲོ་མཁན་ཆུ་དེ་ཚོ་ཅིག་ཏག་ཏག་ཤར་ཤར་འགྲོ་རེད། བཀག་ཐུབ་མ་རེད་སུ་ཅིག་ཐུར་ལ་འགྲོ་ཡང་ཁོ་རང་གི་ཆོས་ཉིད་རེད་བ། དེ་ག་ཚོད་ཤུགས་དྲག་པོ་ཡོད་རེད་པས། ག་ཚོད་ཡར་འཐེན་ནས་མར་འགྲོ། ག་ཚོད་ཡར་འཐེན་ནས་མར་འགྲོ། དེ་ནང་བཞིན་དོན་དག་ག་རེ་ཟེར་གི་འདུག་མར་འགྲོ་གི་རེད་ཟེར་གི་ཡོད་མ་རེད། ཐུགས་རྗེ་དེ་ཆུ་ཀླུང་ནང་བཞིན་ཤུགས་དྲག་པོ་ཡོད་རེད། སུ་གཅིག་བཀག་ཐུབ་མ་རེད། འོ་དེ་བླ་མ་དམ་པ་དེ་ལ་འདུག་སངས་རྒྱས་ཐམས་ཅད་ལ་ཡོད་རེད། མཁྱེན་བརྩེ་ནུས་གསུམ་གྱི་རང་བཞིན་དེ་བླ་མ་དམ་པ་དེ་ལ་ཡང་འདུག་སངས་རྒྱས་ཐམས་ཅད་ལ་ཡང་འདུག་གསུངས་རེད། རང་བཞིན་གྱིས་རང་བཞིན་རི་རྒྱལ་ལྟར་ཐུགས་བརྟན་པ། དེའི་རང་བཞིན་ནེ་ཅར་དེ་ག་འདྲས་འདུག་ཟེར་ན། རིའི་རྒྱལ་པོ་རི་རབ་ནང་བཞིན་ཐུགས་བརྟན་པོ། མི་ཟེར་མཁན་དེ་སེམས་པ་བརྟན་པོ་དགོས་ཀྱི་རེད། ཤོག་གུ་ནང་བཞིན་བྱེད་ཀྱི་ཡོད་མ་རེད། ཤིང་གི་ལོ་མ་ནང་བཞིན་བྱེད་ཀྱི་ཡོད་མ་རེད། ཟེར་ཕར་ཁྱེར་འགྲོ་གི་རེད། ཕ་ནས་ཚུར་རླུང་བཞག་ནས་ཚུར་ཁྱེར་འགྲོ་གི་རེད། ག་ས་ག་བ་ཕར་ཚུར་ཁྱེར་ཆོག་ཆོག་མི་དེ་ཚོ་སྤྱོད་པ་ག་འདྲས་ཚོ་མི་སླ་པོ་ཞེ་པོ་འདུག་ཟེར་གི་འདུག་བ་དེ། མི་གཅིག་ལབ་ཡོང་དུས་ལམ་སང་སེམས་འགྱུར་འགྲོ་གི། འདི་ལམ་སང་ལམ་སང་སེམས་འགྱུར་འགྲོ་གི། འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། ཐུགས་སྒམ་པོ་ཟེར་གི་འདུག་སྲོང་བཙན་སྒམ་པོ་ཟེར། ཐུགས་སྒམ་པོ་ཟེར། ཐུགས་དེ་བརྟན་པོ་དགོས་རེད། ཡིན་གཅིག་མིན་གཅིག་རང་ཚུགས་ཟིན་དགོས་ཀྱི་རེད། མིའི་ཡོན་ཏན་ཡག་ཤོས་ཅིག་རང་ཚུགས་ཟིན་དགོས་ཀྱི་རེད། སོ་སོའི་གི་ཚུགས་དེ་བརྟན་པོ་ཞིག་བཞག་དགོས་རེད། ཕར་ག་དེ་ཕར་ཤོག་གུ་ཆད་ཆོག་ཆོག་ནང་བཞིན་ག་ས་ག་བ་རླུང་ག་བ་ཡོང་ས་དེའི་ཕྱོགས་ལ་ཕར་འགྲོ་མཁན་དེ་འདྲས་བྱེད་རྒྱུ་ཡོད་མ་རེད། འོ་བསམ་བློ་བཏང་ནས་བརྟན་པོ་ཞིག་བསྡད་དགོས་རེད། བསམ་བློ་བཏང་ནས་སོ་སོ་བརྟན་པོ་ཞིག་བསྡད་དགོས་རེད་མ་གཏོགས་ལམ་སང་ཕར་ཤོར་ཆོག་ཆོག་ཚུར་ཤོར་ཆོག་ཆོག་དེ་འདྲ་བྱས་སོང་མི་སླ་པོ་ཟེར་གི་འདུག་བ། མི་ལ་ཡང་ནི་ཧིན་དི་དེ་འདྲ་ཅན་ཅལ་ཟེར་གི་འདུག་བ། དེ་པས་ཕར་འགྱུར་ཆོག་ཆོག་ག་གེ་ནུས་པ་མེད་དེ་གི་མི་སླ་པོ། མི་ལྗིད་ཁོག་མེད་དེ་གི། འོ་དེ་ཡིན་ཙང་ཐུགས་དེ་རང་བཞིན་རིའི་རྒྱལ་པོ་ལྟར་ཐུགས་བརྟན་པ། འགྲོ་བར་ཕ་མ་ལྟར་ཐུགས་སྙོམས་ཤིང་ཟེར། འོ་འགྲོ་བ་སེམས་ཅན་ཐམས་ཅད་ལ་རང་གི་ཕ་མས་སྤུ་གུ་ལ་འདྲ་འདྲ་ལྟ་གི་ཡོད་པ་ནང་བཞིན་འགྲོ་བ་སེམས་ཅན་འདི་ཐམས་ཅད་ལ་ཚང་མ་ལ་སྙོམས་པར་ལྟ་གི་ཡོད་རེད་གསུངས་སངས་རྒྱས་ཀྱིས། དཔེར་ན་དེ་སྲིད་ད་དཔེ་བཞག་པ་ཡིན་ན། སྟོན་ཀའི་ཟླ་བ་ཟེར། ད་དེ་རིང་སང་ཟླ་བ་ཤར་ཡ་དེ་ཚོ་གཅིག་ལྟ་ད། སྟོན་ཀ་ད་མ་རེད་དེ། དེ་འདྲ་ད་ཝིན་ཊར་རེད་དེ། དགུན་ཁ་རེད། རེད་དེ་སྟོན་ཀའི་ཟླ་བ་དེ་ཟླ་བ་ལ་སྤྲིན་པ་ཙམ་ཡང་ཡོད་མ་རེད་དེ། མ་རེད་ཟེར། ནམ་མཁའ་ལ་སྤྲིན་པ་ཙམ་ཡང་ཡོད་མ་རེད། ཟླ་བ་ཁྲ་ལམ་ཤར་བའི་སྐབས་མཚམས་དུ་བ་ལ་དེ་ནི་ཆུ་དེ་ཚོ་ཡང་དཔེ་མི་སྲིད་གཙང་མ་ཡོད་རེད་དེ། ཆུ་སྔོ་ཐིང་ཡོད་རེད། དབྱར་ཁའི་ཆུ་དེ་ཚོ་ཕར་ཐལ་ལ་འཚུབ་འཚུབ་རེ་ཅིག་མི་འདུག་བས། ཆུ་མང་པོ་བརྒྱབ་ཆར་པ་བརྒྱབ་ཐལ་ལ་འཚུབ་འཚུབ་རྐྱང་རྐྱང་རེད། སེར་ཐིང་ཐིང་ཅིག་འདུག་བ། ད་དེ་རིང་སང་ད་དགུན་ཁ་དེ་ཚོ་ཆུ་དེ་ཚོ་ད་ཆུ་ལྗང་ཐིང་སྔོ་ཐིང་རང་འགྲོ་གི་རེད། གཙང་མ་རེ་ཅིག་ཡོད་རེད། མཚོ་དེ་ཚོ་ཡང་དེ་འདྲ་ཡོད་རེད། དེང་སང་ཟླ་བ་སྟོན་ཀའི་ཟླ་བ་དེ་ཆུའི་ནང་ལ་གཟུགས་བརྙན་ཤར་འགྲོ་གི་འདུག་བ། ཆུའི་ནང་ལ་གཟུགས་བརྙན་ཤར་གྱི་མི་འདུག་བས། འོ་གཟུགས་བརྙན་ཤར་སྟངས་དེ་ལ་ཟླ་བ་ལ་སེམས་ཡོད་མ་རེད། ང་མ་གི་ཆུའི་ནང་ལ་འགྲོ་གི་ཡིན་བསམ་པའི་ཟླ་བ་ལ་སེམས་ཡོད་མ་རེད། ཆུ་དེ་ཚོ་གིས་འོ་ཟླ་བ་ཁྱོད་རང་ངའི་ཆུའི་ནང་ལ་མར་འཛུལ་ཤོག་ཟེར། ཁོ་ལ་སེམས་ཡོད་མ་རེད། བསྡད་ཤོག་ཟེར་ལབ་ཐུབ་མ་རེད། ཡིན་ནའི་ཟླ་བའི་གི་གཟུགས་བརྙན་དེ་ཆུའི་ནང་ལ་ཤར་གྱི་འདུག་ག་འོ་དེ་འདྲས་ཤར་བ་དེ། མཚོ་ཆེན་པོ་གཅིག་ཡིན་ནའི་ཟླ་བའི་གཟུགས་བརྙན་གཅིག་མ་གཏོགས་ཡོད་མ་རེད་ད། མཐའ་ཡི་རྒྱ་མཚོ་ཆེན་པོ་དེ་ཚོའི་ནང་ལ་རྒྱ་མཚོ་གཅིག་ཡིན་ན་དེའི་ནང་ལ་ཟླ་བའི་གཟུགས་བརྙན་གཅིག་མ་གཏོགས་ཡོད་མ་རེད། ད་དེ་སྦལ་ཏིང་སྟོང་ཕྲག་གཅིག་ནང་ལ་ཆུ་བླུགས་དང་། སྦལ་ཏིང་སྟོང་ཕྲག་གཅིག་ནང་ལ་ཆུ་བླུགས་དང་། ཟླ་བའི་གཟུགས་བརྙན་སྦལ་ཏིང་རེ་རེ་ནང་ལ་རེ་རེ་ཡོད་ད། ད་འདིའི་ཅོག་ཙེ་འདིའི་སྟེང་དུ་ཐིགས་པ་སྟོང་ཕྲག་གཅིག་འདུག་ཐིགས་པ་ཆུང་ཆུང་དེ་འདྲས། ཐིགས་པ་རེ་རེ་ནང་ལ་ཟླ་བ་རེ་རེ་ཡོད་ད། ཐིགས་པ་རེ་རེ་ནང་ལ་ཟླ་བ་རེ་རེ་མ་གཏོགས་ཡོད་མ་རེད། ད་ཐིགས་པ་དེ་ལ་ཟླ་བ་རེ་རེ་ཡིན་པ་ཆ་ཞོག་སྦལ་ཏིང་དེ་དང་ཡང་ཅིག་ཆུ་ཆེན་པོ་འདུག་བ། དེའི་ནང་ལ་ད་ཟླ་བ་10་20་ཡོད་དགོས་མཁན་བཟོ་འདྲ་ཅིག་མཐའ་ཡི་རྒྱ་མཚོ་ཆེན་པོ་དེ་ད་མང་པོ་ཟླ་བ་སྟོང་ཕྲག་མང་པོ་གཟུགས་བརྙན་ཤར་དགོས་མཁན་བཟོ་འདྲ་ཤར་གི་འདུག་བས། ཤར་གི་མི་འདུག་བ། ཨོ། ཟླ་བའི་གི་ཚང་མ་ལ་འདྲ་འདྲ་རེད། ཁོའི་གཟུགས་བརྙན་ཤར་ཡ་དེ། དེ་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གི་སེམས་ཅན་ལ་བྱམས་སེམས་ཅིག་ཡོད་རེད་བ། འདྲ་འདྲ་རེད། གུ་རུ་རིན་པོ་ཆེ་མདུན་ལ་ཕྱིན་ཏེ་ཁྱོད་རང་འཁྲུག་པ་ཡག་ཐག་ཆོད་བརྒྱབ། གུ་རུ་རིན་པོ་ཆེ་མདུན་ལ་ཇུས་ཏ་དེ་སྤེལ་ནས་དེའི་སྒང་ལ་བཞག་ད། གུ་རུ་རིན་པོ་ཆེ་རླུང་ལངས་ཡ་ཡོད་མ་རེད། བརྩེ་བ་སྙིང་རྗེ་ཆེན་པོ་ཅིག་ད་འདུག་ཐུགས་བརྩེ་བ་ཅན་གང་ཁའི་ཁོང་ཁྲོ་ལངས་ཡ་མ་རེད། འོ་ཡ། མཆོད་པ་ཡག་ཐག་ཆོད་ཅིག་ཕུལ་ད། གུ་རུ་རིན་པོ་ཆེ་ཨོ་མཆོད་པ་ཕུལ་གི་འདུག་ང་ཁོ་ལ་ཡག་པོ་བྱེད་ཀྱི་བསམ་དགའ་བ་ཡིན་གནང་གི་མ་རེད། གཅིག་པ་གཅིག་རྐྱང་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཀོ་ལི་ཊི་དེ་རེད། ཚང་མ་ལ་འདྲ་འདྲ་རེད། སྙོམས་པ་རེད། འོ་འདི་ཡིན་ཙང་ད་ཅིག་ནས་ཐུགས་རྗེ་ཐུགས་ག་རེ་ཟེར། འགྲོ་བ་ལ་ཕ་མ་ལྟར་ཐུགས་སྙོམས་ཤིང་། འོ་ཕ་མ་ནང་བཞིན་སེམས་ཅན་ཐམས་ཅད་ལ་འདྲ་འདྲ། སྙིང་རྗེ་དེ་འདྲ་འདྲ་རེད། བྱམས་པ་དེ་འདྲ་འདྲ་རེད། ཡོན་ཏན་རེ་རེའི་ཆ་ཡང་དཔག་ཏུ་མི་ནུས་ལ། ཡོན་ཏན་རེ་རེ་བསམ་བློ་བཏང་གི་ན་ང་ཚོའི་སེམས་ཀྱིས་དཔག་པར་ནུས་པ་མ་རེད། དཔག་པར་ནུས་པ་ཟེར་འདི་དེ་འདྲས་ཅིག་ཡོད་རེད། ག་ཚོད་ཡོད་རེད། འདི་ག་ཚོད་ཡོད་རེད་ཟེར་ལབ་ཐུབ་མ་རེད། དཔག་ཐུབ་མ་རེད། ཚད་འདི་ག་ཚོད་ཡོད་རེད་ཟེར་ལབ་ཐུབ་མ་རེད། གསོལ་བ་བཏབ་པ་ཙམ་གྱིས་ཅི་འདོད་ཀྱི་དངོས་གྲུབ་ཐམས་ཅད་འབད་མེད་དུ་འབྱུང་བ་ཡིན་ཞིང་། ཨོ་དེ་རེད། དེ་ཡིན་ཙང་གསོལ་བ་བཏབ་པ་ཙམ་གྱིས་དེ་འདྲ་བའི་གི་བླ་མ་དཔལ་མགོན་བླ་མ་དམ་པ་དེ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ལ་གསོལ་བ་སྨོན་ལམ་བཏབ་ཀྱི་ཡིན་ན། གསོལ་འདེབས་ཟེར་ཡས་དེ་དཔེ་མི་སྲིད་རྩ་ཆེན་པོ་རེད་ད། བཀའ་འགྱུར་བསྟན་འགྱུར་ཐེངས་གཅིག་འདོན་པ་དང་། བླ་མ་དམ་པ་ལ་གསོལ་འདེབས་ཀྱི་འདོན་པ་གཉིས་བྱས་ན། བླ་མ་དམ་པ་ལ་གསོལ་འདེབས་འདོན་པ་དེ་ཕན་ཡོན་ཆེ་གསུངས་འདུག་ད་འདི་ཟེར་དུས་བཀའ་འགྱུར་འདོན་མཁན་ཚོ་སྡུག་ཅག་རེད་ལབ་གི་མེད་ད་ཡང་ང་། དོན་དག་ག་རེ་ཟེར། བླ་མ་དེ་དེ་ག་ཚོད་རྩ་ཆེན་པོ་ཡིན་གསུངས་ད། དེ་ག་ཚོད་བཀའ་དྲིན་ཆེན་པོ་ཡིན་གསུངས་ད། ཡིན་ན་ཡང་བླ་མ་དེ་སངས་རྒྱས་དངོས་ལྟར་དུ་འདུ་ཤེས་བཞག་ཐུབ་ན། དེ་ལ་གསོལ་བ་སྨོན་ལམ་བཏབ་དགོས་ན། འོ་དེ་འདོད་དོན་འགྲུབ་ཀྱི་རེད་མ་གཏོགས། ཡང་འོ་བླ་མ་ལ་དཔེ་གསོལ་བ་སྨོན་ལམ་བཏབ་སྟེ་གཞན་དག་སློབ་སྦྱོང་མ་བྱེད་ཟེར་གྱི་འདུག་ང་བླ་མ་ལ་གསོལ་བ་སྨོན་ལམ་བཏབ་དགོས། གསོལ་འདེབས་རྟག་པར་འདོན་གྱི་ཡོད་རེད། སེམས་གང་བྱུང་མ་བྱུང་ཡིན། འདིས་ཕན་ཐོགས་མ་རེད་ད་ཡང་། དང་པོ་ནས་བསམ་བློ་བཏང་དགོས་རེད་མ་གཏོགས། གཟབ་གཟབ་སེམས་པ་བརྟན་པོ། བླ་མ་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་ཐུབ་ཀྱི་འདུག་མི་འདུག་དེ་ལྟ་བུ། གསོལ་བ་བཏབ་པ་ཙམ་གྱིས་ཅི་འདོད་ཀྱི་དངོས་གྲུབ་ཐམས་ཅད་འབད་མེད་དུ་འབྱུང་། འབད་མེད་ཟེར་འབད་རྩོལ་ཅུང་ཟད་ཙམ་ཡང་མེད་པ། དཀའ་ལས་གང་ཡང་རྒྱབ་མ་དགོས་པ། ཁྱེད་རང་གི་བསམ་དོན་ཐམས་ཅད་འགྲུབ་ཡོང་གི་རེད། དངོས་གྲུབ་ཐམས་ཅད་ཐོབ་ཡོང་གི་རེད། ག་རེ་བྱས་ནས་ཐོབ་ཀྱི་རེད། བླ་མ་དམ་པ་དེ་ལ་གསོལ་བ་སྨོན་ལམ་བཏབ་ཀྱི་ཡིན་ན། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་ཁྱེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཁྱེད་ལ་བརྟེན། ཁྱེད་ལ་རེ། ཁྱེད་ཅིག་སྒྲུབ་སྙམ་པའི་མོས་གུས་མཆི་མ་འཁྲུགས་པ་དང་བཅས་ཏེ། འོ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ནང་བཞིན་རེད། དེ་འདྲ་བའི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ལ། དེ་ནི་ང་ཁྱེད་ལ་བརྟེན་ཟེར་དུས་གང་ལ། ང་ཁྱེད་རང་ལ་པ་དེ་ཡིད་པུ་ར་ག་རེ་ཟེར་དགོས་རེད། ལིང་གིས་བསྐྱུར་ནས་ཁྱེད་རང་རང་ལ་སྐྱབས་བཅོལ་བ་ཡིན་ཟེར་བ་དེ། བརྟེན་ཟེར་དུས་གང་ལ་ཁྱེད་རང་རང་བརྟེན་གྱི། ང་ཁྱེད་རང་རང་ཁྱེད་ཨིན་ཇི་ནང་ལ་ནི་རི་ལའི་ཟེར་གྱི་འདུག་ཨ། འོ་དེ་འདྲ་རེད། ཁྱེད་ལ་རེ་ཟེར་ན་རེ་བ་རྒྱབ་ས་ཁྱེད་རང་མ་གཏོགས་མེད་ཟེར་གོ། ད་བླ་མ་དམ་པ་ཁྱེད་རང་། ཁྱེད་ཅིག་སྒྲུབ་ཟེར་དུས་ང་སྒྲུབ་ཡས་ན་ལྷ་སྒྲུབ་པ་ཡིན་ན་སྒོམ་གྱི་ཡིན་ན་ཁྱེད་གཅིག་པོ་སྒོམ་ཡས་ཡོད། ཁྱེད་གཅིག་པོ་སྒྲུབ་ཀྱི་ཡིན་ཟེར། གཞན་ང་སྒྲུབ་ཡས་གལ་མེད་ཟེར་གོ། ད་ཁྱེད་སྒྲུབ་ན་སངས་རྒྱས་ཐམས་ཅད་སྒྲུབ་པ་རེད་ཟེར་གོ། དོན་དག་དེ། བླ་མ་འདི་ཁྱེད་རང་གིས་སྒོམ་རྒྱབ་ཀྱི་ཡིན་ན་སངས་རྒྱས་ཐམས་ཅད་སྒོམ་གྱི་ཡོད་རེད་ཟེར་གོ་དེ། འོ་དེ་འདྲ་བའི་གི་མོས་གུས་ཤུགས་ཆེན་པོ་ཅིག་མོས་གུས་ཟེར་བ་གསང་སྔགས་མོས་གུས་ལ་རག་ལས་ཏེ། ཡང་བསྐྱར་ངས་འདི་ལབ་གི་ཡོད་ད། གསང་སྔགས་མོས་གུས་ལ་རག་ལས། གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་བྱེད་ཀྱི་ན་མོས་པ་དང་གུས་པ་དགོས་ཀྱི་རེད་དེ། གུས་ཞབས་བྱེད་ཟེར་ཡས་དེ་རྒྱུ་མཚན་དེ་རེད། རང་ལས་རྒན་པ་ཅིག་ཡོད་ན་དེ་ལ་གུས་ཞབས་བྱེད་དགོས། འོ་ཡོན་ཏན་ཅན་ཅིག་ཡིན་ན་དེ་ལ་གུས་ཞབས་བྱེད་དགོས་ཏེ། ག་ཚོད་གུས་ཞབས་བྱས་པ་ཁྱོད་རང་མཐོ་རུ་འགྲོ་གི་རེད་མ་གཏོགས་དམའ་རུ་འགྲོ་གི་མ་རེད་དེ། ཡར་རུ་འགྲོ་གི་རེད་དེ། དེང་སང་མོས་གུས་བྱེད་ཟེར་གི་འདུག་བ་དེ། གསང་སྔགས་རྡོ་རྗེ་ཐེག་པའི་ཆོས་དུ་རང་གི་རྩ་བའི་བླ་མ་དེ་འདུག་ལྟ་གི་ཡིན་ན། དཔེར་ན། སློང་མཁན་སུ་འདྲ་ཅིག་མདོག་སྐྱོ་པོ། དཔེར་ན་མི་ལ་རས་པ་ཟེར་འདྲེ་ནང་བཞིན་འདུག་ཟེར་གི་འདུག་མི་ལ་རས་པའི་སྐུ་གཟུགས་དང་པོ་མཇལ་ཡོང་དུས་ག་ན། མདོག་དེ་འདྲེ་ནང་བཞིན་ཡོད་རེད་དེ། ཐུགས་དེ་ནི་སངས་རྒྱས་རེད་དེ་ད་ལྟ། དེ་ནི་ཁྱོད་རང་དེ་མདོག་དེ་ལ་ལྟ་གི་ན་འདྲེ་དེ་ལ་དེ་ནི་སྐྱབས་སུ་འགྲོ་གི་མིན་པས། གུས་པ་བྱེད་ཀྱི་མིན་པས། མོས་གུས་སྐྱེ་གི་འདུག་སྐྱེ་གི་མི་འདུག་བསམ་བཏང་དང་། མ་ཤེས་ན་དེ་འདྲ་ཡོད་དེ། ཤེས་ན་ནི་འོ་དེ་སངས་རྒྱས་དངོས་མཐོང་གི་རེད། མདོག་སྐྱོ་པོ་ག་ཚོད་ནས་སངས་རྒྱས་རང་ཡིན་པ་མ་གཏོགས་ཅི། འོ་དེ་འདྲས་ཀྱི་མོས་གུས་རྩེ་གཅིག་ཏུ་རང་གིས་བསྟེན་ནས་མོས་གུས་མཆི་མ་འཁྲུགས་པ་དགོས་ཟེར། མོས་གུས་གཅིག་སེམས་ཀྱི་ནང་ལ་སྐྱེ་ཡོང་དུས་མིག་ནས་མིག་ཆུ་ཀྲུ་ཀྲུ་ལ་བླ་མ་དེ་ཚོ་མཇལ་ཡོང་དུས་གང་ལ་སྐབས་འགའ་ལ་དེ་འདྲ་ཡོང་གི་འདུག་བ། མིག་ནས་མིག་ཆུ་སྐྱེ་དེ་འདྲ་ཡོང་གི་འདུག་དེ་འདྲ་ཡོང་དུས་གང་ལ་ཡག་པོ་རེད་ད་ད། འོ་མོས་གུས་དེ་འདྲའི་རྩེ་གཅིག་ཏུ་སྒོམ་དགོས་ཏེ། མོས་གུས་མཆི་མ་འཁྲུགས་པ་དང་བཅས་པའི་དང་པོ་དངོས་གྲུབ་སྒྲུབ་པའི་དུས་སུ་སྟེ། ད་དངོས་གྲུབ་བླང་བའི་སྐབས་སུ་བླ་མ་དེའི་སྐུ་མདུན་ནས་དངོས་གྲུབ་ཐོབ་པའི་གི་སྐབས་སུ། རྗེ་བཙུན་གུ་རུ་རིན་པོ་ཆེ་ཁྱོད་ནི་སངས་རྒྱས་ཐམས་ཅད་ཀྱི་ཟེར་གི་འདི་ཚིགས་བཅད་ཅིག་ཡོད་པ་མ་གི་བཅུག་སྟེ། རྗེ་བཙུན་གུ་རུ་རིན་པོ་ཆེ་ཁྱོད་ནི་སངས་རྒྱས་ཐམས་ཅད་ཀྱི། ད་ཚིགས་བཅད་འདི་ང་ནམ་རྒྱུན་ད་ང་རྟག་པར་སྐྱོར་གི་ཡོད་དེ། ད་དེ་འདྲས་མ་ཐོན་ཡོང་མི་འདུག་དེ་ཡིན་ན་གང་ལྟར་བཅུག་སྟེ་རྗེ་བཙུན་གུ་རུ་རིན་པོ་ཆེ་ཁྱོད་ནི་སངས་རྒྱས་ཐམས་ཅད་ཀྱི་ཟེར་འདི་ནི་མ་ཚིགས་བཅད་དེ་ད་ནི་མ་བཅུག་སྟེ་སྐྱོར་ཡ་ཅིག་ཡོད་དེ། འོ་དེའི་སངས་རྒྱས་ཀྱི་དངོས་གྲུབ་སྒྲུབ་པའི་དུས་སུ་རྗེ་བཙུན་གུ་རུ་རིན་པོ་ཆེ་ཁྱོད་ནི་སངས་རྒྱས་ཐམས་ཅད་ཀྱི་སོགས་ནས་རྗེ་བཙུན་ཆེན་པོ་པད་འབྱུང་མཁྱེན་ཟེར་ཟེར་བ་དང་། རྗེ་བཙུན་ཆེན་པོ་པད་འབྱུང་མཁྱེན་ཟེར་ཟེར་བ་དང་། རྗེ་བཙུན་ག་ས་ཁྱོད་རྗེ་བཙུན་གུ་རུ་རིན་པོ་ཆེ་ཁྱོད་ནི་སངས་རྒྱས་ཐམས་ཅད་ཀྱི་དེ་ག་ས་རྗེ་བཙུན་གུ་རུ་རིན་པོ་ཆེ་ཁྱོད་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་ད་ཚིགས་བཅད་དེ། དེ་འདུག་གས། རྗེ་བཙུན་གུ་རུ་རིན་པོ་ཆེ་ཁྱོད་ནི་སངས་རྒྱས་ཐམས་ཅད་ཀྱི། ཐུགས་རྗེ་བྱིན་རླབས་བསྡུས་པའི། སེམས་ཅན་ཡོངས་ཀྱི་མགོན་གཅིག་པུ། ལུས་དང་ལོངས་སྤྱོད་ཁྱོད་ལ་འབུལ། ག་རེ་ཟེར་ད་ཚིགས་བཅད་དེ་རྗེ་བཙུན་ཆེན་པོ་པད་འབྱུང་མཁྱེན་ཟེར་བར་དུ་འདོན་དགོས་རེད་དེ་འདོན་སྟངས་དེ། འོ་འདིའི་ཁ་ཐུག་དེ། བར་སོང་ནས་ས་གསོལ་འདེབས་རྒྱུད་བསྐུལ་གྱི་ཛཔ་བཛྲ་གུ་རུ་ཁོ་ན་ལ་བས་རྗེ་བཙུན་ཆེན་པོ་པད་འབྱུང་མཁྱེན། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་འདིའི་ཁ་ཐུག་དེ། ད་གི་འདི་རྩ་བ་འདི་ནང་ལ་སྔོན་འགྲོ་གི་རྩ་བ་འདི་ནང་ལོགས་ལ་འདིའི་བར་ལ་བཛྲ་གུ་རུ་འདོན་སྲིད་ཡོད་མ་རེད། ད་འགྲེལ་བ་རྒྱབ་དུས་ག་ལ་རྗེ་བཙུན་ཆེན་པོ་པད་འབྱུང་མཁྱེན། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་ཡང་བཛྲ་གུ་རུ་བསགས་པ་རེད། སྐམ་སེ་སྐམ་བརྒྱ། ག་ཚོད་བསགས་ཐུབ་ཐུབ་རེད། ད་བྱུང་ན་100་ཐམ་པ་བསགས། དེ་མང་པོ་བསགས་ཐུབ་ན་དེ་ཡག་ཤོས་རེད། འོ་དེ་ཚེ་རྗེ་བཙུན་ཆེན་པོ་པད་འབྱུང་མཁྱེན་སེང་གེ་དེ་བཛྲ་གུ་རུ་དེའི་རྗེས་ལ་གསོལ་འདེབས་ཀྱི་རྒྱུད་བསྐུལ་གྱི་ཛཔ་བཛྲ་གུ་རུ་ལ་འབད་ཟེར་དུས་གང་ལྟར་བཛྲ་གུ་རུ་གང་འདོན་ཐུབ་ཐུབ་ད། སིདྡྷི་100་རེ་སོང་ཙང་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་སེང་གེ་དེ་100་ཙམ་ཕྲེང་སྐོར་གཅིག་ཕྱིན་ཚར་བའི་རྗེས་ལ། དེ་ག་རེ་བྱེད་དགོས་རེད། བདག་ལ་རེ་ས་གཞན། ཨོ་སིདྡྷི་100་རེ་སོང་ཙམ་རྗེ་བཙུན་གུ་རུ་རིན་པོ་ཆེ་ཁྱོད་ནི་སངས་རྒྱས་ཐམས་ཅད་ཀྱི། ཐུགས་རྗེ་བྱིན་རླབས་བསྡུས་པའི། སེམས་ཅན་ཡོངས་ཀྱི་མགོན་གཅིག་པུ། ལུས་དང་ལོངས་སྤྱོད་སློབ་གཉེར་དུ། ལྟོས་པ་མེད་པར་ཁྱོད་ལ་འབུལ། འདི་ནི་བྱང་ཆུབ་མ་ཐོབ་བར། སྐྱིད་སྡུག་ལེགས་ཉེས་ཐོགས་མེད་ཀུན། རྗེ་བཙུན་ཆེན་པོ་པད་འབྱུང་མཁྱེན། ཨོ་དེ་རེད་མ་ད་ཅི་འདི། ཨོ་དེ་ཅན་སིདྡྷི་ཅན་དེ་རྗེ་བཙུན་གུ་རུ་རིན་པོ་ཆེ་ཁྱོད་ནི་སངས་རྒྱས་ཐམས་ཅད་ཀྱི། ཐུགས་རྗེ་བྱིན་རླབས་བསྡུས་པའི་ཟེར་ཟེར་དེ་ནི་མ། དོན་དེ་ལྟར་བསྙེན་པ་ཅི་ཙམ་བཟླ་བའི་ཕྱེད་ཙམ་སོང་ནས། ཨོ་འདི་ཁ་ཐུག་དེ་ད་བསྙེན་པ་ག་ཚོད་སྐྱེལ་གྱི་ཡིན་པ། དཔེར་ན་1000་ཅིག་འདོན་གྱི་ཡིན་ན་500་ཙམ་དེ་བསགས་ཚར་བ་དགོས་རེད། ཕྱེད་ཙམ་ཅིག་མ་དེ་བསགས་འདི་ཁ་ཐུག་དེ། འདི་ཁ་ཐུག་དེ་བསགས་ནས་དངོས་གྲུབ་བསྐུལ་བའི་དུས་སུ་སིདྡྷིའི་ཕྲེང་སྐོར་རེའི་མཚམས་སུ། ད་དངོས་གྲུབ་བྱེད་པའི་སྐབས་སུ་དེ་སིདྡྷིའི་ཕྲེང་སྐོར་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཕྲེང་སྐོར་རེ་རེ་ཚར་བའི་རྗེས་ལ། བདག་ལ་རེ་ས་གཞན་མེད། ཁྱོད་ནི་སངས་རྒྱས་ཐམས་ཅད་ཀྱི། ཐུགས་རྗེ་བྱིན་རླབས་བསྡུས་པའི། བདག་ལ་རེ་ས་གཞན་ན་མེད། དེ་ག་རེ་ཟེར། ད་ལྟ་དུས་ངན་སྙིགས་མའི་འགྲོ། སེམས་ཅན་ཐམས་ཅད་ཡོངས་ཀྱི་མགོན་གཅིག་པུ། འོ་ད་ཚིགས་བཅད་འོ་དེ་བདག་ལ་རེ་ས་གཞན་ན་མེད་ཟེར་ས་འདི་ནི་མ་སོ་སོའི་གདོད་ནས་སོགས་ནས་སྒྲིབ་གཉིས་སྦྱོང་ཞིང་ནུས་མཐུ་ཅན་ཟེར་གི་འདི་ཁ་ཐུག་དེ་སླེབས་དུས་གང་ལ། ཡན་ཆད་ཚར་རེ་ཆ་ཟེར་དུས་གང་འདི་བར་དུ་ཚར་རེ་འདོན་ཚར་བའི་རྗེས་ལ་སིདྡྷི་ཡང་བསྐྱར་བཛྲ་གུ་རུ་འདོན་དགོས་ཏེ། དེ་ནས་དངོས་གྲུབ་ཞུ་བའི་དུས་སུ། ད་ཅི་དངོས་གྲུབ་སྒྲུབ་པ་རེད་བ། ད་དངོས་གྲུབ་ཚུར་ངོ་མ་ཚུར་ཞུ་བའི་དུས་སུ་བབས་ཡོང་དུས་གང་ལ། དབང་བཞི་ལེན་པའི་དམིགས་པ་བྱ་བ་ནི། གུ་རུའི་སྨིན་མཚམས་ནས་ཨོཾ་ཡེ་ཤེས་ཀྱི་ཐུགས་ཀ་ལས་འོད་ཟེར་འཕྲོས། རང་གི་སྤྱི་བོ་ནས་ཞུགས་ལུས་ཀྱི་ལྷ་རྩ་ཡི་འབྲས་བུ་དང་སྐུ་རྡོ་རྗེ་བྱིན་རླབས་བུམ་པའི་དབང་དུ་བསྐྱེད་རིམ་གྱི་རྣལ་འབྱོར་རྣམ་སྨིན་བསམ་མི་ཐུབ་སྤྲུལ་སྐུའི་གོ་འཕང་ཐོབ་པའི་སྐལ་བ་རྒྱུད་ལ་བཞག་ཟེར་ས་བར་དུ་འདོན་དགོས་རེད། འདི་ག་དུ་མཇུག་དེར་ད་འདི་མ་མཇུག་བསྡུ་གི་ཡོད་ད། གུ་རུའི་སྨིན་མཚམས་ནས་ཨོཾ་ཡེ་ཆུ་ཤེལ་ལྟ་བུ་འཚེར་བ་ལས་འོད་ཟེར་འཕྲོས། ད་དེ་ཟེར་ད། ད་འདི་དམིགས་པ་བྱེད་སྟངས། གུ་རུའི་སྨིན་མཚམས་ནས་སུ་གུ་རུ་རིན་པོ་ཆེ་ད་ཅིང་སྒོམ་གི་ཡོད་རེད་བ། རྗེ་བཙུན་ཆེན་པོ་པད་འབྱུང་མཁྱེན་ཟེར་ས་འདི་དེ་ཆ་ཚང་ཚར་ཚེ། བདག་ལ་རེ་ས་གཞན་མེད། ཐུགས་རྗེ་བྱིན་རླབས་བསྡུས་པའི། སེམས་ཅན་ཡོངས་ཀྱི་མགོན་གཅིག་པུ། ལུས་དང་ལོངས་སྤྱོད་རྣམས་ཀྱིས། ལྟོས་པ་མེད་པར་ཁྱོད་ལ་འབུལ། འདི་ནི་བྱང་ཆུབ་མ་ཐོབ་བར། སྐྱིད་སྡུག་ལེགས་ཉེས་ཐོགས་མེད་ཀུན། རྗེ་བཙུན་ཆེན་པོ་པད་འབྱུང་མཁྱེན་ཟེར། ད་འདི་ནི་མ་གང་ལྟར་མ་གི་མཇུག་དེ་ལ། ཁམས་གསུམ་འཁོར་བ། ཁམས་གསུམ་སེམས་ཅན་ཐམས་ཅད་ཀུན་ཟེར་གི་ད་མ་གི་ཚིགས་བཅད་ཤོ་ལོ་ཀ་ཅིག་མཇུག་དེ་དོན་ཚང་མ་ཚར་བའི་རྗེས་ལ། དེ་ནས་གུ་རུའི་སྨིན་མཚམས་ནས་སུ་དབང་བཞི་ལེན་པའི་ཁ་ཐུག་རེད་དེ། གུ་རུའི་སྨིན་མཚམས་སུ་གུ་རུ་རིན་པོ་ཆེ་སྒོམ་གི་ཡོད་རེད། གུ་རུ་རིན་པོ་ཆེ་སྨིན་མཚམས་འདིར་ཏེ། སྨིན་མཚམས་གང་ལ་མཛོད་སྤུ་ཡོད་དེ། མཛོད་སྤུ་ནས་དེ་ངོ་ཨོཾ་གྱི་དོན་གོ་རེད། གུ་རུའི་སྨིན་མཚམས་ནས་ཨོཾ་ཡིག་ཆུ་ཤེལ་ལྟར་འཚེར་བ་ལས་ཏེ། ཨོཾ་གི་ཡི་གེ་ཅིག་དེ་ནི་མར་སྨིན་མཚམས་ཁ་ཐུག་ནས་ཨོཾ་དཀར་པོ་ཅིག་འདུག་སེ་མར་ད་ཁྲ་ལམ་མེ་ཆུ་ཤེལ་ལྟ་བུ་འཚེར་བ་ལས་འོད་ཟེར་འཕྲོས་ཟེར། དེ་ནས་འོད་ཟེར་འབར་ཡོང་དུས་ག་ལ་འོད་ཟེར་དཔག་ཏུ་མེད་པ་འཕྲོས། རང་གི་སྤྱི་བོ་ནས་ཞུགས། ཕ་གི་འོད་ཟེར་འཕྲོས་ནས་རང་གི་སྤྱི་བོའི་ནང་ལ་ཞུགས་སོང་བསམ་པ་བྱས་ཟེར། དེ་ནང་ལ། ད་དེ་སྒོམ་སྟངས་འདི་ཁ་ཐུག་དེ། འོ་འདི་ནི་མར་སྒོམ་ཡོང་དུས་ཞུགས་ནས། ལུས་ཀྱི་ལས་སྲོག་གཅོད་མ་བྱིན་ལེན་འདོད་པར་ལོག་པར་གཡེམ་པ་ལ་སོགས་པ་གསུམ་དང་། ལུས་སྐྱེད་བྱེད་རྩ་ཡིན་པས་རྩ་ཡི་སྒྲིབ་པ་དག། ད་ལུས་ཀྱི་ལས་བསགས་ཚད་གང་པོ་ལུས་ཀྱི་ལས་ངན་པ་སྲོག་གཅོད་མ་བྱིན་ལེན་ལོག་གཡེམ་གསུམ་རེད་བ། དེས་གཙོས་པའི་གི་ལས་ངན་སྡིག་སྒྲིབ་ཐམས་ཅད་དག་པར་ཤོག་ཅིག་བསམ་པ་བྱེད། དེའི་རྗེས་ལ་ལུས་སྐྱེད་བྱེད་ཀྱི་རྩ་ཡིན་པས་རྩ་ཡི་སྒྲིབ་པ་དག། ལུས་ཡར་གོང་ནས་གོང་དུ་འཕེལ་ཡ་ལུས་ཆེ་རུ་ཆེ་རུ་འགྲོ་བའི་དེ་རྩ་རེད། འོ་རྩ་ཡི་སྒྲིབ་པ་ཐམས་ཅད་དག། རྩ་ཡི་སྒྲིབ་པ་ཐམས་ཅད་དག། སྐུ་རྡོ་རྗེ་བྱིན་རླབས་ཞུགས་སོ། དེ་སྐབས་སུ་སྐུ་རྡོ་རྗེ། ད་ཡི་གེ་ད་ཅིང་ང་ཚོ་རྡོ་རྗེ་བཞི་ཟེར། སྐུ་རྡོ་རྗེ་བྱིན་རླབས་ཞུགས་ཟེར་ཏེ་ང་ཚོའི་གཟུགས་པོ་འདི་ག་རེ་རྡོ་རྗེའི་རང་བཞིན་མ་རེད། རྡོ་རྗེའི་རང་བཞིན་ཟེར་དུས་གང་ལ་ས་ཆུ་མེ་རླུང་གིས་ག་ཚོད་གནོད་པ་སྐྱེལ་ནའི་ཞིག་རྒྱུ་མེད་དེ་གི་རྡོ་རྗེའི་རང་བཞིན་དེ་རེད། ང་ཚོའི་དེ་ནི་ས་ཆུ་མེ་རླུང་གིས་གནོད་འགྲོ་གི་འདི་ལ། ས་འདུག་སེ་ཞུ་བ་ནི་འདི་གིས་མེད་པ་བཟོས་འགྲོ་གི་རེད། ཆུ་གི་ནང་ལ་ལྷུང་བ་ནི་ཤི་འགྲོ་གི་རེད། རླུང་ཤུགས་ཆེན་པོ་དེ་ནི་རླུང་མེད་པ་ན་ཤི་འགྲོ་གི་འདུག། མེ་འབར་སོང་ན་ཤི་འགྲོ་གི་འདུག། ལུས་དེ་ལམ་སང་ཚིག་འགྲོ་གི་འདུག། ཆུད་ཟོས་སུ་འགྲོ་གི་འདུག། ཡིན་ནའི་རྡོ་རྗེའི་རང་བཞིན་དུ་གྱུར་ཟེར་དུས་གང་ལ་གུ་རུ་རིན་པོ་ཆེ་སྐུ་ཡི་རྡོ་རྗེའི་རང་བཞིན་དུ་སོ་སོའི་ལུས་དེ་འགྱུར་དགོས་ད། ལུས་རྡོ་རྗེའི་རང་བཞིན་དུ་འགྱུར་དགོས་ད། ལུས་སྐྱེད་བྱེད་རྩ་ཡིན་པས་སྐྲ་ཡི་རྩིབས་པ་དང་། སྐུ་རྡོ་རྗེ་བྱིན་རླབས་ཞབས་ལ་སོགས་མེ། སོགས་ནས་སྤྲུལ་སྐུའི་གོ་འཕང་ཐོབ་པའི་སྐལ་བ་རྒྱུད་ལ་བཞག་པར་བསམ། སོ་ད་འདི་རྡོ་རྗེའི་ངོ་བོར་གྱུར་ཚར་བ་འདི་སྒོམ་ཡོང་དུས་གང་ལ་དེ་ནི་ད་ཁྱེད་རང་གིས་འདི་སྒོམ་པའི་རྒྱུ་མཚན་ལ་ལྟོས་ནས་མ་འོངས་པ་ལ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་ནང་ནས་སྤྲུལ་སྐུའི་གོ་འཕང་ཐོབ་ཡས་ཀྱི་ས་བོན་དུ་མ་སོང་ན་སྟབས་ཚར་རེད། སྤྲུལ་སྐུའི་གོ་འཕང་ཐོབ་ཡས་ཀྱི་སྐལ་བ་དང་ལྡན་པ་ཆགས་སོང་། ད་མ་འོངས་པ་ལ་ཁྱོད་རང་སྤྲུལ་སྐུའི་གོ་འཕང་ཐོབ་ཡས་ཐག་ཆོད་ཚར། སྐལ་བ་དང་ལྡན་པ་ཟེར་དུས་གང་ལ་ད་ཁྱོད་རང་ལ་དངོས་གནས་ད་གར་སོང་རེད། གོ་སྐབས་བཟང་པོ་དེ་ཐོབ་ཀྱི་རེད་གསུངས་པ་རེད། རྒྱུད་ལ་བཞག་པར་བསམ་ལ་ཡང་མགྲིན་པ་ནས་ད་ཅིག་གུ་རུ་རིན་པོ་ཆེ་སྨིན་མཚམས་ནས་ཨོཾ་ཡིག་ཆུ་ཤེལ་ལྟ་བུ་ནས་འོད་ཟེར་འཕྲོས་ནས་སོ་སོའི་སྤྱི་བོ་ལ་ཞུགས་སོང་། ད་གུ་རུ་རིན་པོ་ཆེ་མགྲིན་པ་ནས། མགྲིན་པའི་ཁ་ཐུག་ནས་ཡང་འོད་ཟེར་ཞིག་འཕྲོ་གི་སྟེ། གུ་རུ་རིན་པོ་ཆེ་ཡང་མགྲིན་པ་ནས་ཨ་ཡིག་པདྨ་རཱ་ག་ལྟར་འབར་བ་ལས་འོད་ཟེར་འཕྲོས་ཏེ། གུ་རུ་རིན་པོ་ཆེ་གི་མགྲིན་པའི་ཁ་ཐུག་ནས་ཨ། ཡི་གེ་ཨ། དམར་པོ་ཞིག། པདྨ་རཱ་ག་ཟེར་ན། དེ་ག་སོ་ནོར་བུའི་རིགས་ཅན་ཅིག་རེད་བ། འོ་དེ་ནི་དམར་ཏིང་ངེ་ཡོད་དེ་གའི་དེ་ནི་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་རང་གི་མགྲིན་པར་ཐིམ་སོང་བསམ་པ་བྱེད། ད་ཅིང་སྤྱི་བོ་ནས་ཞུགས་སོ་སོའི་མགྲིན་པ་གུ་རུ་རིན་པོ་ཆེ་སྨིན་མཚམས་ནས་ཨོཾ་ཡིག་ཆུ་ཤེལ་ལྟ་བུ་དེ་ལས་དེ་རང་གི་སྤྱི་བོ་ལ་ཐིམ་སོང་བ། ད་ད་རེས་མགྲིན་པ་ནས་ཨོ་དེ་ཨ་ཡིག་པདྨ་རཱ་ག་ལྟར་དམར་པོ་དེ་ནི་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས། འཕྲོས་ནས། འོད་ཟེར་འཕྲོས། རང་གི་མགྲིན་པ་ནས་ཞུགས། སོ་སོའི་མགྲིན་པ་དེའི་ནང་ལོགས་ལ་འོད་ཟེར་དཔག་ཏུ་མེད་པ་དེ་དེ་ནས་ཡང་ཞུགས་སོང་བསམ་པ་བྱེད། དེ་བསམ་ནས་ངག་གི་ལས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལས་ངན་བསགས་ཚད་གང་པོ་ཐམས་ཅད་དེ་སྐད་ཅིག་ཉིད་ལ་དག་སོང་བསམ་པ་བྱེད། ངག་འཕེལ་བྱེད་རླུང་ཡིན་པས་ངག་ཡར་ཡོང་བར་བྱེད་པ་ལ་འཕེལ་བར་བྱེད་མཁན་དེ་ལ་རླུང་རེད། དེང་སང་རླུང་གི་སྒྲིབ་པ་དག། རྩ་རླུང་ཐིག་ལེ་ཟེར་ང་ཚོ་གི་ད་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་བྱེད་ཡོང་དུས་གང་ལ་དེ་གསུམ་ད་གཙོ་བོ་དེ་འདི་རེད། སོ་སོའི་ལུས་དང་འབྲེལ་བ་ཡོད་དེ། དང་པོ་དེ་རྩ་རེད་དོ། ད་རླུང་ཡར་འཕེལ་བར་བྱེད་མཁན་དེ་ག་རེ་ཟེར་ངག་འཕེལ་བར་བྱེད་མཁན་དེ་རླུང་རེད། དེང་སང་རླུང་གི་སྒྲིབ་པ་ཐམས་ཅད་དག་སོང་རེད། གསུང་རྡོ་རྗེའི་བྱིན་རླབས་ཞུགས་ཟེར་དུས་གང་ད་ཅིང་ཁྱེད་རང་གི་སྐད་དེ། ངག་འདི་ག་རེ། ངག་ཕལ་པ་འདི་རེད་བ། ངག་ཕལ་པ་འདི་རྡོ་རྗེའི་རང་བཞིན་དུ་གྱུར་ཡོང་དུས་གང་ལ་གསུང་རྡོ་རྗེ་ལ་ཕར་གྱུར་སོང་། གུ་རུ་རིན་པོ་ཆེའི་གསུང་དུ་གྱུར་སོང་བ་ད། ནམ་རྒྱུན་ཁྱོད་རང་གི་ངག་དེ་མ་རེད། ད་གུ་རུ་རིན་པོ་ཆེ་གི་རྡོ་རྗེའི་ངག་དེ་རེད། རྡོ་རྗེའི་གསུང་དེ་རེད། ད་རྡོ་རྗེ་བཞིའི་ངོ་བོ་ལ་འགྱུར་དགོས་འདུག་བ། ད་རྡོ་རྗེ་གཉིས་པ་དེ་རེད། གསུང་རྡོ་རྗེ་རེད། གསུང་རྡོ་རྗེའི་བྱིན་རླབས་ཞུགས་སོགས་ནས་ལོངས་སྤྱོད་རྫོགས་སྐུའི་གོ་འཕང་གི་སྐལ་བ་རྒྱུད་ལ་བཞག་པར་བསམ། འོ་རྒྱུ་མཚན་དེ་ཡི་ཕྱིར་ཁྱེད་རང་གི་སྒོམ་སྟངས་དེ་ཨ་ཡིག་པདྨ་རཱ་ག་དེ་ནས་འོད་ཟེར་འཕྲོས། སོ་སོའི་མགྲིན་པ་ནས་ཞུགས། མགྲིན་པ་ནས་ཞུགས་ཏེ་ལུས་ངག་གི་སྡིག་སྒྲིབ་ཐམས་ཅད་དག། དེ་ནས་རྩ་རླུང་ཡོད་རེད། རླུང་གི་སྡིག་སྒྲིབ་ཐམས་ཅད་རྩ་མེད་ན་མ་གཏོགས་ཐམས་ཅད་དག་སོང་བསམ་པ་བྱེད། དེ་དག་ནས་མ་འོངས་པ་ལ་ཁྱོད་རང་གི་ངག་དེ་དེ་ནས་གསུང་རྡོ་རྗེའི་རང་བཞིན་དུ་གྱུར་སོང་། དེ་གྱུར་པའི་རྒྱུ་མཚན་ལ་ལྟོས་ནས་མ་འོངས་པ་ལ་ཁྱོད་རང་ལོངས་སྤྱོད་རྫོགས་པའི་སྐུའི་གོ་འཕང་ཐོབ་པའི་སྐལ་བ་རྒྱུད་ལ་བཞག་པ་རེད་ད། སྐལ་བ་དང་ལྡན་པར་བྱས་པ་རེད་ད། ཨེ་ལི་ཇི་བལ་རེད་ད། མ་འོངས་པ་ལ་ཁྱོད་རང་ལོངས་སྤྱོད་རྫོགས་པའི་སྐུ་ཆགས་འགྲོ། ལོངས་སྤྱོད་རྫོགས་པའི་སྐུ་སྤྱན་རས་གཟིགས་ལྟ་བུ་དང་རྗེ་བཙུན་འཇམ་དཔལ་དབྱངས་རིགས་ལྔ་མགོན། དེ་ནི་དེ་བ་ལ་ན་བཟའ་དེ་འདྲའི་རྒྱན་ཆ་དེ་འདྲའི་མང་པོ་བཏགས་ཡས་མི་འདུག། ལོངས་སྐུ་ཟེར་ན་དེ་རེད་དེ། འོ་ཡ། རྒྱུད་ལ་བཞག་པར་བསམ་ལ་ཡང་ཐུགས་ཀར་ཟེར། འོ་ད་གུ་རུ་རིན་པོ་ཆེ་ཐུགས་ཀའི་ཁ་ཐུག་དེ་ནི་ཡང་སྒོམ་རྒྱབ་ལྟར་དོན་ཚང་མ་ཡང་གུ་རུ་རིན་པོ་ཆེ་ད་ཅི་ཁྱོད་རང་གིས་སྒོམ་བསྡད་ཡོད་རེད། སོ་སོའི་མདུན་གྱི་ནམ་མཁའ་དེ་ཡོད་རེད། གུ་རུ་རིན་པོ་ཆེ་ཐུགས་ཀའི་ཁ་ཐུག་དེ་ནི་ཧཱུྃ་སྔོན་པོ་བྱས། ཧཱུྃ་ཡིག་ནམ་མཁའི་མདོག་ཅན་ལས་འོད་ཟེར་འཕྲོས། ཧཱུྃ་ཡིག་ནམ་མཁའི་མདོག་ཅན་ཟེར་ན་སྔོན་པོ་སྔོ་ནག་ཅིག་རེད་བ། དེ་འདྲའི་རང་བཞིན་ཅིག་ནས་དེ་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་དེ་སོ་སོའི་གི་དེ་སྙིང་གའི་ཁ་ཐུག་ལ་ཕར་ཐིམ་སོང་བསམ་པ་བྱས། རང་གི་སྙིང་ག་ནས་ཞུགས་ཏེ། ཡིད་ཀྱི་ལས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་འདི་ཐམས་ཅད་དེ་རྩ་མེད་དུ་ཕྱིན་སོང་། གཙང་དག་ཕྱིན་སོང་། ཐམས་ཅད་དག་སོང་བསམ་པ་བྱས། ཡིད་འཕེལ་བྱེད་སོ་སོའི་སེམས་འདི་ཡར་འཕེལ་བར་བྱེད་མཁན་དེ་ག་རེ་ཟེར་ན། ལུས་ཀྱི་བཅུད་ལྟ་བུ་དེ་རེད། ཐིག་ལེ་རེད། དེ་ཙང་རྩ་རླུང་ཐིག་ལེ་ཟེར་གྱི་འདུག་བ། འོ་དེ་ཐིག་ལེའི་རང་བཞིན་ཡིན་པ་དེ་ཐིག་ལེའི་སྒྲིབ་པ་ཐམས་ཅད་དེ་དག་དེ་དག་ནས་ཐུགས་རྡོ་རྗེ་བྱིན་རླབས་ཞུགས། ཐུགས་རྡོ་རྗེ་སེམས་དེ་ན་ད་ཅིང་སེམས་རེད་བ། སེམས་འདི་ཕལ་པ་རེད་བ། སེམས་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་འདུག་བ། ད་ལྟ་དེ་འདྲ་འདི་དཀར་པོ་རེད་བསམ་པ་རེད། ནག་པོ་མཐོང་དུས་ནག་པོ་རེད་འདུག་བསམ་ནས་སེམས་འགྱུར་འགྲོ་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་འདི་རྡོ་རྗེའི་རང་བཞིན་རེད། འགྱུར་བ་ནམ་ཡང་ཡོད་མ་རེད། དུས་དང་རྣམ་པ་ཀུན་ཏུ་རྡོ་རྗེའི་རང་བཞིན་རེད། སུ་གཅིག་གིས་མེད་པ་བཟོ་ཐུབ་མ་རེད། འོ་རྡོ་རྗེ་ཁྱོད་རང་གི་སེམས་འདི་ཡང་ཐུགས་རྡོ་རྗེའི་ངོ་བོ་ལ་ཕར་གནས་སུ་གྱུར་སོང་བསམ་པ་བྱས། དེ་ལྟར་བསམ་ནས་ཆོས་སྐུའི་གོ་འཕང་གི་སྐལ་བ་རྒྱུད་ལ་ཤར། འོ་མ་འོངས་པ་ལ་ཡང་ཆོས་སྐུའི་གོ་འཕང་ཐོབ་པའི་སྐལ་བ་དང་ལྡན་པ་བྱས་པ་རེད་གསུངས། དེ་ལྟར་སྒོམ་གྱི་ཡིན་ན། ད་དབང་བཞི་ཐོབ་ཀྱི་འདུག་བ། འདི་ག་འདུག་ག། སྒྲིབ་པ་བཞི་དག་གི་འདུག་བ། སྐུ་བཞི་ཐོབ་ཀྱི་འདུག་བ། དབང་བཞི་ཐོབ་ཀྱི་འདུག་བ། ཕྱག་རྒྱ་བཞི་ཐོབ། ཕྱག་རྒྱ་བཞི་ཉམས་སུ་ལེན་དགོས། རིག་འཛིན་བཞིའི་གོ་འཕང་ཐོབ་འགྲོ་གི་འདི་ག་འདུག་སྟེ། ད་འདི་སྒོམ་སྟངས་དེ་མཇུག་དེ་ལ་བླ་མའི་རྣལ་འབྱོར་སྒོམ་ཚར་དུས་ད་འདི་ག་དེ་དབང་ཐོབ་ཀྱི་མི་འདུག་བླ་མའི་སྐུ་མདུན་ཐོབ་ཀྱི་ཡོད་དེ། ཡ་གི་ནས་ཅིག་འདི་སྨིན་མཚམས་ནས་འོད་ཟེར་ཅིག་འཕྲོ་གི་འདུག་དེ་མགྲིན་པ་ནས་འོད་ཟེར་ཅིག་འཕྲོ་གི་འདུག་ཐུགས་ཀ་ནས་འོད་ཟེར་ཅིག་འཕྲོ་གི་འདུག་དེ་ཚོའི་ཆེད་ནས་དབང་བཞི་ལེན་གྱི་ཡོད་དེ། དབང་ཐོབ་དགོས་བླ་མའི་སྐུ་མདུན་ནས། མ་འོངས་པ་ལ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གོ་འཕང་ཐོབ་ཡས་ཀྱི་སྐལ་བ་རང་བཞིན་ཅན་བཟོ་གི་ཡོད་དེ། འོ་དེ་འདྲ་ཙང་ཆོས་སྐུའི་གོ་འཕང་ཐོབ་པའི་སྐལ་བ་རྒྱུད་ལ་བཞག་པར་བསམ། སླར་ཡང་ཡང་བསྐྱར། ཐུགས་ཀའི་ཧཱུྃ་ལས། ད་ཅིང་ཐུགས་ཀ་དེ་ཧཱུྃ་ཞིག་ད་ཅིང་བསྒོམས་ནས་དེ་ནས་ཐུགས་ཧཱུྃ་སྔོན་པོ་དེ་ནས་འོད་ཟེར་འཕྲོས་པ་ཅིག་བསྒོམས་པ་ཡིན་པ། དེ་བསྒོམས་ནས་སོ་སོའི་སྙིང་ག་ལ་ཞུགས་སོང་བསམ་པ་བྱས་ཡིན་པ། ད་ཡང་བསྐྱར་གུ་རུ་རིན་པོ་ཆེའི་ཐུགས་ཀ་ནས་ཧཱུྃ་གཉིས་པ་ཞིག་ཡང་བསྐྱར། ད་ཅིང་ཧཱུྃ་གཅིག་ངོ་སོ་སོའི་འོད་ཟེར་འཕྲོས་པ་རེད་བ། འོ་ཐུགས་ཀའི་ཧཱུྃ་ལས་ཧཱུྃ་ཡིག་གཉིས་པ་ཞིག་སྐར་མདའ་འཕངས་པ་བཞིན་དུ་ཆད། འོ་གུ་རུ་རིན་པོ་ཆེའི་ཐུགས་ཀ་ལ་ཧཱུྃ་སྔོན་པོ་ཅིག་ཡོད་པ་དེ་ནི་ཧཱུྃ་དེ་ནི་ཧཱུྃ་གཉིས་པ་ཞིག་ཕ་གི་ལ་ཧཱུྃ་ཡོད་ག་ད། དེ་ཡོད་ནས་དེ་ནི་ཚུར་ཧཱུྃ་གཉིས་པ་ཅིག་ལམ་སང་ཁྲ་ལམ་ཚུར་རྒྱུགས་སོང་བསམ་སླེབས་སོང་བསམ་པ་ཞིག་ཚུར་ཡོང་ནས་སྐར་མདའ་འཕངས་པ་བཞིན་དུ་ཟིན། བར་སྣང་ནས་སྐར་མདའ་རྒྱུག་གི་འདུག་བ། སྐར་མ་དེ་ཚར་མགྱོགས་པོ་འགྲོ་མི་འདུག་འོ་དེ་ནང་བཞིན་དེ་ནི་ཧཱུྃ་སྔོན་པོ་དེ་མ་ཤུ་སུ་མ་ལམ་སང་ཚུར་ཡོང་བ་དེ་སྒོམ། འདི་སྒོམ་ནས་སྐར་མདའ་འཕངས་པ་བཞིན་དུ་ཆད་ཟེར་ཡ་ནི་མ་ཕེ་སླེབས་སོང་བ་རེད། རང་སེམས་དང་ཐ་དད་མེད་པར་འདྲེས། སྐད་ཅིག་དེ་མ་ཐག་ཏུ་ཁྱོད་རང་གི་སེམས་ཀྱི་དེའི་ནང་ལ་ཡ་ཞུགས་སོང་བསམ་པ་བྱས། ད་ཅིང་གི་ཧཱུྃ་སྔོན་པོ་དེ་དང་གུ་རུ་རིན་པོ་ཆེ་གི་ཐུགས་ཀ་དེ་དང་སོ་སོའི་སེམས་གཉིས་དབྱེར་མེད་དུ་འདྲེས་སོང་བསམ་པ་བྱས། Inseparable, become one. གཅིག་ངོ་བོར་གྱུར་སོང་བ་དེ། འོ་དེ་འདྲའི་རང་སེམས་དང་ཐ་དད་མེད་པར་འདྲེས། སྒོ་གསུམ་གྱི་རྟེན་གཞི་ཀུན་གཞིའི་ལས་དང་ཤེས་བྱའི། སྒོ་གསུམ་ཟེར་ལུས་ངག་ཡིད་གསུམ་གྱི་རྟེན་གཞི་ཀུན་གཞིའི་ལས་ཟེར་བ་ད་དེ་རེད། ཀུན་གཞིའི་ལས། Consciousness ཟེར་གྱི་འདུག་བ། ང་ཚོའི་ཨིན་ཇི་ནང་ལ་ནི་ཀོན་ཤེས་ཀུན་གཞི་ཟེར་ནས་རྣམ་ཤེས་དེ་རེད་དེ། འོ་དེ་སྐུ་གསུམ་ཀ་ལུས་ངག་ཡིད་གསུམ་གྱི་རྟེན་གཞི་གཞི་རྟེན་ལྟ་བུ་དེ། འོ་དེ་ཀུན་གཞི་དེ་རེད་དེ། འོ་དེའི་ལས་ཀྱི་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་བྱས། འོ་དེའི་སྒྲིབ་པ་ཐམས་ཅད་དག་ནས་ཤེས་བྱའི་སྒྲིབ་པ་དག་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ནང་ནས་ཤེས་བྱའི་སྒྲིབ་པ་དག་ཡེ་ཤེས་རྡོ་རྗེའི་བྱིན་རླབས་ཞུགས་སོ། ཡེ་ཤེས་རྡོ་རྗེའི་བྱིན་རླབས་སོ། ད་ཡེ་ཤེས་རྡོ་རྗེ་རེད་དེ། རྡོ་རྗེ་བཞི་པ་དེ། ཡེ་ཤེས་རྡོ་རྗེ། འོ་སྐུ་གསུམ་གྱི་སྐུ་བཞི། སྐུ་བཞི་ཡོད་རེད། ཆོས་སྐུ། ལོངས་སྐུ། སྤྲུལ་སྐུ། ངོ་བོ་ཉིད་སྐུ། འོ་ད་དེ་རེད། སོ། ཆོས་སྐུ་ལ་ག་རེ། དྷརྨ་ཀཱ་ཡ། ལོངས་སྐུ་ལ་སམ་བྷོ་ཀ་ཀཱ་ཡ། སྤྲུལ་སྐུ་ལ་ནིར་མཱ་ཎ་ཀཱ་ཡ། ངོ་བོ་ཉིད་སྐུ་ལ་སྭ་བྷཱ་ཝི་ཀ་ཀཱ་ཡ། གང་ལྟར་སྐུ་བཞི་རེད། དེའི་ངོ་བོར་གྱུར་སོང་བ་རེད། ད་ག་རེ་ཡོད། དེའི་ངོ་བོར་གྱུར་ཡོང་དུས་གང་ལ་ཁྱེད་རང་གི་རྒྱུད་ལ་རྡོ་རྗེ་བཞིའི་ནང་ནས་ད་ཅིང་སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ། ད་ཡེ་ཤེས་རྡོ་རྗེ་ཟེར་བ་དེ་རེད། མི་ཁ་ཤས་མིང་ལ་ཡེ་ཤེས་རྡོ་རྗེ་ཟེར་གྱི་འདུག་བ། ད་བསམ་གྱིས་མི་ཁྱབ་པ་མིང་རྫིག་པོ་རེད་བ། ད་བསམ་བཏང་ན། ཡེ་ཤེས་རྡོ་རྗེའི་ངོ་བོར་བྱིན་གྱིས་བརླབས་སོང་བསམ་པ་བྱས། ད་སངས་རྒྱས་དང་དབྱེར་མེད་རེད་ཁྱེད་རང་། མཐར་ཐུག་གི་འབྲས་བུ་ངོ་བོ་ཉིད་སྐུའི་གོ་འཕང་སྐལ་བ་རྒྱུད་ལ་བཞག་པར་བསམ། ངོ་བོ་ཉིད་སྐུ་སྭ་བྷཱ་ཝི་ཀ་ཀཱ་ཡ། འོ་དེའི་སྐུ་གི་ངོ་བོ་ཐོབ་ཡས་ཀྱི་དེ་ནི་སྐལ་བ་དང་ལྡན་པ་བཟོས་པ་རེད་གསུངས་པ་རེད། ཞེས་བརྗོད་ཅིང་བསམ་སྟེ་སོ། དེ་འདྲའི་སེམས་ཁ་ནས་མར་ཡང་བརྗོད། སེམས་ཀྱི་ནང་ལ་ཡང་དྲན། མིག་འདོན་ཡོང་དུས་གང་ལ་སེམས་ཀྱི་ནང་ལ་བསམ་བློ་བཏང་གི་བཏང་གི་དོན་དག་དེ་བསམ་བཏང་གི་བཏང་གི་འདོན་གྱི་ཡིན་ན་ཕན་ཡོན་ཆེ་བ་ཡོད་རེད། དོན་དག་བསམ་བློ་མ་བཏང་དུས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་ནི་སྐྱབས། དེ་འདྲའི་དོན་ཕན་པ་མེད་པ་དང་མ་རེད། ཕན་པ་ཡོད་རེད་དེ། ཕན་པ་རླབས་ཆེན་པོ་ཡོད་མ་རེད་ད། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་བའི་གི་ལམ་སྟེགས་བྱེད་ཐུབ་མ་རེད་ད། འོ་འདི་བྱེད་པར་བྱེད་པ་ལ་སོ་སོའི་སེམས་དེ་བརྟན་པོ་དགོས་ཀྱི་རེད། དོན་དག་དེ་ཤེས་པ་དགོས་ཀྱི་རེད། དམིགས་པ་རྩེ་གཅིག་ཏུ་སྒོམ་དགོས་རེད། འོ་མཐར་ཐུག་ཡིད་དབྱེར་མེད་དུ་བསྲེས་ནས་མཉམ་པར་བཞག་ཟེར་དུས་གང་ད་འདི་འདུག་ཟེར་དུས་གང་ལ་གུ་རུ་རིན་པོ་ཆེའི་ཐུགས་དང་ཁྱེད་རང་གི་སེམས་གཉིས་དེ་དབྱེར་མེད་ཀྱི་ངོ་བོར་འདུག་གྱུར་ནས་འདི་འདུག་འདོན་ཚར་བ་དང་སྐད་ཅིག་དེ་མ་ཐག་ཏུ་འདུག་སྒོམ་ནས་བསྡད་ཡོད་དེ། ད་སྒོམ་སྟངས་དམིགས་པ་སྒོམ་སྟངས་གལ་ཆེ་ཤོས་དེ་ག་དུས་དེ་གང་ཅི་ཡིན་པ་དེ་ན་མཉམ་པར་བཞག་པ་སེམས་རྩེ་གཅིག་ཏུ་གནས་ནས་ཡིད་གཉིས་ཐེ་ཚོམ་མེད་པའི་ངང་ན་དེ་ག་རེ་ཟེར་དགོས་རེད། དམིགས་མེད་ཡེ་ཤེས་ཀྱིས་རྩིས་ཟིན་པའི་སྒོ་ནས། དམིགས་པ་མེད་པ་ཡེ་ཤེས་ཀྱིས་རྩིས་ཟིན་པའི་སྒོ་ནས་དེའི་ངང་ལ་སྐར་ཆ་གཅིག་སྐར་མ་གཉིས་སྐར་མ་གསུམ་སྐར་མ་ལྔ་ག་ཚོད་བསྡད་ཐུབ་ས་རེད། དེ་ཐད་སྒོམ་བརྒྱབ་སྟེ་དེའི་ཁ་ཐུག་དེ་ད་དམིགས་པ་འདྲ་མ་འདྲ་བསམ་བློ་བཏང་ཡ་ཡོད་མ་རེད། འོ་འདི་ངང་ལ་བསྡད་དགོས། མཉམ་པར་བཞག་ཟེར་དུས་གང་། ཐུན་བསྡུ་བའི་ཚེ་ད་འདི་བཞག་ཚར་བའི་རྗེས་ལ། ད་འདི་ནི་ཡར་འདུག་ཐུན་བསྡུ་བའི་ཚེ་ད་དེ་ལ་ཁྱེད་རང་གིས་ཐུན་འདི་མཚམས་འཇོག་བྱེད་ཀྱི་ཡིན་ན། བྲེག་ལེན་གྱི་ཡིན་ན། འདི་བར་དུ་དེ་སྟོང་པ་བཞག་གི་ཡིན་ན། ཐུན་བསྡུ་བའི་ཚེ། ནམ་ཞིག་ཚེ་ཡི་དུས་བྱས་ཚེ། ནམ་ཞིག་ཚེ་ཡི་དུས་བྱས་ཚེ། ད་ཚིགས་བཅད་ད་གིན་གྱི་མཇུག་ལྟར་ནམ་ཞིག་ཚེ་ཡི་དུས་བྱས་ཚེ། དེ་ནི་ག་རེ་ཟེར། ནམ་ཞིག་ཚེ་ཡི་དུས་བྱས། ད་ཚིགས་བཅད་ད། ནམ་ཞིག་ཚེ་ཡི་དུས་བྱས་ཚེ། རང་སྣང་རྔ་ཡབ་སྤ་རོའི་ཞིང་། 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 འོ་རེད། ད་ཚིགས་བཅད་དེ། འོ་འདིའི་ཁ་ཐུག་དེ་ནི་མ་ཚིགས་བཅད་དེ་ནི་མ་ཆ་ཚང་མ་འདོན་ནས་བསམ་དོན་འགྲུབ་པར་མཛད་དུ་གསོལ། ད་གསོལ་འདེབས་དེ་དེ་རྫོགས་སོང་བ་རེད། བསམ་དོན་དེ་ཁམས་གསུམ་སེམས་ཅན་མ་ལུས་པ། འདྲེན་པའི་དེད་དཔོན་དམ་པ་རུ། རྗེ་བཙུན་པདྨས་དབུགས་དབྱུང་གསོལ། བསམ་དོན་འགྲུབ་པར་མཛད་དུ་གསོལ། ཟེར་ས་དེ་ཡིན་པ་འདྲ། ཕལ་ཆེར་དེའི་ཁ་ཐུག་དེ་ཕལ་ཆེར་གསོལ་འདེབས་དེ་རྫོགས་པ་རེད་ད། ད་ཐུན་བསྡུ་གི་ཡིན་ན། འོ་འདི་འདོན་པའི་སྐབས་ལ་རྗེ་བཙུན་གུ་རུ་ག་ས་ནམ་ཞིག་ཚེ་ཡི་དུས་བྱས། རང་སྣང་རྔ་ཡབ་སྤ་རོའི་ཞིང་། ཟུང་འཇུག་གྲུབ་པའི་ཞིང་ཁམས་སུ། གཞི་ལུས་རྡོ་རྗེ་རྣལ་འབྱོར་པ། གསལ་འཚེར་འོད་ཀྱི་གོང་བུར་གྱུར་ནས། དབྱེར་མེད་མཚོ་སྐྱེས། འོ་ད་ཚིགས་བཅད་འོ་ད་འདི་ནི་མ་ད་ག་རང་འདི་མ་འདོན། མ་གི་བསམ་དོན་འགྲུབ་པར་མཛད་དུ་གསོལ་ཞེས་བརྗོད་པ་དང་མཉམ་དུ། དེའི་ཁ་ནས་མ་འདོན་གི་འདོན་གི་ལ་དེའི་མཉམ་དུ་མོས་གུས་དུང་དུང་བ་ཞིག་བྱས། ད་གུ་རུ་རིན་པོ་ཆེ་ལ་མོས་གུས་རྩེ་གཅིག་གི་སྒོ་ནས་མིག་ནས་མིག་ཆུ་ཁྲོག་ཁྲོག་ཤོར་ནས་གུ་རུ་རིན་པོ་ཆེ་སྒོམ་དགོས་རེད་གསུངས་ད། གུ་རུ་རིན་པོ་ཆེ་ཞལ་འཛུམ་པ་དང་སྤྱན་རྗེས་ཆགས་སུ་གཡོ་བའི་ངང་ནས། འོ་ད་ཁྱེད་རང་གི་མདུན་ལ་གུ་རུ་རིན་པོ་ཆེ་མངོན་སུམ་དུ་སྒོམ་བསྡད་ཡོད་རེད། སྒོམ་པའི་གི་གུ་རུ་རིན་པོ་ཆེ་ཞལ་རས་དེ་ཡར་ནས་མར་གཟིགས་ཡོང་དུས་སྒང་ལ་དེའི་ཁ་ཐུག་དེ་ལ། བསམ་དོན་འགྲུབ་པར་མཛད་དུ་གསོལ། ཟེར་སྐབས་ལ་མོས་གུས་དུང་དུང་བ་བསྒོམས་ནས་གུ་རུ་རིན་པོ་ཆེའི་ཞལ་རས་དེ་ད་དུང་པ་སི་མའི་ལིང་ཕེ་སི་ང་ཚོས་ནི་འཛུམ་དམུལ་དམུལ་ཟེར་དེ་ཡིས་བཞད་མོ་བཞད་འགྲོ་བཞད་འགྲོ་གནང་ནས་དེ་ནི་ཡར་ནས་མར་གུ་རུ་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་བསམ་བཏང་བ་རེད། ཞལ་འཛུམ་པ་དང་བཅས་ཟེར་དུས་སྒང་བཞད་མོ་དེ་ད་ལྟ་ཐུགས་དགྱེས་སོང་བ་རེད་གུ་རུ་རིན་པོ་ཆེ། ཁྱེད་རང་གི་སྒོམ་སྟངས་དེ་ཡག་པོ་སྒོམ་པ་རེད། དེ་གུ་རུ་རིན་པོ་ཆེ་ཡར་ནས་མར་བཞད་མོ་དེ་འཛུམ་དང་བཅས་པའི་སྒོ་ནས། རྗེས་ཆགས་སུ་གཡོ་བའི་ངང་ནས། སྤྱན་རྗེས་ཆགས་སུ་གཡོ་བའི་ངང་ནས་ཟེར་ནས་སྤྱན་དེ་ཡར་ད་ལམ་སང་ཁྱེད་རང་ལ་དེ་འདྲའི་གཟིགས་གནང་བ་ད། སྤྱན་དེ་འགུལ་སྐྱོད་བཏང་བ་ནང་བཞིན་ཞིག་མངོན་སུམ་དུ་གཟིགས་ད་ཐུགས་ཞེ་དྲག་དགྱེས་སོང་བ་རེད། འོ་དེ་འདྲའི་ཐུགས་པ་བཞད་མོ་ཚེ་ཚེ་ཅན་དེ་ནི་སྤྱན་དེ་དུས་སུ་འགུལ་སྐྱོད་བཏང་སོ་སོ་ལ་དེ་འདྲའི་གཟིགས་གནང་དགོས། འོ་དེ་འདྲའི་སྒོམ་དགོས་རེད་ཟེར། རྗེས་ཆགས་སུ་གཡོ་བའི་ངང་ནས་ཐུགས་ཀ་ནས་འོད་ཟེར་དམར་པོ་དྲོད་ཚ་ལམ་གྱིས་འབར་བ་ཞིག་ཐོན། འོ་དེ་འདྲའི་གུ་རུ་རིན་པོ་ཆེ་ཐུགས་ཀ་དེ་ནས་བཞད་མོ་ཚེ་ཚེ་ཅན་དེ་འདུག་འགུལ་སྐྱོད་བཏང་ཡོང་དུས་སྒང་ལ་ཐུགས་ཀ་ནས་འོད་ཟེར་དམར་པོ་ཅིག་ཚ་ལམ་ཡར་ནས་མར་འདུག་ཟེར་ནས་དྲོད་ཡོད་དེ་གི་འོད་ཟེར་ཅིག་སོ་སོའི་ནང་ལ་ཡར་འདུག་པ་ཞུགས་བསམ་པ་བྱེད་དེ་ག་འདུག་དེ། ཐོན། རང་རྡོ་རྗེ་རྣལ་འབྱོར་མ་གསལ་བའི་སྙིང་གར། ཁ་སང་ང་ཚོ་ཡི་གེ་དང་པོ་རང་སྣང་རྔ་ཡབ་སྤ་རོའི་ཞིང་། ཟུང་འཇུག་གྲུབ་པའི་ཞིང་ཁམས་སུ་ཟེར་གྱི་ཡི་གེ་དང་པོ་ཅིག་སྒོམ་གྱི་ཡོད་པ། ང་ཚོ་དེ་བླ་མའི་རྣལ་འབྱོར་སྒོམ་དུས་སྒང་ལ། དེ་སྐབས་སུ་ག་རེ་ཡོད་རེད་ཟེར་ན། འདི་ས་ཆ་གང་ཡོད་པ་དེ་གི་རྔ་ཡབ་གུ་རུ་རིན་པོ་ཆེ་ཟངས་མདོག་དཔལ་རི་སྒོམ་དགོས་རེད། དེ་དབུས་ད་སུ་བསྡད་ཡོད་རེད་ཟེར་ན་ཁྱེད་རང་བསྡད་ཡོད་རེད། ཁྱེད་རང་སུ་རེད་ཟེར་ན་འདི་བསྡད་ཡོད་དེ་གི་དེ་མཁན་པོ་ཆོས་དབང་དེ་མ་རེད། དཔེར་ན་པདྨ་སྒོམ་གྱི་ན་པདྨ་མ་རེད། འོ་ན་སུ་རེད། འདི་ད་གིན་སྒོམ་སྟངས་དེ་བླ་མའི་རྣལ་འབྱོར་སྒོམ་དགོས་ད་འདི་རྡོ་རྗེ་རྣལ་འབྱོར་མ་སྒོམ་དགོས་རེད། བཛྲ་ཡོ་གི་ནི། རྗེ་བཙུན་ད་ང་ཚོས་ནི་ག་རེ་ཟེར་བཛྲ་ཡོ་གི་ནི་ཟེར་དུས་རྡོ་རྗེ་རྣལ་འབྱོར་མ་སྐུ་མདོག་དམར་པོ། ཕྱག་ལ་གྲི་གུག་བསྣམས་བསྡད་མཁན། འོ་ཀ་པཱ་ལ་བསྣམས་བསྡད་མཁན། འོ་འདི་སྒོམ་ཡོད་རེད་བ། ཁ་སང་སྔས་མ་སོ་སོ་གུ་རུ་རིན་པོ་ཆེ་མདུན་གྱི་ནམ་མཁའ་ལ་སྒོམ་བསྡད་ཡོད་རེད་བ། ད་གུ་རུ་རིན་པོ་ཆེ་ཡར་ནས་མར་དེ་འདྲའི་གཟིགས་ཡོང་དུས་སྒང་ལ་འོ་དེ་སོ་སོ་རྡོ་རྗེ་རྣལ་འབྱོར་མ་སྒོམ་པ་འདིའི་ཁ་ཐུག་ལ་གུ་རུ་རིན་པོ་ཆེ་སྙིང་གའི་ཁ་ཐུག་ནས་ལམ་སང་ཐུགས་ཀའི་ཁ་ཐུག་ནས་འོད་ཟེར་དམར་པོ་ཚ་ལམ་གྱིས་ཡར་ནས་མར་སླེབས་ནས་འོད་དང་དྲོད་དང་བཅས་པ་ཅིག་དེའི་ནང་ལ་ཐིམ་སོང་བསམ་པ་བྱེད། རྡོ་རྗེ་རྣལ་འབྱོར་མའི་གི་ཐུགས་ཀ་ལ། ད་རྡོ་རྗེ་རྣལ་འབྱོར་མ་དེ་སུ་རེད། ཁྱོད་རང་རེད་ད། ཁྱོད་རང་གི་གཟུགས་པོ་དེ་བསམ་བློ་བཏང་ཡ་ཡོད་མ་རེད། རང་རྡོ་རྗེ་རྣལ་འབྱོར་མ་གསལ་བའི་སྙིང་གར་རེག་པ་ཙམ་གྱིས་མོད་ལ་འོད་ཀྱི་གོང་བུ་སྲན་མ་ཙམ་དུ་གྱུར་ཏེ། ཡ་ནི་མར་གུ་རུ་རིན་པོ་ཆེའི་ཐུགས་ཀ་ནས་འོད་ཟེར་དམར་པོ་ཅིག་ཚ་ལེམ་གྱིས་ཡ་ནི་མར་སླེབས་ཡོང་དུས་སྒང་ལ་སོ་སོ་རྡོ་རྗེ་རྣལ་འབྱོར་མའི་བསྒོམས་པ་དེ་ལ་འདུག་པ་རེག་པ་ཙམ་གྱིས་གཟུགས་པོ་དེ་ལམ་སང་འོད་དམར་པོ་ཅིག་ལ་ཕར་ཡལ་སོང་བ་ད། རྡོ་རྗེ་རྣལ་འབྱོར་མའི་སྐུ་ཡོད་མ་རེད། འོད་དམར་པོ་ཅིག་འདུག་པ་ཡལ་ནས་འོད་དེ་ལམ་སང་ཤར་རྒྱག་ཡར་ཕྱིན་གུ་རུ་རིན་པོ་ཆེའི་ཐུགས་ཀར་ཐིམ་དགོས་རེད་ད། ཟེར་དུས་སྒང་ལ་ད་དེ་དུས་ཁྱོད་རང་གུ་རུ་རིན་པོ་ཆེའི་གོ་འཕང་ཐོབ་པ་རེད། ད་འདི་སྒོམ་ཐུབ་ན། ཨོ་ཚེ་གཅིག་ལུས་གཅིག་གི་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་ད་དེ་རེད་ད། གུ་རུ་རིན་པོ་ཆེའི་ངོ་བོར་གྱུར་སོང་བ་ད། རང་ཉིད་རྡོ་རྗེ་རྣལ་འབྱོར་མ་གསལ་བའི་སྙིང་གར་རེག་པ་ཙམ་གྱིས་མོད་ལ་འོད་ཀྱི་གོང་བུ་སྲན་མ་ཙམ་དུ་གྱུར་ཟེར། འོ་དེ་གཟུགས་པོ་དེ་འོད་ཀྱི་གོང་བུ། འོད་ཀྱི་རང་བཞིན་སྲན་མ་ཙམ་ཟེར་དུས་སྒང་ལ་འབྲུ་རྡོག་ཙམ་ཞིག་དེ་ག་ཙམ་ཞིག་འོད་ཀྱི་གོང་བུ་ཅིག་ཕར་གྱུར་སོང་། དེ་ཉིད་མཐར་མེ་སྟག་ཡལ་བ་བཞིན་དུ། ཐག་སྒྲ་དང་བཅས་གུ་རུ་རིན་པོ་ཆེའི་ཐུགས་ཀར་འདྲེས་པའི་ངང་ལ་མཉམ་པར་བཞག་ཟེར་དེ་རེད། ད་དེ་ད་ཅིང་སོ་སོའི་རྡོ་རྗེ་རྣལ་འབྱོར་མ་སྐུ་མདོག་དམར་པོ་ཞིག་སྒོམ་ཡོད་རེད་བ། གུ་རུ་རིན་པོ་ཆེའི་ཐུགས་ཀ་ནས་འོད་ཟེར་དམར་པོ་དྲོད་དང་བཅས་པ་ཅིག་ཡར་ནི་མར་སླེབས་སོང་བ་རེད། སོ་སོ་དེ་རྡོ་རྗེ་རྣལ་འབྱོར་མ་བསྒོམ་པ་དེ་ལ་རེག་པ་ཙམ་གྱིས་ལམ་སང་སྐད་ཅིག་དེ་མ་ཐག་ཏུ་འོད་ཀྱི་གོང་བུ་ཞིག་ཏུ་གྱུར། འོད་དེ་ཆེ་ཆུང་ག་ཚོད། སྲན་མ་སྲན་མ་ཆུང་ཆུང་དེ་འབྲུ་ཆུང་ཆུང་ནས་ཀྱི་འབྲུ་ཙམ་ཅིག་ད་ག་སེ་སླེབས་ནས་ཚག་སྒྲ་དང་བཅས་པ་ཅིག་ཤུ་ལ་ནི་གུ་རུ་རིན་པོ་ཆེའི་ཐུགས་ཀ་ལ་ཡར་ཐིམ་སོང་ཞིག་ཟེར་དུས་སྒང་ད་ཁྱེད་རང་ཡོད་མ་རེད། གུ་རུ་རིན་པོ་ཆེའི་ཐུགས་ཀ་ལ་ཡོད་རེད། ད་སངས་རྒྱས་སོང་ང་དེ་ག་རེད། འོ་དེ་ག་ཚོད་བརྟན་པོ་སྒོམ་ཐུབ་ཀྱི་འདུག་ག་ཚོད་བརྟན་པོ་སྒོམ་པ་དེ་མངོན་སུམ་དེ་འདྲའི་རང་ཡོང་གི་རེད། ལམ་སང་ཚེ་གཅིག་ལུས་གཅིག་གི་སངས་རྒྱས་གོ་འཕང་ཐོབ་རེད། ད་མྱུར་ལམ་རེད་འདུག་མི་འདུག་བླ་མ་སེང་གེ་འདི་རྩ་ཆེན་པོ་རེད་འདུག་མི་འདུག་འོ་དེ་འདྲའི་སྒོམ་ནི་འོད་ཀྱི་གོང་བུ་ཞིག་ཏུ་གྱུར་ནས་གུ་རུ་རིན་པོ་ཆེའི་ཐུགས་ཀ་དེ་བས་དབྱེར་མེད་དུ་འདྲེས་པའི་ངང་ནས་མཉམ་པར་བཞག་ད་གུ་རུ་རིན་པོ་ཆེ་ནང་ལ་འདུག་ཚེ་སོ་སོ་འདི་ན་གུ་རུ་རིན་པོ་ཆེའི་ཐུགས་ཀ་ལ་འདུག་ཐིམ་ཚར་དུས་སྒང་ལ་ད་སོ་སོ་དང་གུ་རུ་རིན་པོ་ཆེ་དབྱེར་མེད་རེད། ད་དེ་གུ་རུ་རིན་པོ་ཆེ་སྒོམ་པར་ད། འདི་ག་ཚོད་བར་དུ་སྒོམ་འདུག་སྐར་མ་1་2་3་སྐར་མ་5་། སྒོམ་བསྡད་ཟེར་བ་དེ། འདྲེས་པའི་ངང་ལ་མཉམ་པར་བཞག་མཉམ་པར་བཞག་ཟེར་ན་སྒོམ་བརྒྱབ་སྟེ་ meditate on it དེ་རེད། Concentrate on it. འོ་དེ་རེད། རྗེས་སུ། སྣང་སྲིད་ཐམས་ཅད་བླ་མའི་རྣམ་རོལ་དུ་གསལ་ཞིང་། དེའི་རྗེས་ཐོག་དེ་མ་ཐག་ཏུ་ད་ཡ་ཁྱེད་རང་འདུག་སེ་ཡ་ལམ་གྱི་ད་ད་བཞིན་གུ་རུ་རིན་པོ་ཆེ་སྒོམ་པ་རེད་བ། སྐར་མ་1་2་ཅིག་སྒོམ་བརྒྱབ་འདི་འདྲའི་སྒོ་ནས་དམིགས་པ་རྩེ་གཅིག་ཏུ་ད་དམིགས་པ་རྩེ་གཅིག་ཟེར་དུས་སྒང་ལ་དམིགས་མེད་སྙིང་རྗེ་ཆེན་པོས་རྩིས་ཟིན་པའི་སྒོ་ནས་དེ་འདྲའི་སྒོམ་བསྡད་པའི་སྒང་ནས་དེ་ནས་ཁྲ་ལམ་སེ་འདུག་སེ་ཡ་ལངས་པའི་ཁ་ཐུག་དེ་ལ། མཐོང་ཚད་གང་པོ་དེ་ཐམས་ཅད་གུ་རུ་རིན་པོ་ཆེ་རྐྱང་རྐྱང་མ་གཏོགས་མེད་དེ། བླ་མའི་འདི་གི་མཐོང་ཚད་གང་པོ་གུ་རུ་རིན་པོ་ཆེའི་རོལ་གར་ཟེར། གུ་རུ་རིན་པོ་ཆེ་ཧིན་དི་ནང་ལ་ནི་ལི་ལ་ཟེར་གྱི་འདུག་བ་དེ། ཨིན་ཇི་ནང་ལ་ནི་ཌིས་པི་ལེ་ཡིན་ན་ཟེར་གྱི་འདུག་སྟེ། གང་ལྟར་ཡང་གུ་རུ་རིན་པོ་ཆེའི་རོལ་གར་འདི་གའི་ཐམས་ཅད་དེ་གུ་རུ་རིན་པོ་ཆེ་གི་རང་གིས་སྤྲུལ་བཞག་རྒྱུ་ཅིག་མ་གཏོགས་གཞན་གང་ཡང་མེད་མཁན་ཞིག་སྒོམ་དགོས་ཏེ། རྗེས་སུ་སྣང་སྲིད་ཐམས་ཅད་བླ་མའི་རོལ་གར་དུ་གསལ་ཞིང་། བླ་མའི་རོལ་གར་ཡིན་བསམ་པ་སེམས་ཀྱི་ནང་ལ་གསལ་ཞིང་། དགེ་བ་འདིས་མྱུར་དུ་བདག་ཨོ་རྒྱན་བླ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ད་དེ་རྫོགས་སོང་བ་འདི་ག་ཏུ་དེ། ད་བླ་མའི་རྣལ་འབྱོར་དེ་གྲུབ་སོང་བ། ད་ཁྱེད་རང་གུ་རུ་རིན་པོ་ཆེའི་ངོ་བོ་ལ་ཐིམ་སོང་ང་། ད་འདི་ག་ཚོད་བར་དུ་བྱེད་ཐུབ་ས་རེད། ག་ཚོད་མང་པོ་བྱེད་ཐུབ་པ་ད་ག་ཚོད་བརྟན་རུ་བརྟན་རུ་བརྟན་རུ་ཡག་རུ་ཡག་རུ་གུ་རུ་རིན་པོ་ཆེའི་མདུན་ལ་ཉེ་རུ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 ་འགྲོ་གི་རེད། བསོད་ནམས་ཆེ་རུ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 ་སྡིག་སྒྲིབ་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་རེད། ད་དེ་མ་ཐག་ཏུ་མི་ཚེ་གཅིག་གི་ནང་ལ་ལུས་ད་ག་རང་སྟེང་དུ་སངས་རྒྱས་གོ་འཕང་འགྲོ་ཡས་འདུག་ག་འོ་དེར་དེ། ད་དེ་འདྲ་བའི་གང་ཟག་དེ་འདྲའི་མང་པོ་ཡོད་རེད་བ། དེ་འདྲའི་སྔས་མ་མང་པོ་བྱུང་ཚར་རེད་བ། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ། ཀུན་མཁྱེན་ཀློང་ཆེན་པ་ལྟ་བུ། ཀུན་མཁྱེན་ཀློང་ཆེན་པ་དེ་ཡང་ན་བཟའ་དེ་འདྲའི་སྐྱོ་པོ་རེ་བཞེས། རྗེ་བཙུན་དེ་རིག་འཛིན་འཇིགས་མེད་གླིང་པ་དེ་ཚོ་པ་ཞལ་དེ་ཚོ་ག་གེ་མེད་དེ་གའི་སྐྱོ་པོ་བྲག་ཕུག་ནང་ལ་དེ་ཟ་ཡ་བཏུང་ཡ་ཞེ་དྲག་སྐྱོ་པོ་ཡིན་དེ་གའི་ཡིན་ན་ཡང་། ཁོང་རྣམ་པ་ཚོ་སངས་རྒྱས་དངོས་རེད། སྐུ་ཕྱི་ལོགས་ལ་སྤྲང་པོའི་གི་གཟུགས་སུ་ཡོད་པ་ཡིན་ན། རྗེ་བཙུན་མི་ལ་ལྟ་བུ་སྤྲང་པོའི་གཟུགས་སུ་ཡོད་པ་ཡིན་ན་ནང་སངས་རྒྱས་རེད་བ། དེ་ཡིན་ཙང་གཟུགས་པོ་འདིའི་སྟེང་དུ་སངས་རྒྱས་གོ་འཕང་ཡོང་ཡས་འདུག་ག་སངས་རྒྱས་གོ་འཕང་ཟེར་ལམ་སང་སྒོ་ར་གཙུག་ཏོར་དེ་འདྲ་ཐ་ལ་མེད་སངས་རྒྱས་ཀྱི་སྐུ་པར་བྲིས་པ་དེ་ནང་བཞིན་ཡོང་སྲིད་ཀྱི་མི་འདུག་བ། དེ་ད། མི་ཚེ་ད་ག་རང་གི་སྟེང་དུ་དཔེར་ན་རྗེ་བཙུན་གུ་རུ་ཀ་སོ་རི་མི་ལ་རས་པ་དང་རིག་འཛིན་འཇིགས་མེད་གླིང་པ་དང་ཀུན་མཁྱེན་ཀློང་ཆེན་རང་བྱོན། ཨོ་ད་ང་ཚོ་གི་བླ་མ་སྐྱེ་ཀ་སོ་གཏེར་སྟོན་བརྒྱ་རྩ་སོགས་པ་དང་རྗེ་འབངས་25་ཚང་མ་དེ་འདྲ་རེད། ཡ་གི་སྐུ་གཟུགས་དེ་ཚོ་མ་འདྲ་ཚོ་མ་འདྲ་ཚོ་ཡོད་རེད་དེ། ཐུགས་དེ་སངས་རྒྱས་དངོས་རེད། གུ་རུ་རིན་པོ་ཆེ་དངོས་རེད་དེ། དེ་འདྲའི་གྱུར་རྒྱུ་འདུག་ག་དེ་ནས་སྐུ་ཚེ་སྡུག་གཏོང་སོང་ན་ད་གུ་རུ་རིན་པོ་ཆེ་རེད་ད། ལུས་དེ་གཡུག་བཞག་རེད་ད། དེ་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་དུས་གང་ལ་མ་གི་རྒྱ་གར་རྡོ་རྗེ་གདན་ལ་མངོན་པར་རྫོགས་པ་སངས་རྒྱས་པ་རེད། སངས་རྒྱས་དུས་གང་ལ་དེ་ནི་དབུ་ལ་གཙུག་ཏོར་ཡོད་དེ་དེ་འདྲས་ཞིག་རེད་མི་འདུག་ག་ད་ང་ཚོས་འདུག་བསམ་འདུག་ད་གང་ལྟར་སྐུ་སྔས་མ་གི་སྐུ་གཟུགས་ག་རེ་ཡོད་པ་ད་ག་རང་རེད་པ། དེ་རེད་ཡིན་ད། དགོངས་པ་མྱ་ངན་ལས་མ་འདས་ཀྱི་བར་དུ་མངོན་པར་རྫོགས་པ་སངས་རྒྱས་དུས་གང་ལ་དགུང་ལོ་35་རེད། སངས་རྒྱས་བཅོམ་ལྡན་འདས། དགོངས་པ་མྱ་ངན་ལས་འདས་དུས་གང་ལ་དགུང་ལོ་81་རེད་དེ། 35་ནས་81་སུ་ལོ་45་ཙམ་ཅིག་ཆོས་གསུངས་བསྡད་པ་རེད། དེ་ཁ་ཐུག་དེ་ལ་མིའི་ལུས་རང་རེད་འདུག་བ་དེ། མིའི་ལུས་ཡིན་པ་གང་ཞིག་ལ་སངས་རྒྱས་དངོས་རེད། ད་ལྟ་མ་གི་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་ནས་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་དང་བླ་མ་སྐྱེས་ཆེན་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཕྱག་སྦྲེལ་རིན་པོ་ཆེ་ལ་སོགས་པ་འདི་ཚོ་སངས་རྒྱས་དངོས་རང་རེད། སྐུ་མིའི་ལུས་ལྟ་བུར་མཐོང་གི་འདུག་མ་གཏོགས་གཞན་སངས་རྒྱས་དངོས་རང་རེད། ང་ཚོས་དེ་འདྲ་མཐོང་གི་ཡོད་མ་རེད། མི་ཐེབས་ཆག་ར་ཅིག་མ་གཏོགས་མཐོང་གི་ཡོད་མ་རེད། ང་རང་ཚོ་ལས་མ་དག་དུས་གང་ན། ཡིན་ཡང་སངས་རྒྱས་དངོས་རེད་དེ། དེང་སང་སངས་རྒྱས་དངོས་ག་ག་ཚོད་འདི་ག་ཚོད་མོས་གུས་ཆེན་པོ་ཡོད་པ་ད་ག་ཚོད་ཅིག་ཡག་སོ་སོ་ལ་བྱིན་རླབས་མང་ང་བཅུག་ཡོང་གི་རེད། ཕ་གི་ག་ཚོད་སྐྱོ་པོ་མཐོང་གི་འདུག་ད་ག་ཚོད་སོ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 ་ཟད་འགྲོ་གི་རེད། ཕ་གི་དེ་གང་ཡང་ཡོད་མ་རེད། ང་ཚོ་དེ་གཅིག་པ་རེད་དོ་བསམ་གི་འདུག་ན་སོ་དེ་ཟད་འགྲོ་གི་ང་ཚོ། ག་རེ་བྱས་ནས་སངས་རྒྱས་དངོས་ལ་སངས་རྒྱས་ཀྱི་འདུ་ཤེས་བཞག་ཐུབ་མི་འདུག་བ་ང་ཚོས། འོ་དེ་ཡིན་ཙང་ད་སྒོམ་སྒོམ་དེ་སངས་རྒྱས་གུ་རུ་རིན་པོ་ཆེའི་ངོ་ལ་ཐིམ་སོང་། ད་ཅིང་གཟུགས་པོ་དེ་འདྲ་ཡོད་པ་དེ་རེད་མི་འདུག་བ། རྡོ་རྗེ་རྣལ་འབྱོར་མ་རེད་འདུག་བ། རྡོ་རྗེ་རྣལ་འབྱོར་མའི་སྐུ་ལུས་དེ་ཡོད་པ་འོད་ཀྱི་གོང་བུ་གཅིག་ལ་གྱུར་སོང་བ། དེ་གུ་རུ་རིན་པོ་ཆེའི་ཐུགས་ཀ་ལ་ཚག་སྒྲ་དང་བཅས་པ་གུ་རུ་རིན་པོ་ཆེའི་ཐུགས་ཀ་ལ་ཐིམ་སོང་བ། ད་གུ་རུ་རིན་པོ་ཆེ་དང་དབྱེར་མེད་རེད་འདུག་བ། དེ་བྱས་པ་དེ་ནི་དེ་ནི་ཡར་ཏོག་ཙམ་སྒོམ་རྒྱབ་པའི་རྐྱེན་དུ་འདུག་ཡར་ལངས་ཡོང་དུས་གང་ལ་མཐོང་ཚད་གང་པོ་ཐམས་ཅད་བླ་མའི་རྣལ་འབྱོར་བླ་མའི་རོལ་གར་ཤ་སྟག་ཅིག་སྒོམ་དགོས་རེད། དེ་སྒོམ་པའི་ཁ་ཐུག་ལ་འོ་ད་དུས་གང་ཐམས་ཅད་དག་པ་ཤ་སྟག་མ་གཏོགས་མ་དག་པ་གཅིག་ཀྱང་མི་འདུག་སྒོམ་དེའི་ངོ་ལ་དེ་ནི་དགེ་བ་འདི་ཡིས་མྱུར་དུ་ཨོ་རྒྱན་བླ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེའི་ས་ལ་འགོད་པར་ཤོག་ཟེར་ན་བླ་མའི་རྣལ་འབྱོར་དེ་མཇུག་བསྡུས་པ་རེད། ང་ཡ། སོ། བསྔོ་བ་དང་ཟངས་མདོག་དཔལ་རིའི་སྨོན་ལམ་འདོན་པར་བྱའོ། སོ། དེ་བསྔོ་བ་སྨོན་ལམ་ཅིག་འདོན། དེའི་རྗེས་ལ་དེ་ནི་ད་བསྔོ་བ་སྨོན་ལམ་ཁ་སང་ལ་ཡིན་པ། འཇམ་དཔལ་གལ་ཏེ་འདོན་ཤེས་ཀྱི་བོད་འདུག་ན་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་འདོན་ཟེར། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་ཟེར་མཁན་དེ་འདོན་ཟེར། བསྔོ་བ་འདོན་ཡག་པོ་འདོན་ཤེས་ཀྱི་མི་འདུག་ན། ཁོང་རྣམ་པ་ཚོས་བསྔོ་བ་སྨོན་ལམ་གང་འདོན་པ་ནང་བཞིན་ང་ཡང་དེ་ནང་བཞིན་འདོན་གྱི་ཡིན་ལབ་པར་ཁྱོད་རང་འདོན་མ་ཤེས་པས། ཡིན་ནའི་དེ་ཡང་བསྔོ་བ་སྨོན་ལམ་ཡང་དག་ཏུ་འགྱུར་གྱི་རེད། བསྔོ་བ་སྨོན་ལམ་རྣམ་དག་ཅིག་ཆགས་འགྲོ། འོ་དེའི་དོན་ནི་ཟངས་མདོག་དཔལ་རིའི་སྨོན་ལམ་འདོན། དེའི་རྗེས་ལ་ཟངས་མདོག་དཔལ་རིའི་སྨོན་ལམ་འདོན། ཟངས་མདོག་དཔལ་རིའི་སྨོན་ལམ་དེ་གཏེར་སྟོན་སོ་སོ་གི་དེ་འདྲའི་དགོངས་པ་དེ་ནས་གསུངས་བཞག་པ་དེ་འདྲ་ཡོང་གི་འདུག་བ། སྙིང་ཐིག་སྔོན་འགྲོ་ལྟར་དུ་བྱས་ན་རིག་འཛིན་འཇིགས་མེད་གླིང་པས་གསུངས་པའི་ཟངས་མདོག་དཔལ་རི་དེ་འདོན་དགོས་རེད། ཟངས་མདོག་དཔལ་རི་གི་བཀོད་པ་དབྱིབས་དེའི་ནང་ལ་ལྷ་སུ་བཞུགས་མེད་ག་འདྲ་བཞུགས་མེད་དཀྱིལ་འཁོར་དེ་ཚང་མ་འགྲེལ་བཤད་རྒྱབ་དགོས་རེད། འོ་དེ་ལྟ་བུའི་བླ་མའི་རྣལ་འབྱོར་དེ་ཡང་འགྲོ་བའི་ཚེ་ཕྲག་པ་གཡས་ཀྱི་ནམ་མཁར་བསྒོམ། ད་དེ་ཚོ་མན་ངག་རེད་ད། ད་དེ་མན་ངག་རེད། ད་བླ་མའི་རྣལ་འབྱོར་དེ་རྫོགས་སོང་ཨ། དེ་འདྲ་བའི་བླ་མའི་རྣལ་འབྱོར་བསྒོམ་ཚར་བའི་རྗེས་ལ་དུས་དང་རྣམ་པ་ཀུན་ཏུ་ད་ངས་དེ་དཔེར་ན་ཞོགས་པའི་ཁྱེད་རང་ཚོ་ཞལ་འདོན་བྱེད་ཡ་ཞོགས་པའི་འདུག་ལངས་ནས་ལམ་སང་ཞལ་འདོན་འདྲ་ཅིག་འདོན། དམིགས་པ་རྩེ་གཅིག་ཏུ་བསྒོམ། གུ་རུ་རིན་པོ་ཆེ་ལ་དང་མོས་གུས་རྩེ་གཅིག་གི་སྒོ་ནས་དེ་ནས་གཞན་དག་འདོན་མ་ཐུབ་ནས་གུ་རུ་ཚིག་བདུན་གསོལ་འདེབས་འདོན་ན་འགྲིག་གི་རེད། གུ་རུ་ཚིག་བདུན་གསོལ་འདེབས་གཅིག་པོ་འདོན་ནས་ད་ག་རང་གིས་འགྲིག་འགྲོ་གི་རེད། དེའི་རྗེས་ལ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེའི་རྗེས་ལ་དགེ་བ་འདི་མྱུར་དུ་ད་ག་རང་། གལ་དགོས་ཀྱི་མི་འདུག་བསམ་སྟངས་ཤེས་ན་ཆོས་བྱེད་ཤེས་ན། འོ་དེ་འདྲའི་ཡང་དག་པ་ཅིག་འདོན། དེ་ནི་ཡར་འདི་ཚར་ནས་སོ་སོ་གི་ཁ་འདོན་དགེ་སྦྱོང་དེ་ཚང་མ་ཚར་ཚར་དུ་ཡར་འདུག་སེ་ཡར་ལངས་འགྲོ་དུས་གང་ལ་ད་ག་པར་འགྲོ་གི་ཡིན་པ། ཁྱེད་རང་ལས་ཀ་འགྲོ་གི་ཡིན་ན་རེད། ག་པར་ཕར་ཚུར་འགྲོ་དུས་གང་ལ་དུས་དང་རྣམ་པ་ཀུན་ཏུ་རང་གི་རྩ་བའི་བླ་མ་ཕྲག་པ་གཡས་པའི་སྟེང་དུ་བསྡད་སྒོམ་དགོས་རེད། བསྡད་ཡོད་བསམ་དགོས་རེད། དུས་དང་རྣམ་པ་ཀུན་ཏུ་ཕར་འགྲོ་དུས་གང་ལ་ད། དེ་འདྲ་འགྲོ་གི་ཡིན་ན་ཁྱེད་རང་ཨེག་སི་ཌེན་ཊི་གང་ཡོང་མདོག་ཁ་པོ་མ་རེད། བར་ཆད་གང་ཡོང་མདོག་ཁ་པོ་མ་རེད། འཕྲད་ཀྱི་ཡང་མ་རེད། བར་ཆད་ཡོང་མ་རེད་བ། བླ་མ་དང་ལྷན་ཅིག་ཏུ་ཡོད་རེད་ཁྱེད་རང་། གུ་རུ་རིན་པོ་ཆེ་དང་ལྷན་ཅིག་ཏུ་ཡོད་རེད་བ། འོ་ད་དེ་འདྲའི་སེམས་གང་བྱུང་མང་བྱུང་གཡེང་འགྲོ་དུས་གང་ལ་དེ་ཤི་བ་ཡིན་ནའི་ལམ་སང་མར་ལྷུང་ཡས་ཉེན་ཁ་ཡོད་དེ། བླ་མ་དང་ལྷན་ཅིག་ཏུ་དགོས་ནས་གལ་ཏེ་ཤི་བ་ཡིན་ན་ཁྱེད་རང་མར་མི་ལྷུང་ཐག་ཆོད་རེད། ལྷུང་གི་མ་རེད་ད། ཡར་འགྲོ་ཡས་རེད། ཡང་ན་བདེ་འགྲོ་གསུམ་ལ་སྐྱེ་གི་རེད། ཡང་ན་ནི་ཡག་པོ་ཞེ་པོ་དང་ལས་དག་པ་དེ་འདྲ་ཡིན་ན་ཡང་ཐར་པ་ཐོབ་གི་རེད་བ། དེ་ལྟར་མ་བྱུང་ན་བདེ་འགྲོ་གསུམ་ལ་སྐྱེ་ཐག་ཆོད་སྐྱེ་གི་རེད། གང་ཡིན་ཟེར་ན་དམིགས་པ་དེ་སོ་སོའི་བླ་མ་དང་ལྷན་ཅིག་ཏུ་དུས་དང་རྣམ་པ་ཀུན་ཏུ་འདུག་ག་འོ་དེའི་གོང་གི་དེ་དེ་ལྟ་བུའི་བླ་མའི་རྣལ་འབྱོར་དེ་སྒོམ་ཚར་བའི་རྗེས་ལ། ཡང་ས་འགྲོ་བའི་ཚེ་ཕར་ཚུར་འགྲོ་དུས་གང་ལ། ཕྲག་པ་གཡས་པའི་ནམ་མཁར་བསྒོམ། ཕྲག་པ་གཡས་པའི་ནམ་མཁའ་དེ་ལ་བཞུགས་ཡོད་བསམ་པ་བྱེད་དགོས་ཏེ། ཁྱེད་རང་དང་ལྷན་ཅིག་ཏུ། ང་ཚོས་འདི་བོད་སྐད་ཅིག་ལས་ཀ་ག་རེ་འགོ་ཚུགས་ཡིན་ནའི་བཟང་པོའི་ལས་ག་རེ་བྱེད་ཀྱི་ཡིན་ནའི་སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི་ཟེར་འདོན་གྱི་ཡོད་པ། འོ་དེ་འདྲའི་སྣང་སྲིད་རྣམ་དག་འདོན་ཡོང་དུས་གང་ལ་ཁྱེད་རང་ག་པར་འགྲོ་གི་ཡིན་ནའི་ཤར་ལ་འགྲོ་གི་ཡིན་ན་ཤར་རྡོ་རྗེ་སེམས་དཔའ་ཡོད་རེད། ནུབ་ལ་འགྲོ་གི་ཡིན་ན་མགོན་པོ་འོད་དཔག་ཏུ་མེད་པ་ཡོད། འོ་འདུག་བྱས་ནས་ག་པར་ཕྱོགས་བཅུ་ནམ་མཁའ་ག་པར་འགྲོ་གི་ཡིན་ནའི་སངས་རྒྱས་མེད་པ་མི་སྲིད་པར་སངས་རྒྱས་ཡོད་རེད། འོ་དེ་ཡིད་ལ་དྲན་པའི་སྒོ་ནས་འགྲོ་བ་ན་ཁྱེད་རང་ལ་བར་ཆད་ཉུང་གི་རེད། བར་ཆད་ཞེ་དྲག་ཡོང་གི་མ་རེད། མཐུན་རྐྱེན་བསམ་པ་ཡིད་བཞིན་དུ་འགྲུབ་ཡོང་གི་རེད། འོ་ཕྲག་པ་གཡས་པ་ལ་ནམ་མཁའ་ལ་བསྒོམ་སོང་། དེ་བསྐོར་བ་བྱས་པའི་རྟེན་ཡིན། དེ་བསྒོམ་པའི་རྒྱུ་མཚན་ཅི་རེད་ཟེར་དུས་གང་ལ། དེ་ཁྱེད་རང་གི་མཆོད་རྟེན་དང་གཙུག་ལག་ཁང་དང་དེ་ནི་རང་གི་རྩ་བའི་བླ་མ་ལ་སྐོར་ར་བརྒྱབ་པའི་གི་རྟེན་དེ་དེ་བསྒོམ་གྱི་ན་ཁྱེད་རང་སྐོར་ར་ཐེབས་འགྲོ་གི་རེད་གསུངས། བླ་མ་ལ་སྐོར་ར་རྒྱག་གི་ཡོད། དེ་འདྲས་ཀྱི་རྟེན་བཟང་པོ་ཅིག་ཡིན་པ་སོང་ཙང་བླ་མ་ཕྲག་པ་གཡས་པའི་སྟེང་དུ་ནམ་མཁའ་ལ་བསྒོམ་དགོས་རེད། འགྲོ་དུས་གང་ལ་ད་ཡང་། འགྲོ་དུས་གང་ལ། འདུག་པའི་ཚེ་ད་མར་ས་ལ་བསྡད་དུས་གང་ལ། ད་ཚེ་སོ་སོ་མ་ས་ལ་བསྡད་ཡོང་དུས་སྒང་ལ་བླ་མ་ག་པར་སྒོམ་དགོས་རེད། སྤྱི་བོའི་གཙུག་གི་ནམ་མཁའ་ལ་སྒོམ་དེ་སྒོམ་དགོས། ད་མར་བསྡད་དུས་སྒང་ལ་རང་གི་རྩ་བའི་བླ་མ་དེ་སྤྱི་བོའི་གཙུག་གི་ནམ་མཁའ་དེའི་ནང་ལ་བར་ན་ཐོག་ལ་ཁྲ་ལམ་མེ་བཞུགས་ཡོད་པ་ཅིག་སྒོམ་དགོས་རེད། མར་བསྡད་དུས་སྒང་ལ། བླ་མ་སྤྱི་བོའི་སྤྱི་གཙུག་ཏུ་ཡོད་པ་སྒོམ་དགོས་རེད་དེ། དེ་གསོལ་བ་འདེབས་པའི་རྟེན་ཡིན་ཟེར། ད་གསོལ་བ་བཏབ་སའི་གི་རྟེན་ལྟ་བུ་ཅིག་རང་གི་རྩ་བའི་བླ་མ་རེད། སྤྱི་གཙུག་ཏུ་སྒོམ་དགོས་རེད་གསུངས། བཟའ་བཏུང་བྱེད་པའི་ཚེ་མགྲིན་པའི་དབུས་སུ་བསྒོམ། ད་ཟ་ཡས་བཏུང་ཡས་དེ་འདྲ་བྱེད་དུས་སྒང་ལ་ང་ཚོ་ཟ་ཡས་བཏུང་ཡས་སྐབས་ལ་ད་ག་པ་ག་པ། བསམ་བློ་ཡི་བཏང་གི་ཡོད་མ་ད་པ། ད་ཁྱེད་རང་ཟ་དགོས་ར་ཁ་ལག་ཟ་དུས་སྒང་འདུག་ག་ཏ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 ག་གང་བྱུང་མང་བྱུང་ད། བསམ་བློ་མ་བཏང་སྐད་འུར་ཅན་རྒྱབ་ཅིག་འདུག་ག་འོ་དེ་འདྲས་ཡོད་མ་རེད། ངོ་མ་བྱས་ན། ཟ་དུས་སྒང་ལ་ག་རེ་གུ་རུ་རིན་པོ་ཆེ་རང་གི་རྩ་བའི་བླ་མ་དེ་ལ་སྒོམ་དགོས་རེད། དེ་འདྲས་སྒོམ་ནས་དེ་ནས་མར་མཆོད་པ་དང་པོ་གཏུག་འགྲོ་ས་དེ་བླ་མ་ལ་ཕོག་རེད། དང་པོ་ལྟར་མཆོད་པ་དེ་མཆོད་པ་ཕུལ་རེད། འོ་དེ་སྒོམ་དགོས་ཀྱི་འདུག་བསམ་དང་། ད་ཟ་ཚད་གང་པོ་དགེ་བ་རེད། འཐུང་ཚད་གང་པོ་དགེ་བ་རེད། ད་དེ་འདྲས་བྱེད་ཐུབ་ཀྱི་འདུག་མི་འདུག་ད་ད། ད་འདི་ངས་བྱས་ལབ་དུས་སྒང་ལ་དེ་འདྲ་སེམས་དྲན་པའི་སྒང་ལ་ཁྱེད་རང་གིས་ད་ཐེངས་གཅིག་བྱེད་མདོག་ཁ་པོ་རེད། སང་ཉིན་གནངས་ཉིན་དེ་བ། འདི་ཅན་བྱས་ཚར་ད། དུས་དང་རྣམ་པ་ཀུན་ཏུ་བྱེད་དགོས་རེད་ཟེར་བ་ད་དོན་དག་དེ་རེད། དེ་འདྲས་བྱེད་མཁན་དེ་མི་དེ་ལ་ད་ཕན་ཡོན་ག་ཚོད་ཡོང་ས་རེད་ད་བསམ་དང་། བཟའ་བཏུང་བྱེད་པའི་ཚེ་མགྲིན་པའི་དབུས་སུ་བསྒོམ། དེ་ཅི་ཟ་ཅི་བཏུང་གི་ཕུད་མཆོད་ས་ཡིན་ཟེར། ག་རེ་ཟ་གི་ཡིན་ན་རེད། ག་རེ་འཐུང་གི་ཡིན་ན་ཕུད་དེ་མཆོད་པ་ཕུལ་ས་དེ་འོ་དེ་རེད། དང་པོ་དེ་དེ་མགྲིན་པ་ལ་སྒོམ་དགོས་རེད། རང་གི་རྩ་བའི་བླ་མ། ཉལ་བའི་ཚེ་ད་མར་ཉལ་དུས་སྒང་ལ། སྙིང་གའི་དབུས་སུ་བསྒོམ། ད་དེ་སྲིད་ད། ཉལ་དུས་སྒང་ལ་ད་ཅིང་མར་བསྡད་དུས་སྒང་ལ་དེ་སྤྱི་བོ་ལ་བསྒོམ་ཡོད་རེད་བ། མར་འདུག་ཟེར་ད་ཁྱོད་རང་གི་སྨོན་ལམ་ཅིག་འདོན། དེ་གུ་རུ་རིན་པོ་ཆེ་ལ་སྨོན་ལམ་ཡག་ཐག་ཆོད་ཅིག་བཏབ། དེ་ནས་བསྔོ་བ་སྨོན་ལམ་ཅིག་འདོན། ད་འདུག་སེ་མར་ཉལ་ཡོང་དུས་སྒང་ལ་བླ་མ་དེ་དེ་ནས་མར་འོད་དུ་ཞུ། ཁྱོད་རང་གི་སྤྱི་བོ་ནས་མར་ཞུགས་སོང་བསམ་པ་བྱེད། དེ་ནས་མར་ཚངས་བུག་ནས་མར། དེ་ནས་མར་ཞུགས་ནས་ཚུར་ཕྱིན་དེ་མར་ཕྱིན་སྙིང་གའི་ཁ་ཐུག་ལ་འོད་ཀྱི་ལེ་སྒོམ་དགོས་རེད། བླ་མ་དེ་མངོན་སུམ་དུ་བཞུགས་ཡོད་པ་ཅིག་མར་ཉལ་དུས་ག་ཚ་ཁྱི་ལེ་ལ་བླ་མ་མངོན་སུམ་དུ་ཁྱེད་རང་དང་ལྷན་ཅིག་ཏུ་ཡོད་རེད། ཤི་བ་ཡིན་ན་ཡང་། ངན་སོང་གསུམ་ལ་མི་ལྟུང་ཐག་ཆོད་རེད། འོ་དེར་ད། དེ་སོ་སོའི་ལག་པ་ལ་འདུག་ག་གལ་ཏེ་ཤི་བ་ཡིན་ན་ཡང་། གཉིད་ཁུག་དུས་ག་ན་སྤྱིར་བཏང་ཤི་ཡས་ཡོད་མ་རེད། དེ་ག་རེ་ག་འདུག་བཤད་ན། གཉིད་ཁུག་ནས་ཤི་ཟེར་ནས་མི་སྲིད་པ་རེད། ཁས་ལེན་གྱི་ཡིན་པས། ཨོ་ཁས་ལེན་པ་རེད། གཉིད་ཁུག་ནས་ཤི་སོང་ཟེར་མཁན་དེ་མང་པོ་ལབ་གི་འདུག་བ། མ་རེད། གཉིད་ཁུག་དེ། དྲན་པ་དེ་གསོས་དེ་ཤི་བ་རེད། དྲན་པ་དེ་གསོ་དགོས་རེད་ཡ། དྲན་པ་འཐོར་གི་འདུག་བ་མི། དྲན་པ་འཐོར་ནས་ཤི་འགྲོ་ཡ་ཡོད་མ་རེད། དྲན་པ་འཐོར། འཐོར་ནས་དྲན་པ་དེ་སངས་ནས་ཤི་བས་ན་དྲན་པ་དེ་ཡིན་གཅིག་མིན་གཅིག་ཡར་སངས་དགོས་རེད། དེ་ཤི་འགྲོ་གི་རེད། འོ་དེ་རེད་ད། འོ་དེ་ཡིན་དུས་སྒང་ལ་ད་ཤི་དུས་སྒང་ལ་སོ་སོ་དེ་མར་ཉལ་དུས་སྒང་ལ་བླ་མ་དང་ལྷན་ཅིག་ཏུ་སྙིང་གའི་ཁ་ཐུག་ཏུ་འོད་ཀྱི་ལེ་དེ་འོད་ཀྱི་རང་བཞིན་དུ་ཁེངས་སོང་བསམ་པ་བྱས་ནས་སྒོམ་དགོས་རེད། ཡང་ན་དེ་ལྟར་མ་བྱུང་ན་རང་གི་སྔས་ཀྱི་ཡོད་ས་དེ་ཁ་ཐུག་ལ་བླ་མ་འོད་ཀྱི་ལེ་ཅིག་དེ་ལས་འོད་ཟེར་དཔག་ཏུ་མེད་པ་ཞིག་སོ་སོ་ལ་འདི་ནང་བཞིན་གློག་འབར་གྱི་ཡོད་པ་ནང་བཞིན་བྱས་ནས་སྒོམ་ནས་ཉལ་བསྡད་དགོས་རེད། དེ་ལྟར་མ་བྱུང་འདི་ནང་ལ་སྒོམ་དགོས་རེད། འདི་སྒོམ་མ་ཐུབ་ན་དེ། མདུན་གྱི་སོ་སོའི་སྒོའི་འགྲམ་དེ་ལ་དཔེར་ན་ཡང་ལ་འབར་བ་དང་གློག་དེ་འདྲ་འབར་ཙང་ཁྲ་ཆེམ་མེ་བསྡད་ཀྱི་འདུག་འོ་བླ་མ་འདི་ནང་བཞིན་ཡོད་པ་ཞིག་སྒོམ་དགོས་རེད། འོ་ཡ་ད་ག་འདྲ། ག་པར་ཕྱིན་སོང་། ཉལ་བའི་ཚེ་སྙིང་གའི་དབུས་སུ་བསྒོམ། དེ་ཤེས་བྱ་བུམ་འཇུག་གི་གནད་འདུས་པ་ཡིན། ཤེས་བྱ་བུམ་འཇུག་གི་གནད་འཇུག་པ་ཡིན། ཤེས་བྱ་བུམ་འཇུག་ཤེས་བྱའི་ཆོས་ཡོངས་སུ་རྫོགས་པ་དེ་ཐམས་ཅད་དེ་དཔེར་ན་དེ་སྲིད་ད། བུམ་པ་གང་བྱོ་ཟེར་གྱི་འདུག་བ། བུམ་པ་གང་བྱོ་ཟེར། བླ་མའི་ཡོན་ཏན་གང་ཡོད་པ་དེ་བུམ་པ་གང་བྱོ་སོ་སོའི་སློབ་མ་ལ་ཕར་ཞུ། སློབ་མས་ཞུ་ཐུབ་པ་དགོས་ཀྱི་རེད། སློབ་མའི་སྟེང་དུ་ཕར་གནང་ཐུབ་པ་དགོས་ཀྱི་རེད་ཟེར་གྱི་འདུག་བ། བུམ་པ་གང་བྱོ་ཟེར། བུམ་པ་དེ་གསེར་གྱི་བུམ་པ་བྱས་ན་འདིའི་ནང་ལ་ཆུ་གང་རེ་ཡོད་པ་དེ་དེའི་ནང་ལ་འདུག་སེ་མར་བླུགས་སོང་ན་བུམ་པ་དེ་ཁེངས་སོང་རེད། ཁེངས་དུས་སྒང་ལ། དེ་ག་རེ་ཆགས་རེད། སྟོང་པ་རེད། ཁེངས་པ་རེད། སྟོང་པ་རེད་དོ། དེ་འདྲའི་སྒོམ་རྒྱུ་ཡོད་མ་རེད་ད་དེ། བུམ་པ་གང་བྱོ་ཟེར་བླ་མའི་ཡོན་ཏན་དེ་ཚང་མ་བླུགས་ཕ་གི་སྟོང་པ་ཆགས་སོང་། དེ་ནི་ག་པར་སྒོམ་ཡ་ཡོད་རེད། སྒོམ་ཡ་ཡོད་མ་རེད་བ། བུམ་པ་གང་བྱོ་ཟེར་དེ་གང་ཡོད་པ་དེ་དེའི་ནང་ལ་དེ་ཁེངས་རྒྱུ་ཡོད་དེ་གི་དེ་ཁེངས་པ་རང་རེད། འོ་དེ་འདྲས་ཟེར་ད། དོན་དག་དེ་འདྲས་མ་ད། བླ་མའི་ཡོན་ཏན་ཐམས་ཅད་དེ་སྟོང་པ་ཆགས་ཁྱེད་རང་ལ་སླེབས་པ་རེད་ཟེར། ཕ་གི་སྟོང་པ་ཆགས་དེ་ནི་ག་པར་ཡོང་གི་རེད། ཡོང་མ་རེད་བ། འོ་བུམ་པ་གང་བྱོ་ཤེས་བྱ་བུམ་འཇུག་གི་ཟེར་དུས་སྒང་ལ་ཤེས་བྱ་ཆོས་ཡོངས་སུ་རྫོགས་པ་ཐམས་ཅད་དེ་ཁྱེད་རང་བླ་མ། ཁྱེད་རང་རྩ་བའི་བླ་མ་དེ་སངས་རྒྱས་དངོས་ཡིན་པ་དེ་ཐུགས་ཀ་ལ་བསྡད་དེ་རེད། བུམ་པ་གང་བྱོ་ནང་བཞིན་ཚང་མ་དེ་རང་བཞུགས་འདུག་པ་དང་། འོ་དེའི་ཁྱད་པར་ཡོད་རེད། ཤི་བ་ཡིན་ན་ཡང་སྐད་ཅིག་དེ་མ་ཐག་ཏུ་གལ་ཏེ་ཁྱེད་རང་གིས་ཡག་པོ་སྒོམ་ཡོད་ན་ཤ་རེ་ཡ་ཟུང་འཇུག་གི་གོ་འཕང་ཐོབ་པའི་ད་ཅན་སི་ཡོད་རེད། འོ་ཡ། མདོར་ན། དུས་དང་རྣམ་པ་ཐམས་ཅད་དུ་གང་དུ་བཞུགས་པའི་གནས་ཟངས་མདོག་དཔལ་རི། དཔལ་གྱི་རི་བོ་དངོས་ཡིན་སྙམ་པའི་དྲན་འཛིན་དང་། སོ་དེར་དེང་སང་མདོར་ན་ཚུར་མདོར་ཧྲིག་གི་ཚུར་བསྒྲིལ་བ་ཡིན་ན། དུས་དང་རྣམ་པ་ཐམས་ཅད་དུ་གང་དུ་འདུག་པའི་གནས་དེ། ཁྱེད་རང་ག་པར་བསྡད་ས་གི་གནས་དེ། ཟངས་མདོག་དཔལ་རི་དངོས་རང་རེད་མ་གཏོགས། གཞན་གང་ཡང་མ་རེད། འདི་ནང་བཞིན་ཚ་རི་ཚོ་རི་དེ་འདྲའི་ཕར་འདམ་རྫབ་དེ་འདྲ་ཡོད་ནི། ཚེར་མ་ཟུག་རྒྱུ་ཡོད་དེ་འདྲའི་རྡོ་རོག་དེ་འདྲ་ཡོད། ཕར་གཡང་གཟར་པོ་དེ་འདྲའི་ལྷུང་རྒྱུ་ཡོད་དེ་འདྲའི་འདམ་རྫབ་ཆུ་དེ་འདྲའི་ནང་ལ་ལྷུང་རྒྱུ་དེ་འདྲའི་རྡོ་འདི་དུག་ཅན་གྱི་ཤིང་སྣ་དེ་འདྲའི་མང་པོ་སྐྱེས་བཞག་རྒྱུ་དེ་འདྲའི་རྩ་བ་ཉིད་ནས་མ་རེད། དུས་དང་རྣམ་པ་ཀུན་ཏུ་ཐམས་ཅད་དག་པ་ཤ་སྟག་ཞིག་ལག་མཐིལ་ལྟར་མཉམ་པ་ཟེར་མི་འདུག་བ་རི་བུ་རི་དེ་འདྲའི་མེད་དེ་འགས་འདི་གསུང་གི་ཡོད། ད་དོན་དག་འདིར། འོ་དུས་དང་རྣམ་པ་ཀུན་ཏུ་སོ་སོ་བསྡད་ས་གང་དུ་འདུག་པའི་གནས་དེ་ཟངས་མདོག་དཔལ་གྱི་རི་བོ་དངོས་ཡིན་སྙམ་པའི་དྲན་འཛིན་ཟེར་ཏེ། ཁྱོད་རང་ག་པར་བསྡད་ས་དེ་ཟངས་མདོག་དཔལ་རི་དངོས་ཡིན་བསམ་པའི་དྲན་པ། དྲན་འཛིན་ཟེར་དུས་སེམས་འདི་དུས་དང་རྣམ་པ་ཀུན་ཏུ་ད་ག་རང་དྲན་ཐུབ་པ་དགོས། སྣང་བ་ཐམས་ཅད་བླ་མའི་སྐུར་སྦྱངས་ཏེ་མོས་གུས་བྱ། སྣང་བ་ཐམས་ཅད་ཟེར་དུས་ཕྱིའི་སྣང་བ། ཕྱིའི་ཨེ་པི་ཡ་རེན་སི། ཨིན་ཇི་ནང་ལ་ནི་ཨེ་པི་ཡ་རེན་སི་ཟེར་འདུག་སྣང་བ་མཐོང་ཚད་གང་པོ་དེ་ཐམས་ཅད་དེ་གུ་རུ་རིན་པོ་ཆེའི་སྐུ་གཟུགས་རྐྱང་རྐྱང་མཐོང་བ་དགོས་ཀྱི་རེད་ཟེར་ཏེ། དེ་ཧིན་དུ་ལ་ཅིག་སྐད་ཆ་ཅིག་ཡོད་དེ། ཧིན་དུ་ག་རེ་འདུག་སྲི་ཤྲི་དེ་སུས་བཟོས་པ་རེད་ཟེར་ན་ཤང་ཀར་བྷག་ཝན་གྱིས་བཟོས་པ་རེད་ཟེར། ཤང་ཀར་བྷག་ཤི་བ་ལིང་ག་ཟེར་ཅིག་མི་འདུག་བས། ཨོ་མཐོང་ཚད་བཟོ་ལྟ་ཐམས་ཅད་ཤི་བ་ལིང་ག་ཡིན་ཟེར་ཁོང་ཚོས་དེ་འདྲའི་ལབ་གི་འདུག་སྟེ། ལབ་པས་དེ་ད། ཨོ་དེ་ཡང་བསམ་བློ་ཞིག་བཏང་དུས་སྒང་ལ་གོ་རྒྱུ་ཅིག་འདུག་སྟེ། ག་རེ་ཟེར་དུས་ང་ཚོས་ད་སྣང་བ་མཐོང་ཚད་གང་པོ་ཐམས་ཅད་གུ་རུ་རིན་པོ་ཆེ་སྒོམ་ཟེར་གི་འདུག་བ། ཨོ་དེ་འདྲ་པོ་རེད་དེ། ཡང་དག་པ་ཞིག་སྒོམ། ཁོང་ཚོས་གང་ལྟར་འདི་དག་ནས་མ་བཏང་ཁོ་དག་པ་རེ་ཞིག་སྒོམ་པར་འདི་ཡང་དག་པ་བརྩི་གི་ཡོད་རེད་བ། དེ་འདྲ་པོ་རེ་ཞིག་རེད་འདུག་བ། དེང་སང་། ཆོས་ཟེར་མཁན་དེ་སེམས་ཅན་ཐམས་ཅད་ཆེད་དུ་རེད་མ་གཏོགས་ནང་པ་གཅིག་པོ་ཆེད་དུ་མ་རེད། ནང་པ་སངས་རྒྱས་ཆོས་དེ་ནང་པ་གཅིག་པོ་གི་དོན་དུ་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་རེད། ཨོ་དེ་རེད། ཨོ་དེ་ཨིན་ཇི་དེ་ཚོ་ཁ་སང་ང་མ་གི་གུ་རུབ་ཅིག་ལ་ཡང་ཆོས་བཤད་དེ་འདྲ་བྱེད་དུས་གང་། ངས་ཆོས་བཤད་དེ་ནང་པ་གཅིག་པོ་མ་རེད་ད་ཟེར་ང་ཟེར་ན། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རྐྱང་རྐྱང་ཆེད་དུ་རེད་ཟེར་བ་དེ། ཁ་སང་གི་མི་གཅིག་གིས་སྐད་ཆ་དྲིས་སོང་། ནང་པ་འདི་ཆོས་བྱས་ཏེ་སངས་རྒྱས་གོ་འཕང་ཐོབ་པས་དེ་ནང་པ་གཅིག་པོ་ཐོབ་ཀྱི་རེད། སེམས་ཅན་གཞན་དག་གིས་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་དུས་སངས་རྒྱས་གོ་འཕང་ཐོབ་པས། སེམས་ཅན་ཚང་མ་ཐོབ་ཡས་ཀྱི་ད་ཐོབ་ཐང་ཡོད་རེད་ཟེར་ན་ང་ཟེར་ན། ནང་པ་གཅིག་པོ་སངས་རྒྱས་གོ་འཕང་ཐོབ་གཞན་དག་ཐོབ་རྒྱུ་མེད་ཟེར་ན་ད་དེ་སྐྱོ་པོ་རེད་བ་དེ་ད། ཆོས་བྱེད་མཁན་སུ་ཞིག་ཡིན་ན་ཡང་དག་པ་བྱས་ན་སངས་རྒྱས་གོ་འཕང་འགྲོ་མཁན་སེམས་ཅན་ཐམས་ཅད་འགྲོ་གི་རེད་དེ། འོ་འདི་ཡིན་ཙང་དེ་དྲན་འཛིན་སེམས་ཀྱི་ནང་ལ་དྲན་པ་འདི་ག་རེ་དགོས་ཀྱི་རེད། ཕྱིའི་དངོས་པོ་གང་བསྡད་ས་འདི་གུ་རུ་རིན་པོ་ཆེའི་ཞིང་ཁམས་ཡིན། ཟངས་མདོག་དཔལ་རི་ཡིན་བསམ་དགོས་རེད། འོ་ཕྱི་ཡི་སྣང་བ་ཐམས་ཅད་མཐོང་ཚད་གང་པོ་དེ་ཐམས་ཅད་དེ་གུ་རུ་རིན་པོ་ཆེ་ཡིན་བསམ་པ་སྒོམ་དགོས་རེད། འོ་སྦྱང་བ་མོས་གུས་བྱ། ན་ཚ་དང་གདོན་བགེགས་མི་འདོད་པ་སོགས་འབྱུང་བ་ན། འོ་ད་དེ་རེད། ཁྱེད་རང་ལ་སྐབས་སྐབས་ལ་དེ་འདྲའི་སྒོམ་རྒྱབ་དུས་སྒང་ལ། ད་སྒོམ་རྒྱབ་དུས་ན་ཡ་ད་ཡོད་མ་རེད། ཆོས་ཡང་དག་པ་བྱེད་དུས་ན་ཡ་ཅི་ད་ཡོད་མ་རེད། གལ་ཏེ་ཆོས་ཡང་དག་པ་བྱས་ནས་ན་གི་འདུག་ན། དབང་ཡང་དག་པ་ཅིག་ཞུས་ནས་ཁྱེད་རང་གི་དབང་དེ་སྔས་མ་ནམ་རྒྱུན་དབང་བླ་མ་དེ་ཚོ་སྐུ་མདུན་ནས་དབང་འདྲ་མ་འདྲ་ཞུ་གི་ཡོད་རེད་དེ་ཉན་གི་ཡོད་མ་རེད། དབང་གི་དབང་བཤད་གནང་དུས་སྒང་ལ་འགྲེལ་བཤད་སྐྱོན་དུས་སྒང་ལ་ཁྱོན་ནས་ཉན་གི་ཡོད་མ་རེད། དབང་ཐོབ་གི་ཡོད་རེད། ཚེ་རིལ་ཐོབ་གི་ཡོད་རེད། གསུང་དུས་ཐོབ་གི་ཡོད་རེད། ཚང་མ་ཚེ་ཆང་ཐོབ་གི་ཡོད་རེད། བྱས་ཏེ་ཁྱེད་རང་ན་གི་མི་འདུག་ག་གེ་ཅིག་མི་འདུག་ད་ཉི་མ་གཅིག་ཁྱེད་རང་ངོ་ནས་གཟབ་གཟབ་བྱས་ནས་ཉན་པ་རེད། དབང་ཡག་པོ་ཉན། ཨ་མ་དེ་འདྲའི་ཡག་པོ་ཞིག་བཏང་སོང་། མིག་ནས་མིག་ཆུ་ཀྲོ་ཀྲོ། དེ་དབང་དེ་ཞུས་ནས་ཁྱེད་རང་ན་སོང་བ་རེད། དེ་འདྲ་ཡོད་རེད་ཁ་ཤས། འོ་དེ་དབང་ཞུས་པ་དེ་གིས་ཕན་པ་རེད་ན་ཡ་དེ། ག་རེ་བྱས་ནས་སྐྱེ་བ་སྔོན་མ་ཁྱོད་རང་གི་སེམས་ཅན་མང་པོ་བསད་ཡོད་རྒྱུ་རེད། སྡུག་པོ་མང་པོ་བཏང་ཡོད་རྒྱུ་རེད། དེའི་རྐྱེན་བྱས་ནས་ཁྱེད་རང་གི་ལས་ངན་པ་དེ་ད་མ་འོངས་པ་ལ་སྡུག་ཅག་ཞེ་པོ་དེ་མ་གི་དམྱལ་བ་ལ་སྐྱེས་ནས་སྡུག་པོ་དེ་ནས་མྱང་ཡ་ཡོད་རྒྱུ་རེད་དེ། འདི་མྱོང་མ་དགོས་ཅིག་ད་ལྟ་མི་ལུས་རིན་པོ་ཆེ་དེ་ཁ་ཐུག་ལ་ན་ཚ་དེ་ན་ནས་དྲག་འགྲོ། དེ་ཡག་པོ་རེད། ད་དེ་ང་ཚོ་བསམ་བཏང་ཐུབ་མ་རེད་བ། ལམ་སང་ཆོས་ལ་བྷི་ལེམ་ཅིག་རེད་གནོད་པ་ཅིག་ཨོ། དབང་ཞུས་པས་ན་སོང་། ཚ་ཚར་ད། མ་ཤེས་པར་དགོས། དབང་ཡང་དག་པ་ཞིག་ཞུས་ཡོད་ན་ན་བ་དེ་འདྲའི་བར་ཆད་ཡོང་བ་དེ་འདྲ་ཡོད་རེད་སྐབས་སྐབས་ལ། དེ་ངས་ཟེར་ན་དེ་དངོས་གྲུབ་རེད། ག་རེ་བྱས་ནས། སྔས་མ་ཁྱོད་རང་གི་ལས་ངན་པ་བསགས་བཞག་པ་དེ་མ་འོངས་པ་ལ་སྐྱེ་བ་ཞིག་ལ་ཁྱོད་རང་གཅིག་བྱས་ན་དུད་འགྲོ་ལ་སྐྱེ་གི་ཡོད་འགྲོ། གཅིག་བྱས་ན་དམྱལ་བ་ལ་སྐྱེ་གི་ཡོད་འགྲོ། གཅིག་བྱས་ན་ཡི་དྭགས་ལ་སྐྱེ་གི་ཡོད་འགྲོ། ད་འདི་སྐྱེ་མི་དགོས་པ་དག་སོང་བ་རེད། ད་ལྟ་མི་ལུས་རིན་པོ་ཆེ་པའི་དཀའ་སྡུག་ལ་མྱོང་ཐུབ་པ་རེད། ཡག་པོ་རེད། ད་ག་འདྲའི་སྙིང་རྗེ་པོ་འདུག་ད་བསམ་སྟངས་དང་། འོ་དེ་འདྲས་ཡོང་གི་རེད། ན་ཚ་དང་གདོན་བགེགས་མི་འདོད་པ་སོགས་འབྱུང་བ་ན། བདག་གི་ལས་ངན་འཛད་པའི་ཐབས་སུ་བླ་མའི་ཐུགས་རྗེས་གནང་བ་ཡིན་སྙམ་དུ་དགའ་བ་སྒོམ་ཞིང་སྤང་བློ་མི་བྱ། དེ་ངས་ལབ་མེད་ད། དེ་གསུངས་སོང་ད་ཏག་ཏག་གོ། འོ་ཡ། ད་ལྟ་ཁྱེད་རང་གིས་འདི་ནང་བཞིན་བླ་མ་སྣང་བ་ཐམས་ཅད་གུ་རུ་རིན་པོ་ཆེ་ཡིན་པ་ནང་བཞིན་སྒོམ། གང་དུ་བསྡད་སའི་གནས་དེ་ཟངས་མདོག་དཔལ་རི་རང་ཡིན་པ་བསམ། དེ་འདྲས་སྒོམ་མཁན་དེ་དཔེར་ན་ད་ང་ཚོ་དེ་ལ་སྐབས་འགའ་ལ་ཐུགས་རྗེ་ཆེན་པོ་འགྲོ་བ་ཀུན་སྒྲོལ་འདོན་གྱི་ཡོད་རེད་བ། ཐུགས་རྗེ་ཆེན་པོ་འགྲོ་བ་ཀུན་སྒྲོལ་འདོན་ཡོང་དུས་ག་ལ་སྣང་བ་ཐམས་ཅད་སྤྱན་རས་གཟིགས་སྒོམ་དགོས་རེད། སྣང་བ་ཐམས་ཅད་སྤྱན་རས་གཟིགས་སྒོམ་དགོས་རེད། གང་དུ་འདུག་སའི་གནས་དེ་པོ་ཏཱ་ལའི་ཞིང་ཁམས་སྒོམ་དགོས་རེད། དེ་རེད་ད། ད་རྗེ་བཙུན་སྒྲོལ་མའི་གི་དེ་འདྲའི་ང་ཚོ་སྒྲོལ་ཆོག་དེ་འདྲ་བཏང་གི་འདུག་ན་སྣང་བ་ཐམས་ཅད་རྗེ་བཙུན་སྒྲོལ་མ་སྒོམ་དགོས་རེད། འོ་གང་དུ་བསྡད་སའི་གནས་དེ་གཡུ་ལོ་བཀོད་པའི་ཞིང་ཁམས་སྒོམ་དགོས་རེད། ད་སྒོམ་སྟངས་ཁ་ཁ་རེད་འདུག་དེ། འོ་དེ་འདྲའི་སྒོམ་ཐུབ་པ་དགོས་རེད་ཟེར་དགོས་རེད། འོ་འདི་བྱས་ནས་དེ་འདྲའི་ཡང་དག་པ་ཡག་པོ་སྒོམ་ཐུབ་ཀྱི་འདུག་ན། གལ་ཏེ་འདི་བར་དེ་བ་ལ་ཁྱེད་རང་ན་ཚ་བྱུང་བ་དང་གདོན་དང་བགེགས་དང་བར་ཆད་དེ་འདྲ་ཡོང་གི་འདུག་ན། ལམ་སང་ཁོ་རང་ཆོས་དེ་འདུག་ག་ལ། ང་འདི་བྱས་ནས་ང་ན་སོང་། འདི་བྱས་ནས་ངའི་ཚོང་འཕྲོ་བརླག་སོང་། ཨིན་ཇི་དེ་རྒྱ་མི་དེ་འདྲ་མང་པོ་དེ་འདྲ་ལབ་ཀྱི་ཡོད་རེད་དེ། ག་འདྲ་བྱས་ངའི་དབང་འདི་དང་འདི་འདྲ་བ་བླ་མ་འདིའི་སྐུ་མདུན་ནས་ཆོས་ཞུས་པས་ངའི་གི་ཚོང་པུ་ར་ཉལ་སོང་ཟེར། ངའི་ཚོང་པུ་ར་འཕྲོ་བརླག་བྱས་སོང་ཟེར་མཁན་དེ་འདྲ་མང་པོ་ཡོད་རེད་དེ། ངོ་མ་བྱས་ན་དེའི་ཚོང་དེའི་རྐྱེན་ནས་ཁྱེད་རང་གི་སྡིག་པ་ག་ཚོད་མང་པོ་བསགས་ཀྱི་ཡོད་ཀྱི་རེད། ད་ལྟ་དབང་འདི་ཞུས་ཡོང་དུས་གང་སྡིག་པ་འདི་བསགས་མ་དགོས་པ་དང་གཅིག་སྐྱེ་བ་སྔོན་མ་སོ་སོའི་ལས་ངན་པ་བསགས་ཡོད་རེད། མ་འོངས་པ་ལ་མྱོང་བ་དེ་མྱོང་མ་དགོས་པ་ད་ལྟ་མྱོང་བ་རེད། ད་དུང་དགའ་བ་སྒོམ་དགོས་རེད། དེ་ལ་ཐུགས་རྗེ་ཆེ་ཞུ་དགོས་རེད། འདི་ཞུ་ཐུབ་ཀྱི་ཡོད་མ་རེད་ང་རང་ཚོ། འོ་འདི་ཡིན་དུས་གང་དེ་ངས་ད་ལྟ་ལབ་པ་འདི་རེད། ན་ཚ་དང་གདོན་བགེགས་མི་འདོད་པ་སོགས་འབྱུང་བ་ན་བདག་གིས་ལས་ངན་འཛད་པའི་ཐབས་སུ་ཟེར། ངས་སྔོན་མ་ལས་ངན་པ་མང་པོ་བསགས་ཡོད་ཀྱི་རེད། མང་པོ་བྱས་ཡོད་ཀྱི་རེད། དེ་ལས་ངན་པ་འདི་ཐམས་ཅད་དེ་ཟད་སོང་བསམ་པ་བྱེད་དགོས་རེད། ད་རེས་དེ་དབང་དེ་གི། འོ་འདི་འཛད་པའི་ཐབས་སུ་བླ་མའི་ཐུགས་རྗེའི་སྣང་བ་འདི་བླ་མའི་ཐུགས་རྗེ་གི་སྣང་བ་ཡིན་བསམ་བྱས་ད་དུང་དགའ་བ་སྒོམ་དགོས་རེད། དགའ་བ་སྒོམ་ཞིང་སྤང་བློ་མི་བྱ་ཟེར་དུས་གང་ལ་དབང་འདི་ཞུས་ནས་སྡུག་ཅག་རེད་བསམ་ནས་ཆོས་འདི་ཞུས་ནས་སྡུག་ཅག་རེད་བསམ་ནས་སྤང་བློ་མི་བྱེད། སྤང་བློ་མི་བྱ། འོ་དེ་སྡུག་ཅག་རེད་ཤག་ང་སྤང་གི་ཡིན་ཟེར་མ་བསམ་དེ་འདྲས། དེའི་རྐྱེན་བྱས་ནས་ཁྱོད་རང་གི་ད་རེས་ན་ཚ་མ་རྒན་དམྱལ་བ་ལ་སྐྱེ་ཡག་གི་རྒྱུ་དེ་ཕར་བསལ་ནས་མི་ལུས་རིན་པོ་ཆེ་ཐོབ་པ་འདིའི་དཀའ་སྡུག་ལ་མྱོང་ཐུབ་ན་དེ་ཁེ་བཟང་མ་རེད་པས། འོ་དེ་སྒོམ་དགོས་རེད་གསུངས། སྤང་བློ་མི་བྱེད་སྐྱིད་ལ་བཟོད་དེ། དགེ་སྦྱོར་འཕེལ་བ་ལ་སོགས་བྱུང་ན། ད་སྐབས་འགའ་ལ་དེ་ནང་བཞིན་དབང་ཞུས། ད་ཅི་ནང་བཞིན་བླ་མའི་རྣལ་འབྱོར་སྒོམ། བླ་མའི་ཞིང་ཁམས་འདི་སྒོམ། བླ་མ་དངོས་སུ་ཡིན་པ་སྒོམ། འདི་སྒོམ་པའི་རྒྱུ་མཚན་ལ་ལྟོས་ནས་སེམས་ལ་བདེ་བ་དཔག་ཏུ་མེད་པ་སྐྱིད་པོ་ཞེ་པོ་དེ་འདྲ་ཡོང་ཡ་ཡོད་སྐབས་འགའ་ལ། དེ་འདྲ་ཡོང་དུས་གང་ལ་ཡང་ཧ་ཅང་སྐྱིད་ནས་ཞེ་པོ་དགའ་ཡིན་བསམ་རྒྱུ་ཡོད་མ་རེད། ཡང་དེ་ལ་མགོ་འཐོམས་སོང་ན་ཡག་པོ་མ་རེད་ཟེར་བ་རེད། སྐྱིད་ལ་བཟོད། སྐྱིད་ལ་བཟོད་དེ་དགེ་སྦྱོར་འཕེལ་བ་ལ་སོགས་པ་བྱུང་ན། སྐྱིད་པོ་དང་བཟོད་བདེ་པོ་དང་ཡག་པོ་དང་དགེ་བ་ལ་དགེ་བ་བསམ་གྱིས་མི་ཁྱབ་པ་རླབས་ཆེན་པོ་དེ་འདྲའི་རང་བཞིན་གྱིས་ངང་མ་ཤུགས་ཤུགས་སྐྱེ་གི་འདུག་ན། དེ་དུས་དགའ་བ་སྒོམ་དགོས་རེད་མ་གཏོགས། ཨོ་ད་འགྲིག་སོང་། ང་ཡ་ག་མཐར་ཐུག་ལ་སླེབས་སོང་ཟེར་ནམ་མཁའ་ལ་འཕུར་འགྲོ་རྒྱུ་ཡོད་མ་རེད་ཟེར་བ། ད་ང་རྒྱལ་མ་བྱེད་ཟེར་བ་དོན་དག་དེ་རེད་དེ། ཡང་ཁ་ཤས་དེ་འདྲ་ཡོང་གི་འདུག་ད་ང་ལ་དངོས་གྲུབ་ཅིག་ཐོབ་པ་ཡིན་གྱི་རེད་བསམ། དེ་ནི་དུས་ཚོད་ཚོད་ནི་ད་མི་གཞན་དག་ལ་རྫུན་བཤད་འགོ་ཚུགས་ད་མངོན་ཤེས་བཤད་འགོ་ཚུགས་ཏེ། ད་དེ་འཕྲོ་བརླག་འགྲོ་གི་འདུག་དེ་ཁ་ཐུག་དེ། ཨོ་ཡང་སྐྱིད་པོ་བྱུང་དུས་ཡག་པོ་ཡོང་དུས་སྒང་ལ་དེ་ཡང་བསམ་བློ་བཏང་ཐུབ་པ་དགོས་ཀྱི་རེད་ད། སོགས་བྱུང་ན་དེ་དག་ཀྱང་བླ་མའི་ཐུགས་རྗེར་ཤེས། ཨོ་དེ་ཡང་ངའི་བླ་མའི་ཐུགས་རྗེ་ཡིན་བསམ། ང་རྒྱལ་དང་དགའ་བྲོད་མེད་པར་བྱ་ཟེར། ཨོ་དེ། ང་རྒྱལ་བྱེད་རྒྱུ་ཡོད་མ་རེད། དགའ་ན་དགའ་དྲགས་རྒྱུ་ཡོད་མ་རེད། ད་ལྟ་དཔེ་བསགས་སོང་། ང་ཚང་མ་སངས་རྒྱས་གོ་འཕང་ཐོབ་པ་ཡིན་གྱི་རེད་བསམ་གི་དེ་འདྲ་ཡོད། མགོ་འཐོམ་གི་དེ་ནས། དེ་འདྲ་བྱས་ནས་གང་བྱུང་མང་བྱུང་མི་ལ་རྫུན་བཤད་ད་པ་མགོ་སྐོར་བཏང་ད། ད་ན་ཚ་དེ་འདྲ་ངས་ཕུ་བརྒྱབ་ན་དྲག་གི་རེད་ཟེར། ན་ཚ་དེ་དྲག་འགྲོ་གི་ཡིན་ཟེར། ད་ང་རྒྱལ་རྫུན་བཤད་དེ་འདྲ་བྱས་སོང་ན་དེ་ནས་ཁྱེད་རང་མར་ལྷུང་བའི་ཐག་ཆོད་ས་ད། ཨང་ཡ། མི་བྱ་ས་ཏིང་ངེ་འཛིན་བསྒོམས་པས་སྐྱོ་གདུང་ངང་སྐྱོ་གདུང་བ་སྐྱོ་དུབ་པ་དང་བྱིང་རྒོད་ལ་སོགས་པ་བྱུང་ན། ད་ཏིང་ངེ་འཛིན་བསྒོམས་པས་ད་ཏིང་འཛིན་བསྒོམས་སེམས་རྩེ་གཅིག་ཏུ་བསྒོམས་ནས་སྒོམ་ཡག་པོ་བརྒྱབ། སྒོམ་ཡག་པོ་བརྒྱབ་དུས་སྒང་ལ་སེམས་ཀྱི་ནང་ལ་སྐྱོ་དུབ་དང་སྐྱོ་དུབ་ཟེར་དུས་སྒང་ལ་གང་ད་ཏིང་ངེ་འཛིན་སྒོམ་མང་པོ་བརྒྱབ་དུས་སྒང་ལ་ད་ང་སྒོམ་བརྒྱབ་དུས་སྒང་ལ་བསྡད་ན་གི་འདུག་བསྡད་ན་གི་འདུག་ཡག་པོ་ཁྱོན་མི་འདུག་གཟུགས་པོ་དེ་འདྲས་ད་སྒོམ་རྒྱག་གི་སུ་དེ་འདྲས་སྒོམ་རྒྱག་ས་ལ་དང་པོ་སྒོམ་རྒྱག་ག་འགྲོ་གི་འཚང་ཁ་རྒྱབ་དགོས་རེད། ཕ་གི་སླེབས་དུས་སྒང་ལ་རྐང་པ་བརྐྱངས་ནས་ན་གི་གཏོང་གཏོང་བྱས་ནས་དེ་འདྲས་གཟུགས་པོ་ཅིག་བྱེད་ཀྱི་འདུག་འོ་དེ་སྐྱོ་དུབ་ཟེར་གི་དེ། ད་དེ་བཟོད་བསྲན་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་གང་བྱུང་མང་བྱུང་སྐད་རྒྱབ་ད་ང་དེ་རྐང་པ་ན་གི་འདུག་གཡས་ཆིག་འདུག་འདི་ན་གི་འདུག་ཟེར་གོང་ན་གི་འདུག་ཟེར་ལབ་བསྡད་ཀྱི་དེ། འོ་དེ་འདྲས་མ་བྱེད་གསུངས་ཏེ། སྐྱོ་དུབ་དང་བྱིང་རྒོད་ལ་སོགས་པ་བྱུང་ན། བྱིང་རྒོད་ཟེར་ན་སེམས་མར་བྱིང་ནས་གཉིད་ཁུག་ཡ་ལ་སོགས་པ། རྒོད་ཟེར་དུས་སེམས་ཕྱི་ལོགས་ལ་གཡེང་འགྲོ་མཁན་ལ་སོགས་པ་དེ་འདྲས་བྱུང་གི་ན། བླ་མའི་ཐུགས་དང་རང་གི་རིག་པ་དབྱེར་མེད་དུ་བསྲེས་ཏེ་གནས་ལུགས་ལྟ་བའི་ངང་མདངས་བསྐྱངས། དེའི་ཁ་ཐོག་བླ་མའི་ཐུགས་དང་སོ་སོའི་གི་སེམས་གཉིས་རིག་པ་གཅིག་གི་ངོ་བོ་ལ་ཚུར་སྒོམ་ཐུབ་པ་བྱེད་ཟེར་དགོས་རེད། དེ་ནི་དཀའ་ངལ་གྱི་སྐྱོ་དུབ་དེ་འདྲ་ཡོང་མ་རེད། སྐྱོ་ངལ་ག་ཚོད་བྱུང་སོང་ནའང་། དེ་ལ་ཕར་བཟོད་བསྲན་བྱེད་ཐུབ་དགོས་རེད། གནས་ལུགས་སྐྱོང་། གནས་ལུགས་ལྟ་བའི་ངང་མདངས་བསྐྱངས། གནས་ལུགས་ལྟ་བ་གི་མཐར་ཐུག་གི་ལྟ་བ་དེ་གང་ཡིན་པ་རིག་པའི་ངོ་བོར་སྒོམ་ཐུབ་པ་དགོས་ཀྱི་རེད། གསོལ་འདེབས་བསྙེན་པ། གསོལ་འདེབས་བསྙེན་པ་བཛྲ་གུ་རུ་ལ་ཆིག་སྒྲིལ་བྱ། འདིའི་ཁ་ཐུག་དེ་ལ། དེ་ནི་བླ་མ་ལ་གསོལ་འདེབས་འདྲ་འདོན། དེ་ནི་བཛྲ་གུ་རུ་འདོན་གསུང་གི། ད་བཛྲ་གུ་རུ་འདོན་ཡ་འདི་གསོལ་འདེབས་དེ་གྲས་རེད་དེ། ཨོཾ་བཛྲ་ཨོཾ་ཧཱུྃ་རྗེ་ཡིད་བཞིན་ནོར་བུ་ལྕགས་ཟངས་སེང་གུ་རུ་ཚིག་ཏུ་གསོལ་འདེབས་དེ། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ་པདྨ་སིདྡྷི། འོ་དེ་འདོན་ཐུབ་པ་དགོས་ཀྱི་རེད། དེ་དུས་གང་ལ་གང་ཐུབ་ཐུབ་འདོན་ཟེར་གི་རེད། དགའ་ན་དགའ་དྲགས་རྒྱུ་ཡོད་མ་རེད། སྡུག་ན་སྡུག་དྲགས་རྒྱུ་ཡོད་མ་རེད། མི་ཐེབས་ཆག་དེ་ཚོ་དཔེར་ན་ང་ཚོ་སུ་འདྲ་ཅིག་ཡིན་ན་ཏོག་ཙམ་ན་སོང་ན་སྐད་ཤོར་གི་འདུག་ཨ། ཏོག་ཙམ་སྐྱིད་པོ་ཡོད་དུས་གང་ལ་དགའ་དྲགས་ནས་ནམ་མཁའ་ལ་འཕུར་འགྲོ་ཅིག་རེད། ང་རྒྱལ་ལངས་ནས། དེ་འདྲས་མ་བྱེད་གསུངས་འདུག་སྐྱིད་དྲགས་ནས་ཁྱེད་རང་གི་ད་ག་རང་བསྡད་དགོས་རེད། སྡུག་པོ་བྱུང་ནས་ད་ག་རང་བསྡད་ཐུབ་པ་དགོས་ཀྱི་རེད། དེ་བྱུང་སོང་ན་དེ་ཡག་པོ་རེད་གསུངས་རེད། དེ་མི་ཡག་པོ་དེ་དེ་བཟོ་གི་འདུག་བ། དེ་ལྟར་བྱས་ན་ཟེར། དེ་ལྟར་བྱས་ན་སྣང་བ་ཐམས་ཅད་ལྷ་དང་བླ་མར་འཆར་ཞིང་སྤྱོད་ལམ་ཐམས་ཅད་དགེ་བར་འགྱུར་བ་ཡིན་ཏེ། འོ་དེ་འདྲས་བྱེད་ཐུབ་དགོས་ན་སྣང་བ་ཐམས་ཅད་ལྷ་དང་བླ་མའི་ནང་བཞིན་མཐོང་གི་རེད། མཐོང་གི་རེད་ལ། སྤྱོད་ལམ་ཐམས་ཅད་དེ་དགེ་བ་ཤ་སྟག་ཅིག་མ་གཏོགས་མི་དགེ་བ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། མཐོང་གི་ཡང་མ་རེད། རྗེ་བཙུན་མི་ལའི་ཞལ་ནས། ང་འགྲོ་ན་སྣང་བ་ལམ་དུ་ཁྱེར། ཚོགས་དྲུག་རང་གྲོལ་གྱི་འགྲོ་ལུགས་ཡིན། སྡོད་ན་མ་བཅོས་རྣལ་མར་སྡོད། སྙིང་པོ་དོན་གྱི་སྡོད་ལུགས་ཡིན། ཟ་ན་སྟོང་ཉིད་ཀྱི་ཟས་ཟ་བ་ཡིན། གཟུང་འཛིན་སྤང་བའི་ཆ་ལུགས་ཡིན། འཐུང་ན་དྲན་ཤེས་ཀྱི་ཆབ་ལ་འཐུང་། རྒྱུན་ཆད་མེད་པའི་འཐུང་ལུགས་ཡིན། ཞེས་གསུངས་སོ། ད་དེ་ད། དུས་ཚོད་ཕལ་ཆེར་དེ་བཞག་ན་འདིའི་ཚིགས་བཅད་འདི་ག་རྗེ་བཙུན་མི་ལ་ཟེར་ས་འདི་གང་དེ་བཞག་ན་འགྲིག་ས་རེད། འོ་ཡ། ད་དེ་བར་དུ་དཔེ་མི་སྲིད་པའི་ད་མན་ངག་གཏིང་ཟབ་པོ་ཞིག་འདི་ཤ་སྟག་ཅིག་རེད། འདི་ཁ་ཐུག་དེ། ད་ཡོད་ན་མེད་ན་དེ་གའི་ཐམས་ཅད་དེ་ད་སྙིང་ལྟ་བུ་དེ་རྗེན་ཅེར་དུ་མ་གཏན་ལ་འབེབས་པའི་དེ་འདི་ཁ་ཐུག་ལ་འབེབས་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་སོ་སོས་གཟབ་གཟབ་བྱས་ནས་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་དེ་དངོས་གནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་སྨན་པའི་དམིགས་པ་དེ་འདྲའི་དུས་དང་རྣམ་པ་ཀུན་ཏུ་བྱས་ནས་དེ་ནི་གུ་རུ་རིན་པོ་ཆེ་སྒོམ་ཡས་དེ་ལ་ཏོག་ཙམ་འབད་བརྩོན་བྱེད་དགོས་ཏེ། སྒོམ་རྒྱབ་ཡས་ཅིག་འདུག་བ། ད་སྒོམ་རྒྱབ་ད་དེ་ད་ཅིག་བླ་མ་སྒོམ་སྟངས་ཅིག་འདུག་བ། འོ་དེ་ཚོ་སྒོམ། དེ་ནས་མཇུག་དེ་ལ་དབང་བཞི་ཐོབ་དང་སྒྲིབ་བཞི་དག་འདི་རིག་འཛིན་བཞིའི་གོ་འཕང་དང་སྐུ་བཞི་བསྐལ་པ་རྒྱུད་ལ་གཤེགས་པ་ལ་སོགས་པ་དེ་འདྲའི་མང་པོ་ཞིག་མི་འདུག་བས། འོ་དེ་ཚོ་བྱས་ཏེ་སེམས་ལ་སྦྱངས་པ་སྐྱེ་ཐབས་ཤེས་ལ། དེ་འདྲའི་སོ་སོ་བསྡད་ནས་བླ་མ་སྐུ་མདུན་མདུན་དུ་བྱས་ནས་དབང་ཞུས་པས་ནས་དབང་དེ་དུས་ཞུ་གི་འདུག་བ། ཡིན་གཅིག་མིན་གཅིག་ཅིག་ཕར་གཞན་དག་ཅིག་སྐུ་མདུན་ལ་བཅར་ནས་དབང་ཞུ་དགོས་ཡ་གང་མི་འདུག་བ། ཞུ་ཐུབ་ན་ད་ཡག་ཤོས་རེད། དེ་ལྟར་མེད་ནས་དུས་དང་རྣམ་པ་ཀུན་ཏུ་དབང་ཞུ་ཡ་འདུག་བ། དབང་བཞི་ཆ་ཚང་ཐོབ་ཀྱི་འདུག་བ། འོ་དེ་ཡིན་ཙང་སེམས་དེ་དག་པ་ཡིན་ན་ཁྱེད་རང་གི་མཐོང་ཚད་གང་པོ་ཐམས་ཅད་གུ་རུ་རིན་པོ་ཆེ་ཤ་སྟག་མཐོང་ཡོང་གི་རེད་གསུངས། སེམས་མ་དག་ན་ཚང་མ་འདྲེ་དང་བདུད་དང་གནོད་པ་སྐྱེལ་མཁན་རྐྱང་རྐྱང་མཐོང་གི་རེད། འོ་དེ་རེད། དེ་ཡིན་དུས་ང་ད་ད་ཅིང་ང་ཚོ་ད་ལྟ་འདི་བླ་མའི་རྣལ་འབྱོར་གྱི་ཁ་ཐུག་དེ་ལ་མན་ངག་ཤ་སྟག་ཅིག་བཤད་སོང་། དེ་ཚོ་སེམས་ལ་བཞག་སྟེ་སོ་སོས་ཉམས་ལེན་བྱེད་ཐུབ་སོང་ན་དུས་དང་རྣམ་པ་ཀུན་ཏུ་སོ་སོ་ལ་ཕན་ཐོགས་བྱེད་མ་ཐུབ་ན་གཞན་དག་ལ་ཕན་ཐོགས་མཛད་ཐུབ་མ་རེད་ད། འོ་དེ་སོ་སོ་གི་མཛད་ཐབས་ཤེས་དང་དེ་ད་ཅིང་ཆོས་ཉན་ཚད་གང་པོ་དེ་ཐམས་ཅད་དེ་མཐའ་ཡས་པ་སེམས་ཅན་ཐམས་ཅད་དོན་དུ་བསྔོ་བར་བྱའོ། བསོད་ནམས་འདི་ཡིས་ཐམས་ཅད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།